ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པའི་ཐོག་ལ་ཞིབ་འཇུག་བྱས་པའི་སྙན་ཐོ་བཅས་ཀྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐོག་མར་ད་ལྟ་དེ་ཡིག་ཆ་ལྔ་པའི་སྒང་བཀའ་མོལ་མ་ཞུས་གོང་ལ་ང་དཔལ་ལྡན་ཚོགས་གཙོ་མཆོག་དགོངས་དག་ཞུ་ཡས་གཅིག་ལ། ཁ་སང་སྐད་ཆ་བཤད་པའི་སྐབས་ལ་ངས་ཡིག་ཆ་བཞི་པ་དེ་ཨང་བཞི་པ་ལ་ཨང་གཉིས་པ་ལབ་ཤག་དེ་དགོངས་དག་ཞུ་ཡས་ཡིན། ད་སྟབས་ཡག་ཅིག་ལ་ལས་རིམ་རྣམ་གཞག་སྟོན་ཡས་བྱུང་མ་སོང་། ང་རང་ལས་རིམ་རྣམ་གཞག་འགྲོ་བཞིན་པ་ཡོད། ད་དེ་ད་གནད་དོན་སྒང་ཞུ་ཡས་ལ་ཡ། ད་ལྟ་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས། ཕ་གིའི་ཤོག་གྲངས་8པའི་གི་6པ་དེ་མཆོད་རྟེན་ཉམས་གསོ་དེ་གི་འོག་དེ་ལ། དྲུང་འཕར་ས་གནས་སུ་ཆེད་ཕེབས་ཀྱིས་ཨ་ནི་གནས་སྟངས་གཟིགས་དཔྱད་ཀྱིས་བཟོ་བཅོས་བྱས་པ་ཟེར་དེ། མཆོད་རྟེན་ག་གི་ཡིན་མིན་དང་ས་གནས་ག་པར་ཡིན་མིན་ཅིག་བྲིས་གནང་མེད་པ་རུ་འདུག་དེ་ཅིག་གསུང་རོགས་གནང་ཞུ་ཡས་ཡིན། ཨ་ནི་དེ་ནས་མ་གིའི་ད་ལྟ་ཤོག་གྲངས་10པའི་གི་4པ་དེ་ཚན་རིག་དགེ་རྒན་གྱི་གསོལ་ཕོགས་ཟེར་དེ། ནང་ལ་ད་མར་འགྲེལ་བཤད་བྲིས་གནང་པའི་གནང་སྟངས་ཐོག་ལ་ཡ། 2013ལོར་ཆོས་བརྒྱུད་རིས་མེད་ཟེར་བྱས་མར་བྱས་ནས། ད་དེ་ཚན་རིག་དགེ་རྒན་གྱི་གནས་སྟངས་འདིའི་ཐོག་ནས་དགེ་རྒན་ལ་ཡ་ཟླ་རེ་ཕོགས་དོད་སྒོར་ག་རེ་3500འདུག་ག་ད་དེ་ཕལ་ཆེར་རྒྱ་གར་སྒོར་མོ་རེད་བསམ་གྱི་འདུག་ཌོ་ལར་ཕལ་ཆེར་ཡིན་གྱི་མ་རེད། དེ་ཡིན་དུས་འདི་2013ནས་གནས་སྟངས་འདི་3500གནང་གི་ཡོད་པ་ཡིན་ན། ད་ལྟའི་གནས་སྟངས་ལ་ད་ལོ་ཕལ་ཆེར་10འགྲོ་གི་རེད་བ། དེ་ཡར་འཕར་གྱི་ཡོད་ན་མེད་ན་ཟེར། ད་འཕར་གྱི་མེད་པ་ཡིན་ན་ཕལ་ཆེར་དེ་འཕར་ཡས་ཀྱི་གནས་སྟངས་ཆགས་ཀྱི་མེད་འགྲོ། ད་འཕར་ཡོད་པ་ཡིན་ན་གལ་ཞུ་ཡས་མེད་ཟེར་བྱས་དེ་གཅིག་བྱས། ཨ་ནི་ཆོས་དོན་ལས་ཁུངས་དང་འབྲེལ་བའི་ཐོག་ནས་ད་ཚིག་ཁ་ཤས་ཤིག་ཞུ་ཡས་ཡོད། དེ་གཅིག་ཞུ་ཆོག་ག་ཞེས་ཞུ་ཡས་ཡིན། འཕྲོད་བསྟེན་ལས་ཁུངས་མ་རེད། ཆོས་རིག་ལས་ཁུངས། དགོངས་དག་འདི་ཆོས་རིག་ལས་ཁུངས་དང་དགོངས་མ་སོང་། ད་ཆོས་དོན་ཆོས་དོན་ལབ་ལུང་པ་གཅིག་ལ་ཆོས་དོན་ལབ་རེད། དེ་རྦད་དེ་རྐྱང་ལ་ཤོར་ཤག་དགོངས་དག་ཨ་ནི་འདི་ཆོས་རིག་ལས་ཁུངས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་གཅིག་དེ་ག་རེ་ཞུ་ཡས་འདོད་པ་བྱུང་ལབ་པ་ཡིན་ན། ད་གཅིག་དེ་འདི་རེད། ད་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་ཀྱི་གནད་དོན་ཅིག་བྱུང་བསྡད་པ་རེད། བར་སྐབས་ལ། གནད་དོན་དེ་ཁག་གསུམ་ཅིག་ཡོད། གཅིག་དེ་ད་ཉེ་ཆར་ད་ལྟ་ད་ཉེ་ཆར་ཟེར་ནས་ཟླ་བ་ཁ་ཤས་ཤིག་སྔོན་ལ། སྐྱབས་མགོན་རིན་པོ་ཆེ་དང་སྤུ་གུ་ཆུང་ཆུང་གི་པར་གྱི་གནས་སྟངས་འདིའི་ཐོག་ནས་རེད། འདི་ཡིན་དུས་ཙམ་པ་ལ་ཡ། དེའི་སྐབས་ལ་ད་ངས་ཞུ་ཡས་གཙོ་བོ་འདོད་པ་དེ་ག་རེ་ཡོད་ལབ་པ་ཡིན་ན། དེའི་སྐབས་ལ་ང་ལ་ཚོར་བ་ཅིག་ག་རེ་བྱུང་ལབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་གནས་སྟངས་འདི་ཐུག་པའི་སྐབས་ལ་བོད་ཕྱི་ནང་གཉིས་ལ། ད་བོད་ནང་ལོགས་ག་རེ་གནས་ཚུལ་བྱུང་ཡང་ང་ཚོ་ཤེས་ཀྱི་མ་རེད་པ། གསལ་པོ་ཡིན་ནའི་ལས། བོད་ཕྱི་ནང་གཉིས་ཀྱི་བོད་མི་ལ་ཡ་རྨ་ཁ་བཟོས་པའི་གནས་སྟངས་ཅིག་གི་ཐོག་ནས། བཙན་བྱོལ་ལ་ཡོད་བསྡད་པའི་གི་བོད་རིགས་མང་ཆེ་ཞིག་ད་ས་གནས་མང་ཆེ་ཅིག་རེད། ད་ངས་མ་ཤེས་ན་མ་གཏོགས་ཅིག་གིས་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས་བྱས་རྡོག་རྩ་གཅིག་སྒྲིལ་གྱི་རྣམ་པ་འདི་ཤུགས་ཆེན་པོ་སྟོན་ཐུབ་ཡས་ཅིག་དང་། ད་རྐྱེན་ངན་གྲོགས་ཤར་སོགས་རེད། འདིའི་གནས་སྟངས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་འདི་བོད་ཕྱི་ནང་གཉིས་ཀྱི་བོད་མི་གི་གཅིག་སྒྲིལ་གྱི་ངོ་ཐོག་མཚོན་ཐུབ་མཁན་གྱི་མཚོན་རྟགས་ཡིན་བསྡད་པ་ཅིག་དང་། ང་ཚོ་ཨིན་ཇི་སྐད་དུ་མ་ཟེར་ན་མེག་ནེཊ་རེད་བ། དེ་ང་ཅག་འདྲ་བོ་ཞིག་ཡིན་བསྡད་པ་དེ་ཤུགས་ཆེན་པོ་ཅིག་མཚོན་ཐུབ་སོང་། དེ་ཡིན་དུས་ཙམ་པ་འདིའི་སྐབས་ལ་མཉམ་ཞུགས་གནང་མཁན་རེད། ལས་འགུལ་ནང་ལ་མཉམ་ཞུགས་གནང་མཁན་རེད། ད་ངས་མིང་གཅིག་གཉིས་ཅིག་བཏོན། དེ་ནས་བོད་རིགས་མཐུན་ཚོགས་ཁ་ཤས་ཅིག་གནས་སྟངས་ཐོག་ནས་ཞུས་ན་བསམ་སོང་། ག་རེ་ཟེར་ན། འདིའི་གནས་སྟངས་འདི་ཤུགས་ཆེ་བོད་པ་མ་ཡིན་པའི་གནས་སྟངས་ཐོག་ནས་སླེབས་རེད། དེ་སླེབས་ཡོང་དུས་ཙམ་པ་ལ་ཡ་བོད་པ་མ་ཡིན་པའི་མི་ཅིག་ལ་བོད་སྐད་བརྒྱབ་ནས་མགོ་ཚོས་ཡས་སྐད་མེད་དུས་ཙམ་པ་ཕྱི་རྒྱལ་གྱི་ཨིན་ཇི་སྐད་རང་བརྒྱབ་ནས་འགྲེལ་བཤད་བརྒྱབ་དགོས་དུས། ད་ལྟ་ཨ་རི་ལ་ཡོད་བསྡད་པའི་གི་འཇིགས་མེད་ཨོ་རྒྱན་ཡིན་པས། ད་ངས་མིང་ནོར་མེད་ན། ཁོ་རང་གིས་འདི་སྐབས་ལ་ཡ་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཡག་པོ་ཞེ་པོ་བྱས་སོང་སྟེ། དེའི་རྒྱུ་མཚན་ལ་བརྟེན་ནས་མི་མང་པོ་ཅིག་དགོངས་དག་ལག་ཁར་སླེབས་པའི་གནས་སྟངས་ཅིག་ཆགས་པ་རེད། དེ་ནས་མི་སྒེར་ད་ལྟ་རྩོམ་ཞིག་སླེབས་སོང་། དེ་ད་རྩོམ་བྲིས་གནང་མཁན་དེ་འདི་དང་ང་རང་ཚོ་སྤྱི་ཟུར་རེད། སྤྱི་ཟུར་ཤར་གླིང་ཟླ་སྒྲོན་ལགས་ཡིན་པ་ཡོད། རྩོམ་འདི་གི་ཐོག་ནས་ཡང་མི་མང་པོ་ཅིག་གིས་དོ་སྣང་བྱས་སོང་། དེ་ནས་མི་སྒེར་ལ་ད་ང་བསྡད་ས་ས་ཆ་ད་ལྟ་ས་ཆ་གཞན་པ་ལ་མང་པོ་བྱས་བཞག་ཡིན་ནའི་ལས། ང་ད་བསྡད་སའི་མི་སྒེར་ལ་བོད་རིགས་མཐུན་ཚོགས་མང་ཆེ་ཅིག་དམིགས་བསལ་མི་སྒེར་ང་བྷི་རི་སི་བྷེན་ལ་བསྡད་ཀྱི་ཡོད་རེད། སིད་ནི་ལ་ཡོང་རོགས་ཞེས་ལབ་ནས་སིད་ནི་ལ་ཨོ་སི་ཁྲེ་ལི་ཡ་རྒྱལ་ཡོངས་ཀྱི་ཐོག་ནས་མི་སླེབས་བྱས་ལ་ཡ། ས་གནས་འདི་ལ་ཡ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཀྱི་ལས་འགུལ་སྤེལ་ནས་ད་ང་མཉམ་དུ་ད་ལྟ་ཨིན་ཇི་སྤུ་གུ་བྱས་ཡོད། དངོས་གནས་དྲང་གནས་འདིའི་སྐབས་ལ་ད་བརྡ་ལན་སྤྲད་དགོས་ས་ལ་བརྡ་ལན་སྤྲད་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་སོང་། འདིའི་སྐབས་ལ་ཨོ་སི་ཁྲེ་ལི་ཡ་ལ་ཡོད་བསྡད་པའི་གི་ཆོབ་ལངས་མཁན་མི་ཞིག་འདུག་ད་ཆོབ་ལངས་མཁན་ཚོ་དེ་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་ནང་ཞུས་པ་ཡིན་ན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས་ནས། ཀོ་མི་ཌི་ཡན་ལབ་དགོས་རེད་བ། ད་པོ་རོ་ཕེ་ཤ་ནལ་ཞེ་པོ་དེ་འདྲ་ད་གལ་ཆེན་མི་འདུག་ཡིན་ནའི་ལས་ཁོ་རང་གིས་འདིའི་གོ་སྐབས་དེ་འཇུས་ནས་ཚིག་ཁྱད་མཚར་པོ་ཞེ་པོ་དེ་འདྲ་བེད་སྤྱོད་བྱས་སོང་། འདི་བྱས་པའི་སྐབས་ལ་ང་རང་གིས་ད་ཨིན་ཇི་ཞེ་པོ་དེ་ཤེས་ཀྱི་མེད་དེ་ལ་གང་ཤེས་པ་འདི་གིས་མཉམ་ཞུགས་བྱས་པ་དང་། ད་ག་ནང་བཞིན་མེལ་བོན་ལ་ཡ་བོད་རིགས་མཐུན་ཚོགས་ཀྱིས་ནུས་པ་ཤུགས་ཆེན་པོ་བཏོན་པ་རེད། ག་རེ་ཟེར་ན་ཕ་གི་ལ་ཡ་ཁོ་རང་ཡང་གཏམ་བཤད་ཞིག་འདུག་བ། འདིའི་གོ་སྐབས་དེ་འཇུས་ནས་ཨ་ནི་མེལ་བོན་ལ་ཡོད་བསྡད་པའི་བོད་རིགས་མཐུན་ཚོགས་རེད། མེལ་བོན་ལ་ཡོད་བསྡད་པའི་གི་ཡང་སྒེར་པ་དེ་འདྲའི་རུག་རུག་སུ་ཕྱིན་ནས་ཁོ་རང་ལ་འགྲེལ་བཤད་རྒྱག་དགོས་དེ་འདྲ་བརྒྱབ་པ་རེད། དཀའ་ངལ་ཏོག་ཙམ་འཕྲད་སོང་། ཡིན་ནའི་ང་རང་ཚོ་བོད་པ་ལ་འབོད་སྐུལ་ཞུ་ཡས་གཅིག་ལ། སྐབས་རེ་སྐབས་རེ་གནས་སྟངས་དེ་འདྲ་འཕྲད་ཡོང་དུས་ཙམ་པ་ལ་ག་འདྲས་ དགོས་དོ་བསམ་བློ་བཏང་ནས་བྱེད་དགོས་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་རེ་ཟུང་རེ་ཟུང་གིས་དོ་བདག་འདི་ལ་ཡ་བསད་ཀྱི་ཡིན་ཟེར་དེ་འདྲ་གི་འཕྲིན་དེ་འདྲ་བཏང་ཤག་ང་ལ་རག་སོང་དེ་འཕྲིན་དེ། ད་འདི་ལབ་ཡོང་དུས་ཚོར་བ་ཤུགས་ཆེན་པོ་ཅིག་བྱས་བསད་ཀྱི་ཡིན་ཟེར་དང་ཁོ་རང་ཤི་མི་འདུག་བསད་མཁན་དེ་གས་བསད་མི་འདུག་རེད་བ། ཡིན་ནའི་ལས་ཁོ་ང་ལ་ཐྲེ་ཊི་བྱེད་ཀྱི་འདུག་ཟེར་ཆོག་ར་བ་འདི་སོ་སོ་ཆོག་བོད་པ་ཞིག་ནང་པའི་གི་ཆོས་ཁས་ལེན་མཁན་ཅིག་གིས་མི་བསད་ཀྱི་འདུག་ཟེར་སྐད་ཆ་དེ་འདྲ་གི་གོ་ལོག་པོ་བྱས་གནས་སྟངས་དེ་འདྲ་ཆགས་དེ་ཡིན་དུས་མ་འོངས་པ་ལ་དེ་འདྲ་གང་ལ་གཟབ་གཟབ་གནང་དགོས་དེ་འདྲ་ཆགས་ཀྱི་འདུག་གཉིས་པ་དེ་ད་ལྟ་འདི་རེད། མེལ་བོན་གྱི་ནས་ཡར་ཕྱིན་པ་ཡིན་ན་ས་ཆ་དེ་མིང་ངས་ཤེས་ཀྱི་མེད། མངའ་སྡེ་ཝིག་ཊོ་རི་ཡ་ནང་ལ་རེད། དེ་ལ་ཡར་ཟ་ཁང་ཅིག་འདུག་ཟ་ཁང་འདི་གི་བར་གར་དང་ཅེ་འདྲ་མ་འདྲ་ནང་ལ་བར་གར་ཅིག་མིང་ལ་ཏཱ་ལའི་བླ་མ་བར་གར་ལབ་བྲིས་ཤག་དེ་བྲིས་པའི་སྐབས་ལ་ང་མ་གིར་ཡོད་བསྡད་པའི་གི་དོན་གཅོད་རེད། ད་འདི་སྐབས་ལ་ལམ་སང་ཆོས་རིག་ལས་ཁུངས་ལ་འབྲེལ་བ་བྱེད་དུས་འདི་གས་ཡོད་མ་རེད་པ། ང་རང་མ་གིར་བསྡད་ཡོད་རེད། མ་གིར་དོན་གཅོད་ཡོད་རེད། ང་ཚོ་ཕར་ཚུར་བོད་རིགས་མཐུན་ཚོགས་དང་འབྲེལ་བ་བྱས་ནས་འབྲེལ་བ་མང་པོ་ཅིག་བྱས་ནས་འདི་བསུབ་པའི་གི་འབད་བརྩོན་བྱེད་བཅུག་པ་རེད། དེ་ལས་གལ་བྱུང་མ་སོང་། འདིའི་གནས་སྟངས་འདི་ཚོ་ཆོས་རིག་ལས་ཁུངས་ནས་མཁྱེན་གྱི་ཡོད་པ་ཡིན་ན་ཡང་འདི་སྒང་ལ་ཡ་ཅིག་གསུང་རོགས་གནང་། ཡང་འདི་མུ་མཐུད་ནས་ང་ཚོ་ག་འདྲས་བྱེད་དགོས་མེད་ད་ག་རེ་ཟེར་ན་སྐབས་གཅིག་ལ་ད་ལྟ་ཀར་དེ་འདྲ་པ་འདི་སོ་སོ་དེ་འདྲའི་གི་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ཡིན་པ་གཅིག་ལ་རེ་པར་སི་པ་འདི་སོ་སོ་ད་གོང་ད་ཨིན་ཇི་ཚིག་ཁ་ཤས་བེད་སྤྱོད་བྱེད་འོ་ཁེ་གི་འདུག་ངས་ཡར་རྒྱས་བཏང་ཆོག་ཞིག་མ་འོངས་པ་ལ། རེ་པར་སི་དེ་འདྲའི་གི་ཨམ་ཅོག་ལ་ལྟ་ཡ་སྐེ་ལ་ལྟ་ཞེ་ནག་ཚོགས་ནས་བཟོས་ནས་དེའི་སྐབས་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཀྱི་རེད། དེའི་སྐབས་ལ་སྲིད་སྐྱོང་ཟུར་པ་རེད། དེའི་སྐབས་ལ་མ་གིའི་དོན་གཅོད་དེ་དོན་གཅོད་གཞན་པ་ཞིག་རེད། ང་ཚོ་མཉམ་རུབ་བྱས་ནས་ཚོང་ཁང་རང་ལ་ཕྱིན་ནས་འདི་བཙོང་ཡ་མེད་པ་བཟོས་པ་རེད། འདི་བཙོང་ཡ་མེད་པ་བཟོས་པ་རེད་ལ་འདི་བཙོང་བཅུག་མཁན་གྱི་དྲ་རྒྱ་འདི་ནང་ལ་ཕྱིན་ནས་ང་ཚོས་ཀྱི་བཀག་ཐུབ་ཡ་གི་ལས་ཀ་དེ་འདྲ་བྱས་པ་རེད། འདི་ང་ཚོ་ག་རེ་ཟེར་ན་དུས་དང་སྐབས་ལ་ང་རང་ཚོ་སོ་སོ་གི་སྤྱི་འཐུས་ཅིག་ཡིན་པ་ཡིན་ནའི་རེད། སྤྱི་འཐུས་མ་ཡིན་པ་ཅིག་ཡིན་པ་ཡིན་ནའི་རེད། སུ་ཡིན་ནའི་རེད། སྐབས་དང་དུས་ཀྱི་ས་ཆ་དེ་ལ་ག་རེ་བྱེད་ཐུབ་ཀྱི་འདུག་ལྟ་ཡ་དེ་བྱས་ཙང་ང་ཚོ་ལག་ལེན་བསྟར་བའི་སྐབས་ལ་ས་གནས་ས་གནས་སོ་སོ་གི་ཡོད་ཚེ་ས་ཆ་ལ་ག་རེ་ཡོང་གི་འདུག་འདི་ལ་དཔག་པའི་ལག་ལེན་བསྟར་ཐུབ་པ་བྱེད་དགོས་འདུག་ཟེར་གནས་སྟངས་འདི་རེད། ད་གསུམ་པ་དེ་ཞུ་འདོད་ད་མེད། ཡིན་ནའི་རེད། ཁ་ཤས་ཅིག་གིས་གསུངས་པ་རེད། ངེད་ཀྱིས་ནན་ཏན་ཆེད་དུ་ཞུ་གི་ཡོད། ད་ལྟ་མི་དེ་མིང་ལ་ག་རེ་སྡིག་པ་ར་ཉག་རེད། སྡིག་པ་ར་ཙ་རེད། སྡིག་པ་ར་ཙ་ད་ངོ་དེབ་མིང་རེད་ཤག་རེད་བ། མིང་དངོས་གནས་ག་རེ་མིན་ངས་མི་ཤེས། སྡིག་ཅན་ར་ཙ་ལ་ནས་བྲིས་ཀྱི་འདུག་སྤྱིར་བཏང་མི་འདིའི་གྲས་འདི་གིས་བཤད་པའི་སྐད་ཆ་དང་བྱས་པའི་ལས་ཀ་ལ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་ཕུགས་སྐྱོ་ཐོ་གཅིག་བཏང་ཐུབ་རེད་བསམ་གྱི་མེད་ངས་རེད་བ། མི་སྤྱོད་པ་མེད་དེ་ངས་ང་ཚོའི་མཐོ་སློབ་ལ་འགྲོ་དུས་བཤད་སྲོལ་ཅིག་ཡོད་རེད། མདོག་མེད་ནས་སྤྱོད་པ་ཡོད་ས་བྱས་ཟེར་ཞིག་ད་མདོག་གང་འདྲ་ཡིན་མིན་མི་ཤེས། སྤྱོད་པ་ཡང་མེད་དུས་བསམ་པ་ཁག་པོ་རེད་བ། ཡིན་ནའི་ལས། དེ་འདྲས་ཀྱི་གནས་སྟངས་མི་དེ་འདྲས་ཀྱིས་རྒྱ་མི་གཞུང་གི་དྲ་རྒྱ་བེད་སྤྱོད་བྱས། གཞུང་གི་ལག་ཆ་གང་ཡོད་པ་དེ་བེད་སྤྱོད་བྱས་ནས་སྐྱབས་མགོན་རིན་པོ་ཆེ་ནག་བསུབ་བཏང་ཐུབ་ཀྱི་མེད་པ་ཅིག་ལ་གང་ཟག་དོ་བདག་དེ་འདྲས་ཀྱིས་ད་ཁྱེད་ཁྱེད་བྱེད་ཐུབ་ཀྱི་མ་རེད་བསམ་གྱི་རེད། ཡིན་ནའི་ལས། མ་འོངས་པ་ལ་དེ་འདྲས་བྱེད་མཁན་མ་ཡོང་ཡག་ཆེད་དུ། བོད་པ་གཅིག་གིས་བོད་སྐད་བརྒྱབ་ནས་བྱེད་ཀྱི་ཡོད་དུས་ཙམ་པ་ལ་ཡ། ང་ཚོ་བཙན་བྱོལ་ནང་ལོགས་ལ་རྨ་ཁ་ཤུགས་ཆེན་པོ་བཟོས་སོང་། སེམས་ལ་ན་ཚ་བཟོས་སོང་། གནས་ཚུལ་མང་པོ་ཅིག་དེ་འདྲས་བྱུང་ནས་རེད་བ། ཡིན་ནའི་ལས། དེ་འདྲས་ད་ལྟ་ཁ་སང་ཕྱག་སྦྲེལ་སྤྱི་འཐུས་ཀྱི་ཕ་གིའི་ས་བཀྲ་འདི་ནང་ཡོད་བསྡད་པའི་གི་ཕྱག་སྦྲེལ་སྤྱི་འཐུས་རེད། ད་ག་ནང་བཞིན་གྱི་དེ་ད་གིན་སྲིད་སྐྱོང་མཆོག་ནས་གསུངས་པ་རེད། བདེ་སྲུང་བཀའ་བློན་མཆོག་ནས་འདི་འགན་བཞེས་ཀྱི་ཡོད་གསུངས་པ་རེད། གང་ལྟར་དེ་རིང་གྲོས་ཚོགས་གྲོལ་ནས་རྗེས་མ་གྲོས་ཚོགས་སྤྱི་ཟླ་3པ་མ་ཚོགས་གོང་ལ་མི་འདི་ཡང་ན་བཙོན་ཁང་ལ་སླེབས་ཐུབ་ཡས་ཅིག་དང་ཡང་ན་ཁྲིམས་ཁང་ལ་སླེབས་ཐུབ་ཡས་ཅིག་ཡོང་བ་ཤོག་ཟེར་ངས་སྨོན་འདུན་ཞུ་གི་ཡོད། སྤྱིར་བཏང་ལུང་པ་གཞན་པ་འདི་འདྲའི་ནང་ཡིན་པ་ཡིན་ན། ཧིན་དུ་གི་ཆོས་ལུགས་ཤུགས་ཆེན་པོ་ཡོད་བསྡད་པའི་རྒྱལ་ཁབ་ཡིན་ན་འདྲ། ཁ་ཆེ་དང་ཡེ་ཤུ་ཆོས་ལུགས་གང་འདྲས་ཅིག་གི་རྒྱལ་ཁབ་ཤུགས་ཆེན་པོ་ཅིག་ནང་ལ། གང་ཟག་དེ་འདྲས་ཅིག་གིས་དེ་འདྲས་ཅིག་བྱས་ན་ཁོ་ད་བཙོན་ཁང་ཁྲིམས་ཁང་ཕར་བཞག་ཞུ་བ་ད་ལྟ་གསོན་པོ་ཡང་བསྡད་ཡོད་ཀྱི་མ་རེད། དམྱལ་བ་དང་གོ་བ་དེ་ཅིག་ལ་སླེབས་ཡོད་ཀྱི་རེད། ཡིན་ན་ང་ཚོ་བོད་པ་འདི་སྐབས་རེ་སྐབས་རེ་བཟོད་བསྲན་ཆེན་པོ་རེད། ཨ་ནི་མི་འདི་དོ་བདག་འདི་བསྡད་སའི་ལུང་པ་དེ་ལས་རང་དབང་རྒྱལ་ཁབ་ཤུགས་ཆེན་པོ་ཡོད་པའི་ལུང་པ་ཅིག་ཡིན་དུས་དེ་འདྲའི་འདྲ་བོ་ཞིག་རེད་བསམ་གྱི་འདུག་རེད་བ། ཡིན་ནའི་ལས་ཆབ་སྲིད་རིག་པའི་གཞུང་ལ་བཤད་སྲོལ་ཅིག་ཡོད་རེད། རང་གིས་བཤད་པའི་རང་དབང་དང་རང་གི་རང་དབང་དེ་མི་གཞན་པ་གི་རང་དབང་ཅིག་འགོ་བཙུགས་དུས་དེ་ཏག་ཏག་དགའ་གི་ཡོད་རེད་ད། སོ་སོ་ཆོས་ཁས་མ་ལེན་ནའི་ཁྱད་པར་ཡོད་མ་རེད། ཡིན་ནའི་ལས་ཕར་ཕྱོགས་ཆོས་ཁས་ལེན་མཁན་ཅིག་ལ་ཡ་རང་དབང་དང་དད་པ་ཡིད་ཆེས་ལ་དོ་ཕོག་བྱས་ཏེ་རྒྱལ་སྤྱིའི་གི་ཁྲིམས་ཡང་འགལ་གྱི་ཡོད་རེད། ལུང་པ་འདི་གི་ཁྲིམས་ཡང་འགལ་གྱི་ཡོད་ཀྱི་རེད། ད་ཨིང་ལན་གྱི་ཁྲིམས་ངས་ཞེ་དྲག་མི་ཤེས། ང་ཚོ་ཕ་གིའི་ལུང་པ་ཡིན་ན་ཁྲིམས་བརྒྱ་ཆ་100་འགལ་ཚར་བ་རེད། ད་ག་ནང་བཞིན་གྱི་ང་ཚོ་ཚང་མས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲིག་གཞི་གི་གནས་སྟངས་ཀྱི་ཐོག་ནས་འགལ་གྱི་ཡོད་ཀྱི་རེད། ད་དུང་མི་དེ་དེབ་བྱང་གི་ཡོད་མེད་མི་ཤེས་རེད་བ། ཡིན་ནའི་སྔོན་མ་རྒྱ་གར་ལ་བསྡད་ཚར་རྒྱུ་ཅིག་ཡིན་པ་དེ་གཏན་འཁེལ་རེད་ཤག་རེད་བ། དེ་འདྲ་བསམ་པ་འདིའི་སྒང་ལ་མུ་མཐུད་ནས་གནང་རོགས་བྱེད། ཨ་ནི་ཕྱག་སྦྲེལ་སྤྱི་འཐུས་འདི་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཅིག་བྱས། དེ་ནས་ཨ་ནི་ད་མཐའ་མ་དེ་ཞུ་ཡ་ལ་ཡ། ཆོས་དང་རིག་གཞུང་གི་སྐད་ཆ་བཤད་ཡོང་པའི་སྐབས་ལ་ད་ཁ་སང་ངས་ཞུས་དང་ཞུས་པའི་དེ་ལ་ང་རྒྱས་པོ་ཞུ་ཡ་བྱུང་མ་སོང་། ད་ལྟ་བོད་རིགས་མཐུན་ཚོགས་ངེད་ཀྱིས་ད་ལྟ་ཞུ་ཡ་དེ་འདི་རེད། ང་ཚོ་སྤྱི་འཐུས་རྒྱུན་ལས་ད་ཕར་ཕུད་པའི་གི་སྤྱི་འཐུས་གཞན་དག་མང་ཆེ་ནམ་རྒྱུན་དུ་ནས་སོ་སོ་སོའི་གནས་སྟངས་ཀྱི་ཕྱག་ལས་ཤིག་གནང་བསྡད་ཀྱི་ཡོད་རེད། སོ་སོ་སོའི་འཚོ་བའི་གི་གནས་སྟངས་ཀྱི་ཕྱག་ལས་ཤིག་གནང་གི་ཡོད་རེད། ཕྱག་ལས་ཁ་ཤས་ཐད་ཀར་བོད་དོན་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་རེད། ཕྱག་ལས་ཁ་ཤས་བོད་དོན་དང་འབྲེལ་བ་ཡོད་པ་ཆགས་ཀྱི་ཡོད་མ་རེད། དེ་ལས་ཡིན་ནའི་སྐབས་རེ་སྐབས་རེ་ལས་འགུལ་སྤེལ་ག་ཕེབས་ཀྱི་ཡོད་རེད། ག་རེ་ནས་གནང་གི་ཡོད་རེད། བོད་རིགས་མཐུན་ཚོགས་འདི་གས་འདི་ད་ང་ད་འགྲོ་སའི་གི་ཉམས་མྱོང་གི་ཐོག་ནས་ཞུས་པ་ཡིན་ན། དཔེར་ན་ཨོ་སི་ཀྲོ་ལི་ཡ་གཅིག་པོ་ལ་ཡ་བོད་རིགས་མཐུན་ཚོགས་ངས་ཐོ་བརྒྱབ་པ་ཡིན་ན་སྦྲིས་སྦེན། མེལ་བོན། ཁེན་བྷེ་ར། ནིའུ་ཁ་སਟལ། སིད་ནི། ཝ་ཀ་ཝ་ཀ། པར་ཐ། ནའོ་ར། ཁེམ་བེལ་ཊའུན་བཅས་མང་པོ་ཞིག་འདུག་ཨ། འདི་ག་མང་ཆེ་ནང་ལ་ཡ་གཟའ་མཇུག་སློབ་གྲྭ་ཡོད་རེད། དགེ་རྒན་གྱི་གླ་མེད་ཕོགས་མེད་འགན་འཁྱེར་ནས་སོ་སོའི་གཟའ་སྤེན་པ་ལ། གཟའ་སྤེན་པ་ལ་ཧ་གོ་གི་རེད་བ། ཨོ་སི་ཀྲོ་ལི་ཡ་ལ་ཡ་ཕྱི་རྒྱལ་བསྡད་མཁན་ཡིན་ན་གླ་ཆ་ཐེ་བ་ཡོད་པ་ཧ་གོ་གི་རེད་བ། ནམ་རྒྱུན་གྱི་གླ་ཆ་ལས། ཡིན་ནའི་འདི་བློས་བཏང་བྱས་ནས་དགེ་རྒན་བྱས་ནས་བསྡད་མཁན་ལོ་མང་པོ་བྱུང་སོང་། ད་ག་ནང་བཞིན་གྱི་སྤུ་གུ་གི་ཕ་མ། ད་ཕ་མའི་ནང་ང་ཚུད་གོ་ད་ཅིག་ང་སྤུ་གུ་ཡོད་ཙང་། དུས་རྟག་ཏུ་གཟའ་སྤེན་པ་ལ་འཛིན་གྲྭ་ཚོགས་ཁ་ཨུ་ཚུགས་བརྒྱབ་ནས་བཏང་ནས། ཆོས་ད་འདི་ཚོ་གཉིས་ཀྱིས་གཟའ་སྤེན་པ་རྟག་པར་ལས་ཀ་བྱས་བསྡད་དེ་སྐབས་རེ་ང་རང་ཚོ་ལས་ལྷག་ག་བྱེད་ཀྱི་འདུག་བ་བསམ་པའི་གི་ང་ནས་གཙོས་པའི་ང་ལས་ལྷག་ག་བྱེད་ཀྱི་འདུག་བ་བསམ་པ་ཡོང་གི་འདུག་དེ་འདྲའི་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་བྱུང་སོང་ཞེས་ཞུ་ཡས། ཨ་ནི་མཐའ་མ་ཞུ་ཡས་དེ་ལ་ཡ་ད་ལྟ་འདི་ཅིག་འདུག་དགོན་པ་ཁག་འདུག་བ་ལ་ཡ་སྐབས་རེ་དེ་རིང་ཁ་སང་ང་ཚོ་རྒྱ་བལ་13གྱི་དགོན་པ་དམིགས་བསལ་རྒྱ་གར་ནང་ལོགས་ལ་ང་ཚོ་ཕྱི་རྒྱལ་མི་དེ་ཚོས་རྡ་རམ་ས་ལ་མཐོང་མྱོང་མཁན་དེ་ཚོས་གཞིས་ཆགས་མ་མཐོང་མྱོང་དེ་ཚོས་བོད་པ་མང་ཆེ་རྡ་རམ་ས་ལ་ཡོད་རེད་བསམ་གྱི་ཡོད་ས་རེད་བ། ངས་འགྲེལ་བཤད་རྒྱག་གི་ཡོད། གཞིས་ཆགས་ཁག་ལ་གཅིག་རྒྱུ་དང་དགོན་པ་དགོས་ན་དགོན་པ། གཞིས་ཆགས་དགོས་ན་གཞིས་ཆགས། ཞིང་ཁ་དགོས་ན་ཞིང་ཁ། སློབ་གྲྭ་དགོས་ན་སློབ་གྲྭ། ཚང་མ་མི་སྒེར་ཡོད་རེད་ད་ལབ་གི་ཡོད། ལྷོ་ཕྱོགས་ཁག་ནས་ངོ་ཤེས་པ་ཁ་ཤས་ཀྱིས་ཤེས་ཀྱི་འདུག་དེ་ཡིན་དུས། དགོན་སྡེ་ཁག་དེ་གའི་ལ་ཡ་ཕེབས་དེ་ཉིད་ཀྱི་ཊུ་རི་སི་ཊི་པ་འདི་སོ་སོ་ད་ཡུལ་སྐོར་བ་ཕྱི་ལོགས་ནས་སླེབས་ཀྱི་ཡོད་ནའི་རེད། རྒྱ་གར་ནང་ལོགས་ནས་སླེབས་ཀྱི་ཡོད་ནའི་རེད། Domestic tourist པ་འདི་སོ་སོ international tourist སུ་སླེབས་ཀྱི་ཡོད་ནའི་དགོན་པ་ཁག་ལ་བྱེད་དུས་ཙམ་པ་སངས་རྒྱས་ཀྱི་གསུང་སངས་རྒྱས་ཀྱི་སྐུ་སྐྱབས་མགོན་རིན་པོ་ཆེའི་སྐུ་པར་མ་གཏོགས་བོད་དོན་རང་དང་འབྲེལ་བའི་ཐོག་ནས་ཞེ་དྲག་ལྟ་ཡ་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་ལ་ཡ་དགོན་སྡེ་ཁག་ལ་ཡོད་བསྡད་པའི་གི་ས་གནས་ལ་ཡ་ཡང་བོད་ཀྱི་ལོ་རྒྱུས་དང་འཐབ་རྩོད་དང་འབྲེལ་བ་ཡོད་བསྡད་པའི་པར་དང་དེ་འདྲས་ཅིག་འདི་སྐབས་ལ་མཉམ་དུ་བྱེད་ཐུབ་པ་ཡིན་ན་ཆོས་ཕྱོགས་ཀྱི་གནས་སྟངས་འདི་ཤེས་པ་གཅིག་ལ། ཡང་ཆབ་སྲིད་ཀྱི་གནས་སྟངས་དེ་ཤེས་འགྲོ་གི་རེད་བསམ་པ་འདི་ངས་འབོད་ཀྱི་ཡོད། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ཨ་ནི་ལས་དོན་དང་འབྲེལ་བའི་ཐོག་ལ་ཡ་ཞུ་ཡ་ལ། ཨ་ནི་ཆོས་རིག་ལས་ཁུངས་ཀྱི་ད་སྤྱི་བཏང་སྤྱི་ཡོངས་ཀྱི་ལས་དོན་རྒྱས་པ་དུ་མཇལ་ཡོད་མ་རེད་དེ། ལས་དོན་ད་ལྟ་ད་བསྡུས་པ་དེ་ད་ལྟ་འདི་ནང་ལ་གནད་དོན་གནང་ཡ་དེ་མཇལ་སོང་། ཨ་ནི་གང་ལ་གང་འཚམ་ཅིག་ད་སྔ་སོ་ནང་བཞིན་བྱས་ནས་ལས་དོན་ཚང་མ་དེ་ཨ་ནི་ཡག་པོ་བྱུང་ཡོད་ས་རེད། ངོ་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོ་གི་ཐོག་ལ་ད་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་འདུག་ཨ་ནི་ལས་དོན་དེ་ད་ཐོག་ལ་ཡ་གཅིག་སོ་སོ་མ་ཤེས་པ་ལ་ཐོག་ནས་དྲི་བ་འདྲ་བོ་ཁ་ཤས་ཅིག་ཞུས་ན་བསམ་སོང་། ད་རེད། དེ་རིང་ཁ་སང་ད་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་འདི་འདྲ་གི་ཐོག་ལ་ན་ཧ་ལས་པ་གི་ད་ཛ་དྲག་པོ་ཡ་ཆགས་ཡོད་རེད་དེ། ཡང་འདི་འདྲ་གི་ཐོག་ལ་སེམས་ཁུར་བླངས། ཨ་ནི་འདི་འདྲ་གི་ཐོག་ལ་འགན་ཁུར་བྱས། འདི་འདྲ་གི་ཐོག་ལ་འགྲོ་སོང་བཏང་། འདི་འདྲ་གི་ཐོག་ལ་ཡ་དུས་ཚོད་བཏང་ཀྱང་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་རེད། འདི་ཚོ་ཡིན་ན་དངོས་གནས་ང་ཚོ་ཧ་ལས་པ་བཀའ་དྲིན་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ཆོས་རིག་ལས་ཁུངས་དང་ཐད་ཀར་གི་མ་གི་འབྲེལ་བ་ཡོད་རྒྱུ་དེ་ཨ་ནི་ཧོན་སུར་ལ་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་དང་འབྲེལ་བ་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་རྒྱུད་སྨད་ཀྱི་ད་ལྟ་རྒྱུད་སྨད་གྲྭ་ཚང་གི་ད་ལྟ་དེ་ཧ་ལས་པ་གི་མཐུན་འགྱུར་ཆེན་པོ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཞེ་པོ་ཅིག་བསྐྱངས་བསྡད་པ། ཨ་ནི་འདི་ཡང་ལོ་མང་པོ་ནས་འདི་འདྲ་ཆོས་རིག་ལས་ཁུངས་དང་མནའ་འབྲེལ་བྱས་ནས་བཀའ་དྲིན་བསྐྱངས་བསྡད་པ་འདི་འདྲ་ཅིག་རེད་ཤག་ཨ་ནི་འདི་ད་ལྟ་ཡིན་ནའི་མུ་མཐུད་འགྲོ་བསྡད་ཡོད་ས་རེད། འདི་ཡིན་དུས་ད་ལྟ་འདི་གི་ནང་ལོགས་ལ་ཨ་ནི་གཅིག་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་དང་སུམ་རྟགས་དག་གསུམ་ལ་སོགས་པ་འདི་འདྲ་བསླབ་བསྡད་ཡོད་ས་རེད། བྱས་ཙང་འདི་བསླབ་བསྡད་པ་དེ་ཡང་དགེ་རྒན་དེ་ཡང་མ་གི་དགོན་པ་རང་གི་འགན་འཁྱེར་ནས་གནང་གི་ཡོད་རེད་དང་། ཡང་དེ་གཅིག་རིས་སུ་མ་ཆད་པ་གི་དགོན་སྡེ་ཁག་ནས་དགེ་རྒན་དེ་སྐད་དང་སློབ་གྲྭ་མ་གི་ཁང་པ་དང་འདི་ཚོ་མ་གི་མཐུན་རྐྱེན་གནང་འདི་འདྲ་རེད་པས་དང་། ཨ་ནི་ཡང་ཁང་པ་དང་རྒན་ལགས་དང་ཚང་མ་ནས་མ་གི་རང་ནས་མཐུན་རྐྱེན་གནང་འདི་འདྲ་བཀའ་དྲིན་བསྐྱངས་བསྡད་པ་ཅིག་རེད་པས་ཟེར་ནས། འདི་གི་ཐོག་ལ་ཡ་དྲི་བ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ང་རང་ཚོ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་མཁན་གྱི་ནོར་བུ་གླིང་ག་གི་གནས་སྟངས་དེ་རེད། ནོར་བུ་གླིང་ག་གི་ལས་དོན་དེ་སྤྱིར་བཏང་ནས་ཆོས་རིག་ལས་ཁུངས་ལ་ཕུལ་ཚར་ཡིན་ལབ་འདུག་ད་འདི་གི་ནང་ལོགས་ལ་དོགས་པ་གནང་དོགས་གལ་ཆེ་ཡོད་ཀྱི་མ་རེད། དེ་རིང་དྲི་བ་དོགས་འདྲི་ནས་འདི་གལ་མི་འདུག་ཡིན་ན་ཡང་ད་ནོར་བུ་གླིང་ག་གི་ནང་ལོགས་ལ་ང་རང་ཚོ་གི་གཅིག་གི་ད་ཚེམ་བཟོ་ལྷ་བཟོ་ཨ་ནི་ཤིང་བཟོ་ད་རྡོ་བཟོ་མཁན་དེ་ཡོད་མེད་མི་ཤེས་མ་གཏོགས་ཚེམ་དྲུབ་ཚང་མ་དེ་འདི་ནས་ཐོན་ཡོད་རེད། བྱས་ཙང་འདི་འདྲ་གི་རྒྱུ་མཚན་བྱས་འདི་གི་རིག་གཞུང་གི་ད་ལྟེ་གནས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དེ་རིང་ཁ་སང་ད་ལྟའི་གི་གནས་སྟངས་བྱས་པ་ཡིན་ན་ད་ནོར་བུ་གླིང་ག་གི་ནང་ལོགས་ལ་སྡེ་ཚན་འདི་ཚོ་ཚང་མ་དེ་ད་ལྟ་གོམ་པ་སྤོ་ནས་འགྲོ་གི་ཡོད་རེད་འདུག་མ་རེད། གནས་སྟངས་འདྲ་བོ་དེ་ག་འདྲ་རེ་ཆགས་ཡོད་རེད། ཨ་ནི་ནོར་བུ་གླིང་ག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དེ་གི་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་ཡོད་རེད་འདུག་མ་རེད། འདི་དྲི་བ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་འདི་གི་ནང་ལོགས་ལ་ཨ་ནི་དགེ་བཤེས་མ་གི་ཕྱག་ཕྱིད་ཕུལ་ཡ་འདི་འདྲ་གསུངས་སོང་། ཨ་ནི་འདི་ད་ལྟ་གོང་དུ་བཀའ་འདྲི་འདི་འདྲ་གནང་དུས་ཙམ་པ་ལ་ད་ལྟ་འདི་དགོན་པ་ཁག་འདི་འདྲ་མང་པོ་ཅིག་གི་ནང་ལོགས་ལ་ཕྱག་ཕྱིད་གནང་ཡ་འདི་འདྲ་བཀའ་དྲིན་བསྐྱངས་བཞག་འདུག་ཨ་ནི་ད་ནང་བཞིན་གི་ད་ལྟ་ང་ཚོ་ཕ་གི་ལྡེ་ར་ལྡུན་ཁུལ་ལ་མ་འགྲོ་བ་ལ་ས་སྐྱ་བཙུན་མའི་མཐོ་སློབ་ནས་ཡང་སློབ་པ་མཐར་སོན་བྱས་ནས་ཨ་ནི་མཁན་མོ་ལ་ཁྲི་འདོན་བྱས་པ་འདི་འདྲ་ཡང་བྱུང་སོང་། འདི་ཚོ་ཐོག་ལ་ད་ལྟ་ཕལ་ཆེར་འདིའི་ནང་ལ་གལ་འཁོད་མི་འདུག་ཕལ་ཆེར་ཅིག་བྱས་ན་མཆན་ཐོག་ན་གལ་བྱུང་ཡོད་ན་མེད་ན། ཡང་གལ་གནས་ཚུལ་ནོར་བུ་ག་འདྲ་ནས་བྱུང་ཡོད་རེད་ཟེར་ནས་འདི་ཡང་ཅིག་ཞོར་དུ་ཅིག་ཞུ་བྱ་བ་ཡིན། དེ་ནས་ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་ང་ཚོ་ཕྱག་དཔེ་མང་པོ་ཅིག་པར་སྐྲུན་གནང་འདུག་འདི་གི་ནང་ལོགས་ལ་ལྷག་པར་དུ་དངོས་གནས་ང་ཚོ་ཁ་ཡོད་ལག་ཡོད་ཟེར་ན་མི་འདུག་དངོས་གནས་ང་ཚོ་ལོ་རྒྱུས་གནད་འགག་ཡོད་མཁན་གྱི་ཨ་ནི་ཆོས་ཚོགས་ཐེངས་14པ་དེ་ཚོགས་པའི་གི་ཨ་ནི་བཀའ་སློབ་དང་གྲོས་ཆོད་དང་འདི་ཚོ་ཚང་མ་དེ་ཕྱོགས་སྒྲིག་བྱས་བཞག་ཡ། ད་ག་ནང་བཞིན་ཆོས་ཚོགས་ཐེངས་14པ་དེ་ལ་ཚོགས་པའི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་གནང་བྱས་ནས་བཀའ་སློབ་གནང་བཞག་ཡ་དེ་འདི་ཚོ་འདི་འདྲ་ཕྱོགས་སྒྲིག་བྱས་བཞག་འདུག་འདི་ཚོ་མཇལ་རྒྱུ་བྱུང་། ཧ་ལས་པ་གི་ ཕན་ཐོགས་ཆེན་པོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་འདུག་འདི་དངོས་གནས་སྐབས་ཐོག་སྐབས་ཐོག་ལྟ་དགོས་ས་དང་གཅིག་སློབ་སྦྱོང་བྱེད་མཁན་བྱས་ན་ཁ་ཐུག་ཁ་ཐུག་འདི་དང་འབྲེལ་བ་ཡོད་རྒྱུ་ལྟ་དགོས་ས། ལོ་རྒྱུས་ལ་ཕྱི་མིག་ལྟ་ན་བལྟ་རྒྱུ་ཡོད་ས་འདི་འདྲ་ཅིག་ཆགས་ཀྱི་འདུག་བྱས་ཙང་འདི་ཡོད་དུས་མ་འོངས་པ་ཡིན་ན་ཡང་ང་རང་ཚོ་ཆོས་རིག་ལས་ཁུངས་འདི་ད་དགོན་སྡེ་གྲྭ་ཚང་ང་ཚོ་བཙན་བྱོལ་ནང་ལོགས་ཡོད་མཁན་གྱི་དགོན་སྡེ་གྲྭ་ཚང་ཐད་ཀར་དུ་འབྲེལ་བ་ཡོད་བསྡད་པ་ཅིག་རེད། ཆོས་རིག་ལས་ཁུངས་ཀྱི་འགྲོ་གྲོན་དང་མཐུན་འགྱུར་ག་ཚོད་ཞུ་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། བསྟན་པ་ཆོས་སྦྱིན་གྱི་སྦྱིན་བདག་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་ཡ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ཙམ་པ་ལ་ཨ་ནི་ཆོས་རིག་ལས་ཁུངས་དང་འབྲེལ་བ་ཡོད་རྒྱུ་དེ་གི་དགོན་པ་ཁག་འདི་ཚོ་གི་དང་ཕན་ཚུན་འབྲེལ་བ་བྱེད་ཡ་གི་ཡིག་ཆ་གཉིས་པ་དང་འབྲེལ་བ་ཡོད་རྒྱུ་གི་ལོ་རྒྱུས་འདི་ཚོ་ཚུར་བསྡུ་སྒྲིག་བྱེད་དགོས་ཡ་དང་འདི་ཚོ་མུ་མཐུད་ནས་ནགས་ཚལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ཆོས་རིག་ལས་ཁུངས་དེ་གི་ནང་ལོགས་ལ་སྔོན་མ་ནས་འགན་འཁུར་མཁན་གྱི་མི་སྣ་མཁས་པ་ཆེན་པོ་རྩ་ཆེན་པོ་གལ་ཆེན་པོ་འདི་འདྲ་མང་པོ་ཞིག་གིས་རིམ་པ་བྱས་ནས་དཀའ་ལས་བརྒྱབ་འགན་འཁུར་འདི་འདྲ་བྱས་གནང་བ་ཡིན་དུས། འདི་ཚོ་ཡིག་ཆ་འདི་ཚོ་ཕྱོགས་སྒྲིག་འདྲ་བོ་འདི་འདྲ་གནང་ཐུབ་པ་ཡིན་ན་ཏན་ཏན་གྱི་ང་ཚོ་མ་འོངས་པ་ལོ་རྒྱུས་ཀྱི་ཐོག་ལ་ཁ་གསལ་ཐུབ་ཡ་དང་འདི་འདྲ་ཡོང་ས་རེད་ཟེར་ནས། འདི་གཅིག་གནས་སྟངས་འདྲ་བོ་གཅིག་ཞུ་ཡ་ཡིན། དེ་ནས་ད་གཉིས་པ་དེ་ཞུ་ཡ་འདི་ལ། ད་ད་ལྟ་ང་རང་ཚོ་གི་ད་ཤེས་ན་མ་ཤེས་ན་བཙན་བྱོལ་ནང་ལ་སྐད་ག་ཚད་ཅིག་རྒྱག་ན་མ་རྒྱག་ན་འུར་སྒྲ་ག་ཚད་བྱས་ན་མ་བྱས་ན། ད་ཅིག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་བདག་པོ་རྒྱབ་མཁན་དེ་དགོན་སྡེ་གྲྭ་ཚང་རེད། འདི་སོ་སོ་དགེ་འདུན་པ་ཅིག་ཡིན་པའི་ཆ་ནས་འདི་ཇི་བཞིན་ངོ་སོ་འདྲ་བོ་ཅིག་གཏོང་ཅིག་རྟག་པར་ཡུལ་འདྲ་བོ་ཅིག་བཤད་སྡོད་དགོས་ཡ་འདྲ་བོ་ཅིག་འཁེལ་གྱི་འདུག་སྟེ། ད་འདི་རྒྱུས་ཡོད་རྒྱུས་མེད་ཀྱི་ཐོག་ནས་ཅིག་ངོ་སྤྲོད་ཅིག་མ་ཞུས་ན་ཁྱོན་ནས་ཡོང་ཡ་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་དེ་རིང་ཁ་སང་འདྲ་བོ་ཅིག་ན་དགོན་སྡེ་གྲྭ་ཚང་ཁག་གི་དཀའ་ལས་རྒྱག་སྟངས་ཚོད་ཚོད་ཅིག་ཆུང་ཆུང་ཅིག་མ་རེད། ང་ཚོའི་ནང་ཆོས་ཀྱི་ཐོག་ལ་དཀའ་ལས་རྒྱག་པ་དེ་ཧ་ལས་པ། ལོ་མ་རེད་ཟླ་མ་རེད་ལོ་གཅིག་མ་རེད་གཉིས་མ་རེད་ལོ་10་རྐྱང་20་30་འདི་འདྲ་དཀའ་ལས་རྒྱག་འདི་འདྲ་གི་ཅིག་གི་བསྟན་པ་རྒྱུན་འཛིན་བྱེད་ཡག་གི་ལས་ཀ་ལས་ཡོད་རེད། ང་ཚོ་ཡོངས་སུ་རྫོགས་པ་དེ་གི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པར་ཤོག་ཟེར་ནས་ད་ཅིག་གི་ག་ཚད་ཤེས་ཀྱི་ཡོད་ན་མེད་ན་གང་ལྟར་མདང་ཅིག་བྱིན་པ་ཚུན་ཆོད་ཀྱི་ཁ་ནང་འདི་སྐྱོར་དགོས་རེད། སངས་རྒྱས་ཀྱི་བསྟན་པ་ཡུན་རིང་པོ་ཞིག་ཅིག་གནས་དགོས་ཡོད་ན་ལུང་རྟོགས་ཀྱི་བསྟན་པ་རེད། ད་བསྟན་པ་ཟེར་ན་ཚིག་བསྡུས་པ་ཡིན་ན་ལུང་དང་རྟོགས་པའི་གི་བསྟན་པ་དེ་རེད། ལུང་དང་རྟོགས་པའི་གི་བསྟན་པ་ནང་ལ་ལུང་གི་སྡེ་སྣོད་གསུམ་ལ་སློབ་སྦྱོང་བྱས་ཕྱི་ནས་མ་བྱས་ན་རྟོགས་པའི་བསྟན་པ་ཡོང་ཡ་ཡོད་མ་རེད། ཁོ་ཡུན་རིང་པོ་ཅིག་གནས་དགོས་ན་ཁོ་སློབ་སྦྱོང་ཅིག་བྱས། ཨ་ནི་གཞི་ནས་སློབ་སྦྱོང་བྱས་པའི་འབྲས་བུ་དེ་རྟོགས་པའི་བསྟན་པ་རྒྱུད་ལ་སྐྱེས་བྱས་ནས་ཨ་ནི་འདི་ནས་ནང་ལེན་བྱས་ནས་ཨ་ས་བཅུ་ལའང་རིམ་གྱིས་འབྲེལ་བྱས་ནས་འདི་འདྲ་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཡོད་རེད་མ་གཏོགས་གོ་ལོ་ཐོས་ལོ་ཙམ་ཅིག་གིས་ཨ་ནི་འདི་ག་ཟེར་དགོས་རེད། བསྟན་པ་ཡུན་རིང་པོ་གནས་ཐུབ་ཡ་ཅིག་དང་ཨ་ནི་ཅིག་གི་ནང་ཆོས་ཐོག་ལ་ཁུངས་ཆོད་པོ་ཅིག་དང་རྒྱ་ཆེན་པོ་ཤེས་ཐུབ་ཡ་ཅིག་མེད་པ་གསལ་པོ་རེད། དེ་ཡིན་དུས་ད་ངས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་འདི་ཚོ་ལ་སྐྱོན་བརྗོད་ཟེར་མཁན་མེད་དེ་ནས། ཨ་ནི་བཀའ་སློབ་གནང་བུ་དང་སྤྱི་བཏང་ཀུན་སློང་དང་འདི་ཚོ་ལ་ངས་འགྲེལ་བཤད་རྒྱག་གི་མེད། སྐྱོན་མེད་པ་100%ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་གྱི་གཞིས་ཆགས་ཁག་འདི་འདྲ་ལ་ཕེབས་དུས་ཙམ་པ་ལ་དགོན་སྡེ་གྲྭ་ཚང་ལ་དབྱེ་བ་སྤེལ་བ་དང་འདི་འདྲ་མི་བྱ་བ་འདི་འདྲ་རྩ་བ་ནས་མཐོང་མེད། འདི་བྱ་གི་འདུག་གུས་ཞབས་100%ཞུ་གི་འདུག་ཡིན་ན་ཡང་བཀའ་འབུམ་གསུང་འབུམ་ལ་བལྟས་དུས་ཙམ་པ་ལ་ཨ་ནི་འདི་འདྲ་ཡིན་ན་སངས་རྒྱས་ཀྱི་ན་བཟའ་དམར་པོ་ཅན་ནི་ནང་ལེན་མ་བྱས་ན་ཆོག་མི་འདུག་ཨ། དཔེ་ཆ་ལྟ་ན་ག་རེ་ཡོད་རེད་ཟེར་ཡ་འདྲ་བོ་འདི་འདྲ་བཤད་ཀྱི་འདུག་བཀའ་སློབ་འདི་འདྲ་གནང་བ་ངས་སྒྲ་འདི་འདྲ་ཡང་མཇལ་སོང་། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཏན་ཏན་ཡག་པོ་མ་རེད་བསམ་གྱི་འདུག་ང་ཚོ་འཇིག་རྟེན་ལ་དཔེ་ཅིག་ཡོད་རེད། བླུན་པོའི་ནང་ན་ཐོབ་གང་ཡིན། མཁས་པའི་ནང་ན་འདམ་གང་ཡིན། མི་ཆེ་ཡ་ཅིག་གོ་གནས་ཡོད་ཡ་ཅིག་གི་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་འདི་གི་སྤྱི་ཚོགས་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཐེབས། དེ་རིང་ཁ་སང་བཙན་བྱོལ་ནང་ལོགས་ལ་ཤེས་ཀྱི་ཡོད་ན་མེད་ན་མགོ་ཚོས་ལ་མ་ཚོས་ཚང་མ་དེ་གི་དགོན་སྡེ་གྲྭ་ཚང་གྲྭ་པ་བླ་མ་ལ་ཁ་གཏོང་བྱ་བྱ། གཅིག་བླ་མ་དགེ་བཤེས་མཁན་པོ་སྤྲུལ་སྐུ། ད་ནང་བཞིན་གྱི་གཅིག་ག་འདྲ་འགྲོ་བསྡད་མཁན་འདི་ཚོ་ཚང་མ་ལ་གཅིག་མིང་འདོགས་བཏགས་ཡ་དང་གཅིག་སྐུར་འདེབས་བྱེད་ཡ་དང་ཨ་ནི་བླ་ཆེན་འདི་ཚོ་ལ་ཡིན་ན་གང་བྱུང་མང་བྱུང་ཞུ་ཡ་ཡི་གེ་འདྲ་མི་འདྲ་བཏང་ཡ་འདི་འདྲ་ཡོང་གི་འདུག་འདི་ཚོ་ཡག་པོ་མ་རེད། ང་རང་ཚོ་སྤྱི་དོན་བསོད་ནམས་ཟེར་ཡ་གི་རྒྱུ་རེད་དེ། ང་རྩ་ཆེན་པོ་ཡིན་འདི་ཁ་བཏང་ལོང་ལབ་གི་མེད་ད། རབ་ཏུ་བྱུང་རབ་བྱུང་ངུར་སྨྲིག་གི་སྡེ། གོས་དཀར་ལྕང་ལོའི་སྡེ་དང་རབ་བྱུང་ངུར་སྨྲིག་གི་སྡེ་ཟེར་གི་སངས་རྒྱས་ཀྱི་བསྟན་པ་ཐོག་མ་དབུ་བརྙེས་པ་ནས་ད་ལྟ་བར་དུ་ཡོད་བསྡད་པ་ཅིག་རེད་ད། འདི་ལ་ང་ཚོ་སྐུར་འདེབས་བྱས་འདི་འདྲ་བྱས་འདི་ལ་ཡ་བྱས་འདི་ཡང་ཨ་ནི་ཅིག་འགན་འཁུར་མཁན་འདི་ཚོ་གི་རེད་མདོག་མདོག་བྱས། ཨ་ནི་འོག་ལ་བཤད་མཁན་འདི་ཚོ་གི་དེ་རིང་རྣམ་འགྱུར་ནས་གསར་པ་ཞེ་པོ་ཅིག་བསྟན། འདི་ཅིག་གསར་གཏོད་ནས་ཞེ་པོ་ཅིག་བཤད་བཞག་ཡོད་མདོག་མདོག་བྱས། འདི་འདྲ་བྱས་པ་འདི་ཡག་པོ་མ་རེད། གཏམ་རྒྱུད་འདི་ག་འདི་འདྲ་འཁྲབ་ས་ནང་ལོགས་ཡ་གྲྭ་པ་བླ་མ་ལ་སྐུར་འདེབས་བྱེད་ཡ་དང་དམའ་འབེབས་བྱེད་ཡ་འདི་འདྲ་ཡང་ཡོང་སོང་། བྱས་ཙང་འདི་ཚོ་ང་ཚོ་བཀའ་ཤག་གོང་མའི་གོང་མ་གི་སྐབས་ལ། བོད་པ་དེ་ང་རང་ཚོ་སྤྱི་དོན་བསོད་ནམས་ཟེར་གི་འདུག་སྤྱི་དོན་བསོད་ནམས་གོང་འཕེལ་གཏོང་དགོས་ཀྱི་ཡོད། རྡོ་རྗེ་གདན་ལ་བོད་ཀྱི་ཆོས་བརྒྱུད་ཀྱི་བླ་ཆེན་ཡོངས་སུ་རྫོགས་པ་གདན་འདྲེན་ཞུས་བྱས་ནས་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་ཚོགས་རེད། སྤྱི་དོན་བསོད་ནམས་གོང་འཕེལ་གཏོང་དགོས་ཀྱི་འདུག་ད། ད་དེ་རིང་ཁ་སང་ང་ཚོ་སྤྱི་དོན་བསོད་ནམས་གོང་འཕེལ་གཏོང་དགོས། སྤྱི་དོན་བསོད་ནམས་སྐད་ཆ་བཤད་མཁན་ཁོ་རང་ཡོད་མ་རེད། ཆོས་རིག་ལས་ཁུངས་ཀྱི་ཡང་གོ་མེད་ཚོར་མེད་རེད། སུ་གཅིག་ཡོད་མ་རེད་ད། ཡིན་ན་འདི་ཚོ་ཐོག་ཆོས་རིག་ལས་ཁུངས་ཡིན་ན་ཡང་སྐབས་དང་དུས་ལ་ཡ་མ་བརྗེད་མ་ལྟ། ཁོ་སྤྱི་ཚོགས་ཅན་དུས་ཙམ་པ་ལ་ཡག་སྡུག་ཡོང་གི་རེད། ཡིན་ན་ཡང་ང་ཚོ་སྤྱི་ཡོངས་ནས་བསམ་བློ་གཏོང་རྒྱུ་འདི་འདྲ་བྱེད་ཡ་མ། ང་རང་ཚོ་འདི་བསོད་ནམས་ཟེར་ཡ་གི་རྒྱུ་རེད། ལྷག་པར་ཅན་དུ་བོད་ཀྱི་ད་ལྟ་དགོན་སྡེ་གྲྭ་ཚང་གདན་ས་ཁག་གི་བླ་མ་བླ་ཆེན་དང་ད་ནང་བཞིན་གྱི་བསྟན་འཛིན་སྐྱེས་བུ་འདི་ཚོར་སྐུར་འདེབས་མ་བྱེད། གང་བྱུང་མ་བྱེད་མ་བཤད། ཡོད་ཚད་ཚང་མ་དེ་དམངས་གཙོ་ཡིན་ཟེར་བཤད་ཡ་ལམ་ཁ་དེ་མ་རེད། མ་བྱེད་མ་ལྟ་ཟེར་མཁན་དེ་སློབ་གསོ་དེ་ཁྱོན་ནས་མི་འདུག་སྐབས་དང་དུས་ལ་ཡ་གསལ་བསྒྲགས་ཡ་བཏང་གི་མི་འདུག་འབོད་སྐུལ་ཡ་བྱེད་ཀྱི་མི་འདུག་ ཆོས་རིག་ལས་ཁུངས་ཀྱི་ས་ཁྲ་ཡོང་དགོན་པ་ཁག་ལ་ཡོང་རྒྱུ་ཅི་ཡོད་པ་དེ་ཞབས་རིམ་སྒྲུབ་ཤོག་ལབ་ཡ་དེ་རེད། འདི་མ་གཏོགས་དགོན་སྡེ་གྲྭ་ཚང་ལ་སྐུར་འདེབས་བྱས་པ་ཡིན་ན་རེད། ག་རེ་ཁ་བཏང་བ་ཡིན་ན་སྐྱོན་བརྗོད་བྱས་པ་རྐང་གཅིག་མཐོང་མ་སོང་། བྱས་ཙང་འདི་ངས་ད་ལྟ་ཆོས་རིག་ལས་ཁུངས་སྐྱོན་བརྗོད་དེ་གས་བྱེད་ཀྱི་མེད། ངོས་ཁོ་སྐྱོན་བརྗོད་བྱེད་དགོས་ཡ་ཅི་མི་འདུག་སྟེ། ད་སོ་སོ་གི་རྒྱུན་ལྡན་ལ་སྤྱི་ཚོགས་ནང་འགྲོ་བསྡད་པ་དང་ཨ་ནི་ཐད་ཀར་མཐོང་བསྡད་པ་དེ་ད་ང་ཚོ་བཤད་ས་ཅིག་ལ་བཤད་དགོས་དུས་ཙམ་པ་འདི་ངས་གནས་ཚུལ་དུ་ཞུ་གི་ཡོད། བྱས་ཙང་འདི་ནི་མ་འོངས་པ་འདི་ཚོ་གི་ཐོག་ལ་ངེས་པར་དུ་ཨ་ནི་ཐུགས་བསམ་བཞེས་དགོས་ཀྱི་འདུག་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ད་ནང་བཞིན་གྱི་ང་རང་ཚོ་ད་ཀྱི་སྐྱ་སེར་མེད་པ་གི་ང་རང་ཚོ་ད་ནི་རྩ་དོན་འཐབ་རྩོད་འདི་གི་ཐོག་ལ་ཡིན་ན་ཡང་སྐྱ་སེར་དབྱེ་བ་མེད་པ་ང་ཚོ་ནུས་པ་མཉམ་དུ་སྤུངས་འཐབ་རྩོད་ཡི་བྱེད་དགོས་རུ་མ་གཏོགས། ཨ་ནི་མི་ཁ་ཤས་ཅིག་གིས་བྱེད་ཐུབ་ཡ་འདྲ་བོ་དང་མི་ཁ་ཤས་ཅིག་གིས་ནུས་པ་ཐོན་ཐུབ་ཡ་ཅིག་མ་རེད། འདི་ངེས་པར་དུ་ང་ཚོ་ཚང་མ་ལ་མཉམ་ཞུགས་བྱེད་དགོས་ཡ་ཅིག་རེད་ཟེར་ནས། འོ་འདི་ངེས་པར་དུ་ཐུགས་ལ་ཅིག་འཇགས་རོགས་བྱོས་ཟེར་ནས་ཞུ་ཡ་ཅིག་འདི་འདྲ་འདྲ་བོ་ཅིག་ཡིན། དེ་ནས་ད་ད་ལྟ་ག་ཟེར་དགོས་རེད། མ་འོངས་པ་ལ་ཡིན་ན་ཡང་ཨ་ནི་ཆོས་རིག་ལས་ཁུངས་ད་ལྟ་དེ་གྲྭ་བཙུན་གྱི་སློབ་ཡོན་རེད། ད་ནང་བཞིན་གྱི་ཁ་ཐུག་གྲྭ་བཙུན་འདི་འདྲ་འགྲོ་མཁན་འདི་ཚོ་ཅིག་ཡ། མཆོད་ཆ་འདྲ་བོ་ཅིག་གནང་དགོས་ཟེར། འདི་ཅིག་སྤར་ཡག་གི་ཆ་ཞིག་ཡོད་ཟེར་གསུངས་སོང་། འདི་ཧ་ལས་པ་ཡག་པོ་རེད། ད་བཙན་བྱོལ་ནང་ལོགས་ལ་ང་ཚོ་མཆོད་ཆ་ལེན་མཁན་དང་རི་ཁྲོད་འགྲིམ་མཁན་དང་མཚམས་གནས་སྒྲུབ་བསྡད་མཁན་དང་འདི་ཚོ་ནང་ནང་ཆགས་ཡོང་དགོས་རེད། བྱས་ཙང་འདི་གང་ཡོད་པ་དེ་ལ་ང་ཚོ་ཅིག་ཞབས་ཏོག་གནས་སྐོར་ཞབས་ཏོག་ཅིག་ཞུ་ཐུབ་པ་ཡིན་ན་དེ་ཡང་ང་རང་ཚོ་བསོད་ནམས་བསགས་པའི་རྒྱུ་རེད། ང་རང་ཚོ་ལ་ཡང་ཕན་ཐོགས་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་གི་དུས་ཚོད་འདི་ལ་ང་ཚོ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཡང་དང་ཡང་དུ་གསུངས་པ་རེད། ཆོས་ཚོགས་འདི་འདྲ་ལ། ང་ཚོ་ཕྱོགས་གཅིག་བྱས་པ་ཡིན་ན་ང་ཚོ་ས་ཤོར་ན་ཧ་ལས་པ་གི་བློ་ཕམ་པོ་ཞེ་པོ་ཅིག་རེད་དེ། ཕྱོགས་གཅིག་བྱས་པ་ཡིན་ན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བླ་ཆེན་དབུ་ཁྲིད་ཡོངས་རྫོགས་དེ་ང་ཚོ་གདན་གཅིག་སྒང་དུ་སྐད་ཆ་བཤད་ལྷོད་ལྷོད་བྱས། གཅིག་གཅིག་ལྟ་དགོངས་ཤོར་སོང་ལ་ངོ་སྤྲོད་བྱེད་ཀྱི་ཡོད་པ། གཅིག་གཅིག་རྒྱུས་ཡོད་པ། གཅིག་གཅིག་ལ་ཡིད་ཆེས་ཡོད་པ། གཅིག་གཅིག་ལ་གུས་ཞབས་ཡོད་པ། ཧ་ལས་པ་ང་ཚོ་གཟི་བརྗིད་ཆེན་པོ་ཡིན། སྤོབས་པ་ཆེན་པོ་ཡིན། ང་ཚོ་གྲུབ་འབྲས་ཆེན་པོ་ཡིན་ཟེར་འདི་འདྲ་གསུང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ལ་མ་འོངས་པ་ཡིན་ན་ཨ་ནི་ང་ཚོ་ཆོས་རིག་ལས་ཁུངས་ད་ལྟ་བར་དུ་གོ་སྒྲིག་བྱས་རིས་མེད་མཁས་པའི་བགྲོ་གླེང་ཟེར་མཁན་འདྲ་བོ་འདི་ཚོ་གི་ཐོག་ལ་ད་དུང་ཡང་ཤུགས་རྒྱ་ཆེ་རུ་གཏོང་ཐུབ་ཡ། སྤུས་ཀ་དག་རུ་གཏོང་ཐུབ་ཡ། ཡག་རུ་གཏོང་ཐུབ་ཡ་ཐོག་ཤུགས་རྒྱག་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་དགོངས་གཞི་རེད། འདི་ཚོ་ཧ་ལས་པ་གི་ཡག་པོ་འདུག་ཁ་ཡོད་ལག་ཡོད་ཕན་ཐོགས་ཡ་ཆེན་པོ་ཞིག་རེད་ཤག་དེ་ཡིན་དུས་རིས་མེད་མཁས་པའི་བགྲོ་གླེང་ཟེར་མཁན་འདི་ཚོ་གི་ཐོག་ལ་ངེས་པར་དུ་ཤུགས་སྣོན་སྐྱོན་བྱས་ནས་འདི་ཚོ་གི་ཐོག་ལ་གོམ་པ་མདུན་སྤོ་བྱས་ནས་སྔར་ལྷག་པ་ཅིག་གི་ཐུགས་ཁུར་དེ་བཞེས་དགོས་ཀྱི་འདུག་ཟེར་འདི་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གངས་རི་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་གི་ལས་བསྡོམས་དང་འབྲེལ་བྱས་བྱས། དེའི་སྒང་ལ་ཡ་བསམ་ཚུལ་ཁ་ཤས་ཤིག་ཞུ་ན་བསམ་སོང་། ད་བསམ་ཚུལ་གཙོ་བོ་དེ་གཅིག་དེ་རེད། ད་ང་ཚོ་སྐབས་18པ། སྐབས་17པ་རེད་བ། སྐབས་17པ་ཚོགས་བྱས་བྱས། ཚོགས་འདུ་གང་ཚོགས་ལ་ང་ཚོ་ལ་ཡིག་ཆ་རེ་རེ་སྤྲད་ཀྱི་འདུག་སྤྲད་མཁན་གཅིག་དེ་དཔལ་རྒྱལ་བ་ཇོ་ནང་བ་རེད། ཡིན་ན་ང་ཚོ་དེའི་སྒང་ལ་དོ་སྣང་རྩ་བ་ནས་བྱེད་ཀྱི་མི་འདུག་དེའི་སྒང་ལ་ང་ཚོ་ཏོག་ཙམ་ཐུགས་བསམ་བཞེས་དགོས་ས་རེད་བསམ་པ་ཅིག་ད་དེ་རིང་དེ་ནས་ཅིག་ཞུས་ན་དྲན་སོང་། སྤྱིར་བཏང་ཡ་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཡིག་ཆ་ཅིག་མར་གནང་བཞག་ད་ག་ནང་བཞིན་གྱི་བསྟན་བདག་གི་བླ་ཆེན་རྣམ་པ་ཚོས་ཡི་གེ་གནང་བཞག་ད་ག་ནང་བཞིན་གྱི་ཆོས་ཚོགས། ད་ཆོས་བརྒྱུད་ཁག་གི་ཆོས་ཚོགས་ཐེངས་11པ་ཡིན་བསམ་སོང་། དེའི་སྒང་ལ་ཡང་ཡི་གེ་ཅིག་གནང་བཞག་དེ་ཚང་མའི་ནང་ལ་ཅིག་གནང་ཡོད་དུས་ཁོང་ཚོ་ལ་ཐོབ་ཐང་ཆ་ཚང་ཡོད་བསྡད་པ་ཅིག་རེད་འདུག་བ། ཡིན་ན་ཡང་ང་ཚོས་དེའི་སྒང་ལ་ཚིག་གཅིག་ལང་གི་མི་འདུག་འདི་ཡང་ཅིག་ཏོག་ཙམ་ང་ཚོས་ཐུགས་བསམ་བཞེས་པའི་ཐོག་ནས་ཏོག་ཙམ་ཅིག་བསམ་བློ་བཏང་དགོས་ཀྱི་མ་རེད་པས། ཅིག་དེ་ཞུ་སྙིང་བྲོ། གཉིས་པ་དེ་ད་ལྟ་ཡ་ཀི་རུ་ཤག་རོ་ཅིག་གིས་གསུངས་སོང་། སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ཡ། སློབ་དེབ་དེ་འདྲ་མང་པོ་ཟིག་ད་དེའི་བརྒྱུད་རིམ་དེ་ཆ་ཚང་ཁོང་གིས་གསུངས་བཞག་འདུག་ངས་དམིགས་བསལ་གྱི་ཞུ་དགོས་གལ་མི་འདུག་ཡིན་ནའང་དེའི་སྒང་ལ་ཡང་བཀའ་ཤག་གི་ངོས་ནས་མ་འོངས་པ་དོ་ཁུར་བྱེད་དགོས་པ་དང་ཐུགས་སྣང་གནང་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། དེ་བཙན་ང་རང་ཚོ་བོད་ཀྱི་རིག་གཞུང་མ་ཉམས་གོང་འཕེལ་ཉམས་པ་སླར་གསོ་གི་ཆེད་རེད་མ་གཏོགས་ཅི་རེད། གང་ཟག་སྒེར་གཅིག་གཉིས་ཟིག་གི་དོན་དག་མ་རེད་ཞུ་བ་ཡིན། དེ་གཅིག་ཡང་ད་གཞོན་ཕྲུག་རེད། ཨ་ནི་ད་འདི་རང་ཡང་ངས་འདིའི་ནང་གི་ཞུ་དོན་གཅིག་དེ། ད་ངས་གཏམ་དཔེ་ཅིག་བཤད་གི་ཡིན་ད། གཅིག་བྱས་ན་རྣམ་པ་ཚོ་ཡང་ད་བཤད་མ་ཤེས་དུས་ཕོག་སྲིད་པ་རེད། ང་ཚོས་ག་དུས་ཡིན་ན་བཀའ་མོལ་གནང་གི་འདུག་མིག་གཅིག་བཙུམ་ནས་སྐད་ཆ་བཤད་གི་འདུག་མིག་དེ་ག་རེ་བྱས་ནས་གཅིག་བཙུམ་ནས་གཅིག་བཤད་ནས་ང་ཚོས་སྐད་ཆ་བཤད་དགོས་གི་རེད་ཞུ་བ་ཡིན་ན། ད་ཉེ་བའི་ཆ་ལ་སྡིག་པ་ར་ཙ་ཟེར་ཡ་ཅིག་ཚད་ལས་བརྒལ་བའི་བོད་མིའི་སེམས་ཁམས་ཀྱི་མ་ཚད། ནང་པ་སངས་རྒྱས་པའི་རྦད་དེ་ དད་འདུན་ཡོད་མཁན་གྱི་གང་ཟག་མང་པོ་ཟིག་སེམས་ཁམས་ལ་དཔེ་མི་ཚེ་གི་ཕོག་ཐུག་ཆེན་པོ་ཞིག་བཏང་ཡོད་རེད། དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་མ་ཚད། དེའི་སྒང་ལ་བཀའ་ཤག་ཡིན་ན་འདྲ། བདེ་སྲུང་ཡིན་ན་འདྲ། མ་གཞི་ད་ཕྱག་ལས་གནང་བཞག་དེ་ལ་ཐུགས་རྗེ་ཆེ་ཞུ་བ་རེད་དེ། འདོད་པ་གང་ཅིག་ཡོང་མི་འདུག་ཞུ་བ་ཡིན། དེ་ལ་ངེས་པར་དུ་དཔེ་འདོད་པ་གང་ཞིག་ལས་ཀ་བྱེད་དགོས་པ་དེ་དཔེ་མི་ཚེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་སྟོན་པ་ཐུགས་རྗེ་ཅན་བྱས་དེ་ག་ནང་བཞིན་སྐུ་འདྲ་མང་པོ། ལྷག་པར་དུ་དཔེ་ད་ལྷག་པར་དུ་ན་དེ་ལས་གཞན་པ་ཅིག་ག་རེ་ཡིན་ཟེར་ན། ད་མཁན་པོ་འཇིགས་མེད་ཕུན་ཚོགས། དེ་ག་ནང་བཞིན་པད་ནོར་རིན་པོ་ཆེ། ད་གོང་ས་ཐམས་ཅད་མཁྱེན་པ་ལ་སོགས་པ་སྐུ་པར་གྱི་སྟེང་ལ་རྐང་པ་བཞག་བྱས། ད་ང་ཚོ་ལ་ཅག་ཅག་འདྲ་བོ་བྱས་བྱས། དེ་འདྲ་གི་ཕྱག་ལས་གནང་ཡོང་གི་འདུག་བ། འོ་དེ་རིགས་སྒང་ལ་ཐུགས་ཁུར་ཆེ་རུ་གནང་དགོས་པ་དེ་ང་ཚོའི་འགན་ཆེན་པོ་རེད་བསམ་གི་འདུག་དེའི་སྒང་ལ་བཀའ་ཤག་དང་བདེ་སྲུང་གཅིག་པོ་ཙམ་མ་ཡིན་པ། ང་ཚོའི་གྲོས་ཚོགས་ངོས་ནས་ག་རེ་བྱས་ཡིན། དེ་ག་ནང་བཞིན་མང་ཚོགས་ངོས་ནས་ག་རེ་བྱས་ཡིན། དེའི་རིགས་དེ་གཅིག་ཞུ་གི་ཡོད། དེ་གཅིག་བྱེད་དགོས་པ་དེ་དཔེ་མི་ཚེ་གལ་ཆེན་པོ་རེད་བསམ་གི་འདུག་དེ་དང་གཅིག་མཚུངས་ངས་ད་ཅི་སྒང་ལ་དཔེ་བཞག་རེད། མིག་གཅིག་བཤད་གི་འདུག་མིག་གཅིག་བཙུམ་གི་འདུག་ཟེར་ཏེ། པར་དེ་སྲིད་སྐྱོང་མཆོག་ཕར་སོང་བྱས་བྱས། ཧོབ་ཏེ་ཁ་ལ་ཡ་ཚོགས་ཁང་ནང་ནས་མི་གཅིག་ཡོང་ནས་པར་གཅིག་བརྒྱབ་པ་རེད། འདི་རྦད་དྲ་རྒྱ་ཁག་ན་ཞེ་པོ་བསྒྲགས་པ་རེད། ད་དཔེ་མི་ཚེ་སྐྱོབ་རྒྱུ་རེད་ལབ་བྱས་བྱས། རེད་བ། དེ་ང་འཐད་པ་མེད། ཡིན་ནའང་ཤེས་བཞིན་དུ་སོང་བ་དང་མ་ཤེས་ཡ་སོང་བ་ཀྱང་གང་གི་ཉེས་པ་གི་ཆེ་གི་རེད་ཟེར་ཏེ་དེ་དྲི་བ་རེད་ད་ང་ཚོ། དཔེར་ན་ངས་ད་རྣམ་པ་ཚོ་དེ་རིང་འདི་ནས་ཁ་ཐུག་ཅིག་ཞུས་བཞག་ཡིན་ན། ངས་སྤྱི་རང་གི་དོན་དག་དང་བསྟན་དོན་རང་གི་དོན་དག་གི་མ་གཏོགས་གང་ཟག་སྒེར་ལ་དམིགས་མེད། རྒྱལ་བ་ཚིག་གི་མ་གཞི་ད་སྡིག་པ་ར་ཙ་གི་བྱེད་སྟངས་དེ་ཧ་ཅང་གི་དཔེ་སྐྱོ་བོ་རེད་དེ། དེ་ལས་ཀྱང་རྒྱལ་བ་དོན་གྱི་བདག་པོ་རྒྱལ་བཙོང་རེད་ཟེར་གི་བྱུང་བར་གདའ། དེའི་ཚིག་དེ་ག་འདྲ་འདུག་དེ་ལ་བཀའ་ཤག་གོང་མ་སྐད་དགུ་ཟིག་བྱས་མ་སོང་། བོད་གཞུང་བསྡུ་གསོག་རྒྱབ་ཤོག་ད་ཟེར་མཁན་དེ་བྱུང་རེད་ད། དེ་ལ་སྐད་དགུ་ཟིག་བྱས་མ་སོང་། གྲོས་ཚོགས་ར་མ་འདིའི་ནང་ནས་གླེང་མ་སོང་། ད་ག་ནང་བཞིན་གི་རྒྱལ་བ་རིན་པོ་ཆེ་བསྟན་པ་བཤིག་གི་སྟ་རེ་རེད་ད་ལབ་བྱས་ཀྱི་བཤད་རེད་ད། དེ་ལ་གྲོས་ཚོགས་ར་བ་འདིའི་ནང་ནས་ཚིག་སུས་བཤད་ཡོད། ད་དུང་དེ་དག་དང་མཉམ་དུ་ཟ་མ་ཟ། པར་བརྒྱབ། ཐུགས་སྤྲོ་བཏང་སྟེ་བསྡད་པ་རེད་ཞུ་བ་ཡིན། དེ་དང་། སྤྱི་འཐུས་དགེ་བཤེས་གོང་རིགས་ལ་དེ་ཞུ་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་འདི་ལ་སྟངས་འཛིན་ཡག་པོ་གནང་དགོས་ཀྱི་འདུག་མ་གཏོགས། ཚོགས་གཙོ་མཆོག་གིས་དང་པོ་དབུ་འབྱེད་གཏམ་བཤད་སྐབས་སུ་ལ། རྒྱལ་སྒོ་འདི་བརྗེ་པོ་བརྒྱབ་ཡིན། ད་ཡག་པོ་བྱུང་ཡས་ཀྱི་འདི་གསུངས་སོང་། རྒྱལ་སྒོ་ད་ག་བ་བརྗེ་པོ་བརྒྱབ་ན་ཕན་ཐོགས་ས་མ་རེད། ད་སྡུག་འགྲོ་ཡ་རེད་མ་གཏོགས་ཡག་འགྲོ་ཡ་རེད་མི་འདུག་ད། ད་ད་ལྟ་བཀའ་མོལ་གསུང་མཁན་སྤྱི་འཐུས་ཀྱིས་ག་རེ་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཡ་དེ་ཧ་གོ་གི་རེད། དགོངས་སེལ་ཞུས་པ་དེ་ཧ་གོ་གི་མ་རེད། སྐད་ཆ་བཤད་ཀྱི་ཡིན་ན་ཆ་ཚང་རྒྱུས་ལོན་པའི་ཐོག་ནས་བཤད་དགོས་ཀྱི་རེད་མ་གཏོགས། སྤྱི་ཚོགས་ལ་དཀྲུག་ཡ་གི་སྐད་ཆ་རྟག་པར་རེ་ཞིག་བཤད་བསྡད་ན་འགྲིག་གི་མ་རེད། ད་དེ་འདྲ་ཡིན་ན་ང་ཚོ་གྲོས་ཚོགས་ཕྱི་ལོགས་འགྲོ་ནས་སྐད་ཆ་བཤད་ན་དགའ་གི་རེད་མ་གཏོགས། དགོངས་སེལ་ཞུ་ཡུལ་དེ་ཧ་གོ་གི་མི་འདུག་པས། ལས་རིམ། དེ་འདྲ་ཡིན་དུས་ཙམ་པ་ཚོགས་གཙོས་སྟངས་འཛིན་གནང་དགོས་ཀྱི་འདུག་མ་གཏོགས། དྲན་ཚད་གོ་ཚད་བཤད་བསྡད་པ་ཡིན་ན་འགྲིག་གི་མ་རེད་ད། ད་བཀའ་མོལ་གསུང་མཁན་ཚང་མ་མཁྱེན་གྱི་རེད་བ། དེ་ཚོགས་གཙོ་གནང་རོགས་གནང་། དེ་གྲོས་ཚོགས་ཁོར་ཡུག་དེ་ག་འདྲ་ཆགས་ཀྱི་ཡོད་མེད་ཚང་མ་མཁྱེན་གྱི་ཡོད་རེད་བ། དེ་ལ་འབྲེལ་ཡོད་ཚང་མ་གིས་རྒྱུན་གནས་གནང་དགོས་རེད། མཁྱེན་དགོས་རེད། ད་ཡང་བསྐྱར་ཡང་བསྐྱར་དེ་བསྐྱར་ལྡབ་བྱས་ནས་དེ་གསུང་དགོས་ཀྱི་འདུག་མི་འདུག་དེ་དགོངས་པ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོང་རིགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་བོད་ལ་གཏམ་དཔེ་ཅིག་ཡོད་རེད། མྱི་ངན་སྐྱག་ལང་ཤོར་བ་དེ། མི་བཟང་པོའི་ནོར་འཁྲུལ་བྱུང་བ་རེད་ཟེར་ཡག་གི་ཚིག་ཅིག་ཡོད་རེད་ད། དེ་བྱས་ཙང་དེ་རིང་ངས་ད་ནོར་འཁྲུལ་དེ་ངས་བྱུང་བཅུག་གི་མེད་ཞུ་ཡ་ཡིན། ད་ཁྱོད་ནོར་ད་བརྗོད་གཞི་གཞན་པ་ཡིན་ན་གསུང་རོགས་གནང་། བརྗོད་གཞན་པ་ཡོད་བསྡད་པའི་བཤད་བཅུག་གི་མི་འདུག་བ། སྤྱི་འཐུས་དཀོན་མཆོག་ཡིན་པ་ལ་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་དེ་གྲོས་ཚོགས་ཀྱི་ལས་རིམ་དཀྲུག་ཡ་ག་ཅིག་སྐད་ཆ་རྐྱང་རྐྱང་རེད་བཤད་ཡོད། དེ་འདྲ་བཤད་ཡོད་ན་ང་ལ་མང་པོ་བཤད་ཡ་ཡོད། བཤད་མ་དགོས་ན་ང་ཚོ་གྲོས་ཚོགས་དེ་ཡག་པོ་ཅིག་འགྲོ་རོགས་བྱས་ན་བསམ་ནས་ཨུ་ཚུགས་བརྒྱབ་ནས། བ་དེ་ཚིག་གཅིག་སྒང་ལ་གཅིག་གཉིས་སྒང་ལ་གཉིས། གསུམ་སྒང་ལ་གསུམ། དེ་སྒང་ལ་ཁྱེད་རང་གི་ལབ་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ང་ཚོ་ཡང་དད་པ་ཡིད་ཆེས་ཡོད། རྩེ་གཅིག་ཏུ་དད་པ་ཡིད་ཆེས་ཡོད་ནི་ཡིན། ཡིན་ནའི་དེ་ཁྱེད་རང་མ་ཞིག་མེད་པ་འདྲ་བོ་གྲོས་ཚོགས་ནང་དཀྲུག་དཀྲུག་བཏང་ཨ་ཐུར་ལྟ་གི་འདུག་དེ་འདྲ་བྱས་ན་ཡག་པོ་མ་རེད། ད་ཚོགས་གཙོ་སྟངས་འཛིན་བྱེད་དགོས་རེད། ལགས། ཚིག་དེ་ཚོ་གྲོས་ཚོགས་ལས་རིམ་དཀྲུག་ཡས་ག་ཅིག་ཚིག་རྐྱང་རྐྱང་བཤད་གི་འདུག་ད་ལས་རིམ་རང་དང་འབྲེལ་བ་ཡོད་པའི་ཐོག་ནས་གསུང་རོགས་གནང་། ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་སྙིང་བསྡུས་ཐོག་ལ་བགྲོ་གླེང་ཕེབས་དགོས་པ་རེད། དཔལ་ལྡན་ཚོགས་གཙོ། ལགས། དེ་ང་ དེ་ཞུ་གནང་རོགས། ལས་རིམ་དང་འབྲེལ་སྐོར་ད་ཆོས་རིག་ལས་ཁུངས་དང་འབྲེལ་བའི་ཐོག་ནས་དེ་ཞུ་གནང་རོགས་གནང་། ད་མིང་འབོད་ཞུས་མེད། མཚན་འབོད་ཞུས་མེད། ཞུ་རོགས་གནང་། ཞུ་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་འདི་རང་ཞུ་ཡས་ཡིན། མིང་འབོད་མ་བྱས་པ་བྱས་རང་སྣང་གང་དྲན་བྱས་ནས་ཡར་ལངས་ཀྱི་འདུག་ཨ། འདི་གྲོས་ཚོགས་འཐུས་མི་ཡིན་དུས་འགྲོ་སྟངས་ཤེས་དགོས་ཀྱི་རེད། འདི་གཅིག་རེད། རང་སྣང་གང་དྲན་ལབ་འདུག་འདི་སུ་ལ་ལབ་ཀྱི་ཡོད་རེད། རང་སྣང་གང་དྲན་འདི་ཚོགས་གཙོ་གི་སྟངས་འཛིན་ཡོད་པའི་ཐོག་ནས་ཚིག་འདི་ཚོ་བེད་སྤྱོད་བྱེད་སྟངས་ལ་དགོངས་པ་བཞེས་དགོས་ཀྱི་རེད། སྟངས་འཛིན་གནང་དགོས་ཀྱི་འདུག་སྤྱི་འཐུས་དགེ་བཤེས་གོང་རི་ལགས། ད་མཇུག་བསྡུ་རོགས་གནང་། དུས་ཚོད་ཚང་མ་འཕྲོ་བརླག་ལགས་སོ། དཔལ་ལྡན་ཚོགས་གཙོ། ད་དེ་ད་ག་རེ་ལབ་དགོས་རེད། ང་ཚོས་དངོས་གནས་ཚིག་གི་བཀའ་མོལ་ཅིག་གནང་དགོས་དུས་ཚང་མ་ལ། ཏོག་ཙམ་སོ་སོའི་སེམས་ལ་མ་སོང་ལས་རྣམ་འདོན་ཡ་ཅིག་འདུག་ཨ། དེའི་སྒང་ལ་ཏོག་ཙམ་དཔལ་ལྡན་ཚོགས་གཙོ་བྱོས་ན་སྟངས་འཛིན་བྱེད་དགོས་ར། ལས་རྣམ་གཞག་འདོན་མཁན་བྱོས་ན་བསམ་བློ་གཏང་དགོས་རེད་བསམ་འདུག་ངས་དངོས་གནས་ཚིག་གི་སྐད་ཆ་བཤད་དགོས་མ་གཏོགས་ངས་སྐྱག་རྫུན་བཤད་གི་མེད་ད། གང་ཡིན་པ་དེ་དྲང་མོ་དྲང་བཞག་བྱས་ནས་བཤད་གི་ཡོད། ད་ལས་ད་གང་ཡིན་པ་དེ་ལས་བསྡོམས་ཐོག་ལ་གསུང་གནང་རོགས་གནང་། ད་ག་རང་དཔལ་ལྡན་ཚོགས་གཙོ་ངའི་ལས་བསྡོམས་རང་གི་ད་ལ་འགྲོ་ཡི། ལས་བསྡོམས་རང་གི་ཐོག་ལ་གསུང་གནང་རོགས་གནང་། ཨ་ནི་ད་ལྟའི་གྲོས་ཚོགས་ཚང་མ་འཕྲོ་བརླག་བཏང་གི་འདུག་ལགས་སོ། ད་ང་ལ་དགོངས་པ་ཆུང་ནས་ཡོད་ཡོད་མི་འདུག་སྐད་ཆ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལག་ལེན་བསྟར་གི་རེད། བསྟར་མཁན་ནང་ལ་སོ་སོ་ཡོད་རེད་བ། ཨ་ནི་སོ་སོས་ག་རེ་བསྟར་ཡོད་དང་པོ་དེ་གསུང་དགོས་པ་རེད་ད། འདི་ལ་བཤད་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། ད་རྣམ་པ་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཀྱི་འདུག་བ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ཡ་དྲི་བ་ཕེབས་བཞག་པ་དེ་ལ་ཡ་བཀུར་འོས་སྤྱི་འཐུས་གསུམ་གྱིས་གསུངས་བཞག་ཡོད་ནང་ལ་ནི་གཅིག་དེ་མཆོད་རྟེན་ཉམས་གསོ་དེ་ལུམ་བི་ནི་གི་བལ་ཡུལ་ལུམ་བི་ནི་གི་མཆོད་རྟེན་ཉམས་གསོ་དེ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ལྟ་མཆོད་རྟེན་ཡོད་པ་དེ་ནང་ལོགས་ནས་དེ་ལ་ཡ་དྲུང་པ་ཕེབས་བྱས་རྟོག་ཞིབ་བྱས་འགྲོ་གྲོན་ག་ཚོད་འགྲོ་གི་ཡོད་མེད་དེ་བལྟས་བྱས་ཉམས་གསོ་བྱས་བཞག་པ་རེད་ཟེར་ནས་ཞུ་ཡ་གཅིག་ཡིན། དེ་ནས་2013ནས་བྱས་རྗེས་ཚན་རིག་དགེ་རྒན་ལ་ཡ་གསོལ་ཕོགས་ཀྱི་དོད་འདྲ་བོ་དེ་ད་ཁ་གསབ་འདྲ་བོ་དེ་3500ཆགས་ཤག་ད་ལྟ་འཕར་ཡོད་རེད་ཡོད་མ་རེད་ཟེར་ནས། ད་ཚན་རིག་དགེ་རྒན་དེ་ལ་ད་ལྟ་ཡིན་ནའི་3500རང་འཇགས་རེད་ཟེར་ནས། ད་སྤྱི་བཏང་གི་སྤར་དགོས་ཀྱི་འདུག་སྤར་དགོས་ཀྱི་འདུག་གསུང་ཡ་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་གྲོས་ཚོགས་ནང་ལོགས་ལ། ད་དེ་ནང་སྲིད་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ཤེས་རིག་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ཆོས་རིག་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། ལྷན་ཁང་གཞན་པ་ཚང་མ་ལོགས་ལ་འགྲོ་སོང་འདུག་ལྷག་པར་དུ་མི་མང་གི་བདེ་སྡུག་དང་འབྲེལ་བ་ཡོད་པ་དེ་གའི་ཚང་མ་ལོགས་ཨ་ནི་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་གི་ལྷན་ཁང་ཁག་ནས་བཏང་དགོས་ཀྱི་ཡོད་དུས། ཨ་ནི་ཁྱོན་ཡོངས་ཀྱི་ང་ཚོ་གནས་བབ་ག་འདྲ་ཆགས་ཀྱི་འདུག་ཨ་ནི་དེ་ནས་ཨ་ནི་བཏང་ཐུབ་པ་འདུག་མི་འདུག་ཅེས་སྤར་ཐུབ་པ་འདུག་མི་འདུག་ལྟ་ན་མ་གཏོགས་ཅིག་གིས་ང་ཚོ་རང་བཙན་རྒྱལ་ཁབ་ཡོད་མཁན་ཅིག་དང་ཁྲལ་བསྡུ་བྱེད་ཡ་ཡོད་པ། ཁྲལ་གྱི་ཡོང་འབབ་འདི་ཚོ་ལོ་རྟག་པར་ལ་ངེས་ཅན་ཡོད་པ་དེ་འདྲ་ཅིག་གི་ཐོག་ནས་འགྲོ་སོང་བཏང་གི་ཡོད་པ་ཡིན་ན་ཡང་ཁོ་འགྲོ་སྟངས་ཁག་ཁག་རེད་བ། ད་ལྟ་ཚང་མ་ལོ་རོགས་ཚོགས་ལ་བརྟེན་དགོས་ཀྱི་ཡོད་པའི་གི་གནས་སྟངས་ཅིག་ཡིན་པས་སོང་ཙང་། འདི་ལ་ཡ་སྤར་ཆ་ག་ཚོད་དགོས་ཀྱི་ཡོད་དང་མེད་ཟེར་ཡ་འདི་ཚང་མ་ལོ་ཨ་ནི་དགོས་མཁོ་དང་དུས་དང་བསྟུན་བྱས་དངོས་ཡོད་གནས་སྟངས་དང་བསྟུན་བྱས་འགྲོ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཉེ་བའི་ཆར་ལ་ཡ་ད་གནས་ཚུལ་ཅིག་བྱུང་བ་དང་འབྲེལ་བའི་ཐོག་ནས་ཨ་ནི་ཁ་སང་སྔོན་མ་གྲོས་ཚོགས་ལས་འདི་ཞུས་ཟིན་པ་ཡིན། ག་ཟེར་ད་གྲོས་ཚོགས་ཟེར་བ་རེད། ཕྱི་ཟླ་4པའི་ནང་གནས་ཚུལ་བྱུང་བཞག་པ། ད་གནས་ཚུལ་འདི་ཕྱི་ལོགས་ཐོན་ཡ་དེ་ཕྱི་ཟླ་4པའི་ནང་ཐོན་པ་རེད། དེ་ཡིན་དུས་ཙམ་པ་སྐབས་དེ་དུས་ཙམ་པ་ལས་ང་ཚོས་འགྲེལ་བཤད་ཞུ་དགོས་ཡ་དེ་ཆ་ཚང་ཞུས་བཞག་ཡོད། ཨ་ནི་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྤྱི་བཏང་གི་གནས་ཚུལ་བྱུང་བ་དང་རྒྱ་ནག་གི་བེད་སྤྱོད་བཏང་བྱས་ཨ་ནི་ཐབས་ཤེས་བྱས་པ་དེ་གནས་སྟངས་གཅིག་རེད། དེ་ཡིན་ནའི་དེའི་རྐྱེན་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་གིས་དཔེ་མི་སྲིད་འགན་མང་པོ་ཅིག་འཁྱེར་བྱས། ད་ལྟ་མིང་འབོད་བྱས་བཞག་པའི་གི་གང་ཟག་དེ་གཅིག་གཉིས་གཅིག་པོ་མ་རེད། ད་ཁ་ཤས་ཀྱིས་ཏོག་ཙམ་འགན་ཆེ་ཡ་འཁྱེར་ཡོད་རེད། ཁ་ཤས་ཀྱིས་ཡོངས་ཁྱབ་མེད་པ་དེ་འདྲས་འཁྱེར་ཡོད་རེད། གང་ལྟར་ཚང་མ་ལོག་གིས་ཕྱར་གྲུ་མཉམ་འདེགས་བྱས། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གིས་རྣམ་འགྱུར་བསྟན་བྱས། དེ་འདྲས་ཀྱི་གནས་སྟངས་བྱུང་ཡོད་པ་དེ་ང་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་ག་ཐུག་དུས་ཙམ་པ་ལ་ཨ་ནི་བོད་པ་ཚང་མ་མཉམ་དུ་ཡོང་ཐུབ་ཀྱི་འདུག་བ་བསམ་ཡ་གི་བསམ་བློ་དེ་རང་བཞིན་གྱི་ཚོར་བ་ཤུགས་ཆེན་པོ་ཅིག་འདུག་བཞིན་བྱུང་སོང་ཞེས་ནི། འདི་བྱུང་བ་དང་སྦྲགས་བྱས་ཨ་ནི་འགན་བཞེས་མཁན་ཚང་མ་ལོག་ལ་ཡ་རེ་རེ་རེ་མིང་འབོད་བྱེད་མི་དགོས་ཐོག་ནས་ཐུགས་རྗེ་ཆེ་ཞེས་ནི་ཞུ་ཡ་ཡིན། གནས་ཚུལ་འདི་འདྲའི་ཡོང་བསྡད་ཀྱི་འདུག་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ལབ་ནས་ཡང་གཞས་བཏང་མཁན་འདི་འདྲའི་གི་ཅིག་བོད་ཀྱི་རྒྱལ་དར་ཡིན་ན་རེད། ཨ་ནི་བོད་ཀྱི་མཚོན་རྟགས་དེ་འདྲའི་ས་ཆ་ག་བ་ག་སར་བེད་སྤྱོད་བཏང་ཡ་དང་། རྩེད་མོ་རྩེ་མཁན་ཡིན་ཞེས་ནས་ཡང་ལྷམ་ལ་བེད་སྤྱོད་བཏང་ཡ་དང་། དེ་འདྲའི་གི་གནས་ཚུལ་ཡོང་བསྡད་ཀྱི་འདུག་ཨ་ནི་ང་ཚོ་དེ་སྤྱི་ཚོགས་དྲ་རྒྱ་ཕྱི་དྲིལ་ལས་ཁུངས་སྤྱི་ཚོགས་དྲ་རྒྱ་ཅིག་ཡོད་རེད། དེའི་ནང་ལོགས་ནས་བཏོན་པ་དེ་འདྲ་བྱུང་ཤག་དེ་ང་ཚོ་ཧ་གོ་བ་དང་ལམ་སང་མར་བཏོན་བཅུག་པ་ཡིན། དེ་ཚོ་ཕྱི་ལུགས་ཀྱི་ཐོག་ནས་འགྲོ་སྟངས་ཏག་ཏག་བསྡད་ཀྱི་ཡོད་པ་ཡིན་ནའི། དཔེར་ན་ང་ཚོ་ལ་འགྲེལ་བཤད་རྒྱག་མཁན་ནང་ལོགས་ལ་ བྷ་སི་ཀེ་ཊི་བོལ་རྩེད་མཁན་ཅིག་སིལ་བོལ་རྩེད་མཁན་ཅིག་ཡིན་པ་ཡིན་ན། ད་ཁོ་རང་ལྷམ་གོག་དེ་གལ་ཆེ་ཤོས་ཞེ་པོ་རེད། ད་ཁོའི་ལྷམ་གོག་སྒང་ལ་བོད་རྒྱལ་དར་བྲིས་ཏེ་ཁོ་རང་གི་ལྟ་སྟངས་ཀྱི་ཐོག་ནས་ད་བོད་པ་ལ་ཆེ་མཐོང་ཞེ་པོ་ཅིག་བྱས་པའི་གི་གནས་སྟངས་རེད་དེ། ཡིན་ནའི་ང་ཚོ་དེའི་གི་ཨེ་ཤི་ཡ་གི་མིའི་གི་བསམ་བློ་འཁྱེར་སོ་དང་དེ་ཚོ་ལ་ལྟ་བ་ཡིན་ན་མཐུན་གྱི་མེད་དུས་ཙམ་པ་ཡང་ཕར་ཚུར་གོ་བརྡ་སྤྲོད་དགོས་ཡ་དེ་ཚོ་ང་ཚོ་གོ་བརྡ་སྤྲོད། ཡང་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་བཞག་མི་རན་པ་དེ་འདྲ་ཡོད་པ་ཡིན་ན་མར་བཏོན་བཅུག་པ་དེ་འདྲའི་གི་གནས་ཚུལ་བྱུང་ཡོད། ད་ནང་བཞིན་བྱས་ནས་ཡང་ཁ་ཤས་ནང་ལོགས་ལ་མགྲོན་ཁང་གཅིག་ནང་ལོགས་ལ་ཏཱ་ལའི་བླ་མ་བར་གར་ཟེར་ཡ་ད་ངས་ས་ཆ་ག་པར་ཡིན་མིན་དྲན་གྱི་མི་འདུག་ཡིན་ནའི་དེ་ཚོ་ཕྲན་ཁ་དེ་ལ་ཡང་ཅིག་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་དེ་ཚོ་གི་ལྟ་དགོས་ཡ་ཅིག་རེད་ཤག་དེ་ནས་ད་ད་ལྟ་སྡིག་པ་ར་ཙ་སྐོར་དེ་ཡང་བསྐྱར་ཡང་བསྐྱར་སླེབས་ཐུབ་ཀྱི་འདུག་ད་དུང་ཕལ་ཆེར་སྤྱི་འཐུས་16་ཅིག་གིས་བཀའ་འདྲི་ཞུ་ཡ་ལྷག་བསྡད་ཡོད་པ་ཡོད། སྐད་ཆ་དྲི་བ་བཏང་ཡ་ད་འདིའི་སྐོར་ལ་ཡང་བསྐྱར་ཡོང་བ་ཡིན་ན། གང་ལྟར་ཁོ་རང་གིས་ག་རེ་བྱས་ན་མ་བྱས་ན་འདི་ཁོ་མི་སྒེར་གཅིག་གི་ད་ལས་དབང་གི་ད་ལྟ་ཁོ་རང་གིས་བྱས་པའི་གི་ལས་དབང་འདི་ཐོག་ནས་མ་བྱས་དེ་རུ་རུ་བ་དེ་གསལ་པོ་རེད། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གསུང་ཡ་དེ་གང་ལྟར་གྲོས་ཚོགས་རྗེས་མ་ཚོགས་པ་དེ་བཙོན་ཁང་དང་ཁྲིམས་ཁང་ནང་སླེབས་ཐུབ་པ་ཅིག་བྱེད་དགོས་ཀྱི་རེད་གསུང་ཡ་དེ། དེ་ཡང་ང་ཚོས་མཐའ་གཅིག་ཏུ་དེ་བྱེད་ཐུབ་ཀྱི་རེད་མ་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་རེད་ཟེར་འདི་གསལ་པོ་ཞུ་གི་ཡིན། ག་རེ་ཟེར་ན། ད་ཁྲིམས་གནས་ཚུལ་འདི་འདྲ་བྱུང་བའི་སྐབས་ལ་ཁྲིམས་གཏུག་པའི་སྐབས་ལ་གཙོ་བོ་འདྲ་བོ་འདི་གཉིས་ཆགས་ཀྱི་ཡོད་རེད། ཨིན་ཇི་སྐད་ནང་ལ་ཌི་ཕེ་མེ་ཤན་ཟེར་ཡ་དེ་གཅིག་རེད། མིང་ཤས་བཟོ་ཡ་དེ། གཉིས་དེ་བྷ་ལ་སི་ཕེ་མི་དང་རི་ལི་ཇི་ཡས་སེན་ཊི་མེན་ཊི་ཟེར་ཡ་ད་ཅིག་ཆོས་ཀྱི་དབུ་ཁྲིད་རེད། ཆོས་ཀྱི་ནང་དོན་ལ་ཡ་ཨ་ནི་འགལ་ཟླའི་གི་ཚུལ་དུ་བཤད་པ་དང་། ཨ་ནི་ཆོས་བྱེད་དབུ་ཁྲིད་དེའི་གི་སྐྱབས་འོག་ལ་ཡོད་མཁན་གྱི་སློབ་མ་ཚང་མའི་གི་སེམས་ལ་ཡ་དོ་ཕོག་ག་ཚོད་འགྲོ་ཡོད་མེད་དེ་འདྲའི་གི་གནས། ཤུན་ཀེ་སི་དང་བྷ་ལ་སི་ཕེ་མི་ཟེར་ཡ་ཚོ་ལུང་པ་སོ་སོ་སོ་ལ་ཡ་ཁྲིམས་ཀྱི་འགྲོ་སྟངས་གནས་ཚུལ་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་རི་ཡིན་པ་ཡིན་ནའི་ཨ་རི་ལ་ཌི་ཕེ་མེ་ཤན་ག་རེ་ཆོག་གི་རེད་ཆོག་གི་མ་རེད། མིང་ཤས་བཟོ་བ་ཟེར་ཡ་དེ་ལ་ག་རེ་ཆོག་གི་རེད་ཆོག་གི་མ་རེད། ག་རེ་ཟེར་ན། འདི་ཁྲིམས་ཆ་ཚང་ཅིག་ཡར་བླངས་པ་ཡིན་ན་ཁྲིམས་ཁང་ནང་ལོགས་ལ་ཡ་མིང་ཤས་བཟོ་ཡ་གི་ཁྲིམས་རྐྱང་རྐྱང་ཅིག་ཁེངས་བསྡད་ཡ་གི་ཉེན་ཁ་ཅིག་ཡོད་པའི་སོང་ཙང་། ཡང་ཁོ་ལ་ཡ་ཨ་ནི་སྨྲ་བརྗོད་ཀྱི་རང་དབང་དང་འབྲེལ་ནས་ཨ་ནི་མིང་ཤས་བཟོ་ཡ་གི་ཡང་ཆ་རྐྱེན་བཟོ་མཁན་གསལ་པོ་ཞེ་པོ་ཅིག་བཀོད་བཞག་ཡོད་རེད། ད་ལྟ་གནས་ཚུལ་བྱུང་བཞག་པ་དེ་དབྱིན་ཇི་ལུང་པ་ནང་བྱུང་བ་རེད། དེ་ཡིན་དུས་ཙམ་པ་ཁྲིམས་ཀྱི་གནས་བབ་ཀྱི་ཐོག་ནས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་ཞིབ་འཇུག་བྱེད་ཡ་དེ། ང་ཚོ་འབྲེལ་ཡོད་ལས་ཁུངས་ནས་ད་གིན་ངས་གསལ་བཤད་ཞུས་པ་ནང་བཞིན་བྱས་ནས་མངགས་དགོས་ཡ་ཚོས་མངགས་བཞག་ཡོད་རེད། ག་ཚོད་བྱེད་ཐུབ་དང་མི་ཐུབ་ཟེར་ཡ་ཚོ་ང་ཚོ་གནས་སྟངས་ལ་ལྟ་ནས་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གི་ཚོར་བ་གཅིག་པོ་གི་ཐག་གཅོད་ཐུབ་ཡ་ཅིག་མ་རེད་ཟེར། ཨ་ནི་ད་གིན་ད་རང་ཞོགས་ཀས་ཞུས་པ་ཡིན། ང་ཚོ་ལས་དོན་བྱེད་པའི་སྐབས་ལ་རང་བཙན་ཡོད་པའི་གི་རྒྱལ་ཁབ་ཅིག་དང་གཅིག་པ་ཅིག་ང་ཚོ་བསྡུར་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། ད་ད་ལྟ་ང་ཚོ་བོད་འདི་རྒྱ་ནག་གི་ཧམ་བཟུང་བྱས་བསྡད་ཡོད་རེད། བཙན་བྱོལ་བའི་གི་གནས་སྟངས་ཅིག་འོག་ལ་ཡོད་དུས་བཙན་བྱོལ་བའི་གི་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་ཚོད་རྒྱབ་ཐུབ་ཀྱི་འདུག་མི་འདུག་དེ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གི་མཚམས་མཚམས་གྲོས་ཚོགས་ནས་བཀའ་གནང་དུས་ཙམ་པ་ལ་ཡ་ང་ཚོ་རང་བཙན་ཡོད་པ་ནང་བཞིན་སྐོར་སྲུང་བ་བཏང་ཆོག་ཆོག་ཟིན་ཆོག་ཆོག་བཙོན་ལ་བཅུག་ཆོག་ཆོག་ཟེར་རོ་དེ་འདྲས་ཅིག་ཡོད་མ་རེད་ཟེར་ནས་དེ་གནས་སྟངས་སོ་སོ་སོ་ལ་ལྟ་ནས་འགྲོ་དགོས་ཀྱི་རེད། ང་ཚོ་འབད་བརྩོན་ལྷོད་མེད་བྱེད་ཀྱི་ཡིན་ཟེར་ཡ་དེ་དམ་བཅའ་རེད། འབད་བརྩོན་བྱེད་ཀྱི་རེད། ཡིན་ནའི་འབད་བརྩོན་བྱེད་པའི་གི་ཨ་ནི་ཉེར་ལེན་ལ་བརྟེན་ནས་གྲུབ་འབྲས་ག་ཚོད་ཅིག་ཐོན་མ་ཐོན་ཟེར་ཡ་དེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ཅིག་ཡོང་ཐུབ་དང་མི་ཐུབ་ཟེར་ཡ་ངས་ཁ་སང་སྔས་མ་དེ་བཤད་ཡོད། ད་ཁྱེད་རང་ཚོ་ག་རེ་བྱས་ཡོད་ཟེར་ཡ་ཡང་དེ་འདྲའི་གི་དྲི་བ་དེ་འདྲ་ཕེབས་མ་སྲིད་པ་མིན་པས་སོང་ཙང་ད་ལྟ་དེ་འདྲ་ཅིག་ཞུས་པ་ཡིན་ན་བསམ་སོང་། ཨ་ནི་བོད་རིགས་མཐུན་ཚོགས་དང་དེ་ཚོའི་ནང་ལོགས་ལ་གཟའ་མཇུག་སློབ་གྲྭ་དང་དེ་ཚོ་ད་ཨོ་སི་ཀྲོ་ལི་ཡ་གཅིག་པོ་མ་རེད། ཡིན་ནའི། དྲུག་པའི་ནང་ལ་ཡང་ཨོ་སི་ཀྲོ་ལི་ཡ་ཕྱིན་པའི་སྐབས་ལ་ང་རའི་མཐོང་ཚུལ་འདྲ་བོ་ཅིག་ལ་གཅིག་བྱས་ན་ནོར་སྲིད་པ་རེད། ཡིན་ནའི་ཡུ་རོབ་དང་ཨ་མི་རི་ཀ་ནང་ལོགས་ལ་ཡང་བོད་པའི་གཞོན་སྐྱེས་དང་ཨོ་སི་ཀྲོ་ལི་ཡ་ནང་ལ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་བསྡུར་བ་ཡིན་ན་ཨོ་སི་ཀྲོ་ལི་ཡ་ཚོ་ཏོག་ཙམ་དྲག་ག་འདུག་བསམ་བསམ་ཅིག་བོད་པའི་སྐད་ཡིག་དང་གང་ཅིག་གི་ཐོག་ནས། འདིའི་རྒྱུ་མཚན་གཙོ་བོ་དེ་ཡུ་རོབ་དང་ཨ་མི་རི་ཀ་ལ་མི་སྤོས་པའི་སྐབས་ལ་ཨ་ནི་མི་རེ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 ་སྔོན་ལ་ཕྱིན། ཨ་ནི་ནང་མི་ཕྱེད་ཀ་དེ་བ་ལྷག་པ། སྤུ་གུ་དེ་བ་ལྷག་པ། ཡང་མ་སྤུ་གུ་སྔོན་ལ་སླེབས་པ། ཕྱེད་ཀ་དེ་བ་ལྷག་བསྡད་པ་དེ་འདྲའི་གི་གནས་ཚུལ་ཡོང་གི་ཡོད་དུས། ཁོ་མར་ལྷིང་འཇགས་ཡ་ཁོ་རང་ལ་ཡ་ལོ་ག་ལ་གང་འཚམ་ཅིག་འགོར་བསྡད་ཡ་གི་གནས་སྟངས་ཅིག་ད་ཨོ་སི་ཀྲེ་ལི་ཡ་ལ་ད་ལྟ་བོད་མི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་བརྒྱུད་ནས་ཨ་ནི་བཏང་བསྡད་ཡ་དེ་ག་ཚང་མ་ལོ་ནང་མི་ཆ་ཚང་ཅིག་ཕར་མཉམ་དུ་བཏང་གི་ཡོད་དུས་ཙམ་པ་ལ་ད་ནང་མི་གཅིག་རྒྱ་གར་དང་བལ་ཡུལ་ག་བ་ནས་འགྲོ་གི་ཡོད་པ་ཡིན་ནའི་དེ་རྩ་སྐོར་ཅིག་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ཕ་གི་ལ་ཆ་ཚང་ཅིག་སླེབས་བསྡད་དུས་ཙམ་པ་ནང་མི་གི་ཁོར་ཡུག་ཏུ་ཆ་ཚང་ཡོད་པ་བྱས། བོད་སྐད་རྒྱབ་ས་དེ་ཚོ་ཁོར་ཡུག་ཆ་ཚང་ཡོད་པའི་ཆ་ནས་ཨ་ནི་ཨོ་སི་ཀྲེ་ལི་ཡ་ནང་ཡོད་མཁན་གྱི་བོད་པའི་གཞོན་སྐྱེས་ཚོ་ཏོག་ཙམ་ཅིག་མ་འདྲ་ཅིག་འདུག་བསམ་བསམ་འདྲ་བོ་ཅིག་དྲན་པ་རེད། ཡིན་ནའི་ད་གཟའ་མཇུག་སློབ་གྲྭའི་ནང་ལ་ཡང་ལས་ཀ་བྱེད་མཁན་དེ་ཨོ་སི་ཀྲེ་ལི་ཡ་གཅིག་པོ་མ་རེད། ད་ལྟ་བཀུར་འོས་སྤྱི་འཐུས་ཕེབས་ནས་ཕེབས་ཀྱི་ཡོད་སོང་ཙང་དེ་གསུངས་པ་རེད་མ་གཏོགས། ས་གནས་རེ་རེ་རེ་ཚང་མ་ལོག་ལ་ཡ་རོ། ད་ས་གནས་ཁ་ཤས་ཅིག་གཅིག་གཉིས་གསུམ་ཟེར་རེ་ཅིག་ད་དགེ་རྒན་འདང་གི་མེད་པ་ཡིན་ནའི་རེད། ཐག་རིང་དྲགས་ནས་ཡང་སློབ་གྲྭ་ལ་ཕར་ཚུར་སྐྱེལ་ཡ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་ན་མ་གཏོགས་གཅིག་གི་བོད་རིགས་ཚོགས་པ་ཡོད་ས་ཚང་མ་ལོག་ལ་ཨ་ནི་དེའི་འཛིན་སྐྱོང་བྱེད་སྟངས་ཕྲན་བུ་ཕྲན་བུ་མ་འདྲ་ཡོད་རེད། མང་ཆེ་བ་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་གི་སྟངས་འཛིན་གྱི་འོག་ནས་བྱེད་ཀྱི་ཡོད་རེད། ས་གནས་ཁག་ཅིག་ལ་སློབ་གྲྭའི་གི་འགན་འཁྱེར་མཁན་ཁོ་རང་ཚོ་ཟུར་དུ་རང་སོ་སོས་དང་དུ་བླངས་བྱས། ཨ་ནི་བོད་རིགས་ཚོགས་པ་དང་མཉམ་དུ་ད་ཐུན་མོང་འདྲ་བོ་བྱས་ནས་རེད། ཡིན་ནའི་འགན་འཛིན་སློབ་གྲྭའི་འཛིན་སྐྱོང་བྱེད་ཡ་ཆ་ཚང་ཅིག་ཁོ་རང་ཚོ་འགན་འཁྱེར་བྱས་འདུག་ཕྱིན་འགྲོ་བསྡད་པ་ཡོང་གི་ཡོད་རེད། དེ་ཡིན་དུས་ད་གིན་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་གཟའ་མཇུག་སློབ་གྲྭ་ལ་ཡ་གཟའ་སྤེན་པ་ཉི་མ་གུང་སེང་ཡན་ཆད་བློས་བཏང་ནས། ཨ་ནི་ཁ་ཤས་ལ་གསོལ་ཕོགས་ཆུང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 ་ཕུལ་ཐུབ་ཀྱི་ཡོད་རེད། ཁ་ཤས་ལ་གསོལ་ཕོགས་ཁོ་རང་ཕུལ་ཐུབ་ཀྱི་ཡོད་མ་རེད། རིན་མེད་ཀྱི་ཐོག་ནས་ཨ་ནི་མ་འོངས་པའི་གི་མི་རབས་གཞོན་སྐྱེས་གསར་པ་ཚོ་ལ་ཡ་ཨ་ནི་བོད་ཡིག་དང་བོད་པའི་གི་རིག་གཞུང་ངོ་སྤྲོད་བྱེད་ཡ་དང་། དེ་འདྲའི་གི་མཐུན་རྐྱེན་སྦྱར་ཡ་དེ་རླབས་ཆེན་གྱི་བྱ་གཞག་ཅིག་ལ་བརྩིས་ནས་ས་གནས་ག་པར་འགྲོ་བ་ཡིན་ནའི་དགེ་རྒན་ཚོ་ལ་ཡ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། འདི་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་མཁན་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ཆོས་དང་རིག་གཞུང་སྒང་ལ་ལས་ཀ་བྱེད་མཁན་ཚོ་སོ་སོ་སོས་ཀྱི་གནང་བསྡད་ཀྱི་ཡོད་པ་འདི་ལ་ཡ་ང་ཚོས་ཀྱི་བརྩི་བཀུར་དང་ཆེ་བསྟོད་ཞུ་གི་ཡོད་ཞེས་ནས་དེ་ཞུས་ཡིན། ཨ་ནི། ད་ལྟ་གཞིས་ཆགས་ཁག་ལ་ཡ་ཅིག་ཡུལ་སྐོར་སྤྲོ་འཆམ་པ་ཚོ་ཕྱིན་པ་ཡིན་ན། ད་དེ་སྔོན་ལ་གྲོས་ཚོགས་ལ་ཕྲན་བུ་ཅིག་ཞུས་ཟིན་པ་ཡིན། གཅིག་བྱས་ན་ནང་སྲིད་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་སླེབས་མདོག་ཁ་པོ་རེད། ང་ཚོའི་གི་ངོས་ནས་མཉེན་ཆས་ཅིག་བཟོ་ཡ་གི་འཆར་གཞི་ཅིག་སྒྲིག་བསྡད་ཀྱི་ཡོད་རེད། ད་ལྟ་དགོན་སྡེ་ཁག་ལ་བཅར་བའི་སྐབས་ལ་ཨ་ནི་འགྲེལ་བཤད་རྒྱག་མཁན་ཡོད་མ་རེད། ལྷག་པར་དུ་ཡུལ་སྐད་ནང་ལོགས་ལ་ཡུལ་སྐད་མི་འདྲ་མི་འདྲ་ད་མངའ་སྡེ་སོ་སོ་མི་འདྲ་མི་འདྲ་ནས་ཡོང་གི་ཡོད་དུས་དེ་ཚོའི་ནང་ལོགས་ལ། ང་ཚོ་དགོན་སྡེ་ཁག་ལ་འགྲེལ་བཤད་རྒྱག་མཁན་ཅི་ཡང་ཡོད་མ་རེད། དགོན་པའི་ནང་ལ་ཡར་ཡོང་བ་ཡིན་ན་ཁང་པའི་བཟོ་ལྟ་འདྲ་བོ་ཅིག་ལྟ། ཨ་ནི་དེ་བ་ཅིག་སྐད་ཆ་དྲིས་བྱས་འགྲེལ་བཤད་འདྲ་རྒྱག་ཕྲན་བུ་ཕྲན་བུ་ཅིག་ཧ་གོ་ན་གོ་བ་རེད་མ་གཏོགས་ཅིག་གི་གཞན་པ་ད་ག་རང་ནས་ད་ཡུལ་སྐོར་སྤྲོ་འཆམ་པ་རང་ངོ་བོ་ཐོག་ནས་འདུག་ཕྱིན་འགྲོ་བསྡད་པ་མ་གཏོགས་ཅིག་གི་ནང་བསམ་བློ་ལ་ཕན་ཐོགས་ཡ་གི་གནས་སྟངས་གང་ཡང་མེད་པའི་སོང་ཙང་། དེ་ཚོ་ཕྲན་ག་དེ་ཡར་རྒྱས་བཏང་ཡ་གི་འཆར་གཞི་འདུག་ཕྱིན་ཡོད། དེ་དང་མཉམ་དུ་ཕྱི་དྲིལ་ལས་ཁུངས་ལ་ཡང་ང་ཚོ་ཁ་སང་བཀའ་ཤག་ལས་བཀའ་མོལ་འདུག་ཕྱིན་བྱུང་སོང་། ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཐོག་ནས་ས་གནས་ཁག་སོ་སོ་སོའི་ནང་ལོགས་ལ་ཡང་འགྲེམས་སྟོན་ཁང་དེ་འདྲས་བཙུགས་ཐུབ་ཀྱི་ཡོད་ན་མེད་ན། གང་ལྟར་ཡུལ་སྐོར་སྤྲོ་འཆམ་པ་སླེབས་དགོས་ཀྱི་ཡོད་ན། ཨ་ནི་དེ་ལ་ཡང་ཡུལ་སྐོར་སྤྲོ་འཆམ་པ་ལ་ཡང་ཕན་པའི་གི་ད་ང་ཚོ་ངོ་སྤྲོད་བྱེད་དགོས་ཡ་གི་གནད་དོན་ག་རེ་ག་རེ་འདུག་ལྷག་པར་དུ་བོད་ནང་ལོགས་གནས་སྟངས་དང་ཛ་དྲག་གི་གནས་སྟངས་ད་ལྟ་འགྲེམས་སྟོན་ཁང་དེ་ཡོད་བསྡད་པ་འདི་གི་ཨ་ནི་ཆ་ཤས་ཀྱི་ཚུལ་དུ་ད་ཆ་ཚང་ཅིག་བསྡད་ཡོད་པ་དེ་བཟོ་ཐུབ་ཡ་སྐོར་ཡོད་མ་རེད། ཡིན་ནའི་སྟབས་བདེ་པོའི་གི་ངང་ནས་གཞན་པ་ལ་ཡ་བོད་ནང་ལོགས་ཀྱི་ཨ་ནི་དཀའ་ངལ་དང་ད་ལྟའི་གི་གནས་སྟངས་དེ་ཚོ་ངོ་སྤྲོད་བྱེད་ཡ་གི་ཆེད་དུ། དེ་འདྲའི་ཅིག་ད་ས་གནས་སོ་སོ་ལམ་སང་ལམ་སང་ང་ཚོ་བཙུགས་ཐུབ་ཡ་ཡོད་མ་རེད། ཡིན་ནའི་དེ་བང་སྒྲིག་གི་སྒྲིག་གི་བྱས་བྱས་ས་ཁུལ་ཁག་འགའ་འགའ་ང་ཚོ་ཨ་ནི་བདམས་བྱས་དེའི་ནང་ལོགས་ནས་ཨ་ནི་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བྱས་བྱས་ཨ་ནི་རྒྱ་ཆེ་ས་ནས་ཕར་བཀྲམ་ཐུབ་ཡ་ལ་ཡ་བསམ་བློ་ཡོད་ཞེས་ནས་དེ་ཞུ་གི་ཡོད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་རྒྱུད་སྨད་གྲྭ་ཚང་ལ་ཡ་དེ་འདྲའི་གོ་སྒྲིག་གནང་གི་ཡོད་པ་དེ་ཡག་པོ་ཞེ་དྲག་རེད། འདིའི་ཐོག་ལ་ཡ་འགྲོ་སོང་བཏང་ཡ་དང་དེ་ཚོ་ཕྲན་ག་དེ་ག་འདྲས་བྱས་ནས་གནང་གི་ཡོད་ན་ཞེས་ནས་གསུང་ཡ་དེ་རེད། དེའི་ནང་ལ་ཡ་སྤྱི་བཏང་གི་དགེ་རྒན་གྱི་འགྲོ་སོང་དེ་ཆ་ཚང་ཅིག་ད་རྒྱུད་སྨད་གྲྭ་ཚང་རང་ནས་མཐུན་རྐྱེན་སྦྱར་གནང་གི་འདུག་སློབ་ཕྲུག་ཚོ་གི་སྡོད་ཁང་རེད། ཟས་སྡོད་རེད། ད་ནང་བཞིན་ལམ་གྲོན་དང་འདི་ག་ཚང་མ་ལོ་ཆོས་རིག་ལས་ཁུངས་ཀྱིས་སྦྱར་ནས་ཨ་ནི་མར་བཏང་གི་ཡོད་རེད་ཞེས་ནས་འདི་གཅིག་ཞུ་བ་ཡིན། དེ་ནས་ནོར་བུ་གླིང་ག་ལ་ཡ་ད་ཤིང་བཟོ་དང་ལག་ཤེས་སྣ་ཚོགས་ཀྱི་སློབ་སྦྱོང་བྱེད་ས་ཀྱི་ལྟེ་གནས་དང་ཨ་ནི་ཚོང་གི་སྡེ་ཚན་གལ་ཆེ་བོ་ཆགས་ཀྱི་ཡོད་རེད། ནད་ཡམས་སྐབས་དེ་ལ་ཨ་ནི་ནོར་བུ་གླིང་ག་ལ་ཡ་དཀའ་ངལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ནས་ལས་ཀ་བྱེད་མཁན་ལ་གསོལ་ཕོགས་སྤྲད་ཡ་དང་དེ་ཚོ་གི་ད་ཐོན་སྐྱེད་བཟོ་ཐུབ་པ་ཡིན་ནའི་ཨ་ནི་བཙོང་ས་མེད་པ་བྱས། ཨ་ནི་ནད་ཡམས་སྐབས་དེ་ལ་ཡ་བཟོ་གྲྭ་ནང་ལ་མི་འཛོམས་ཡ་དང་དེ་འདྲའི་དཀའ་ངལ་འཕྲད་བྱས་ལོ་གཉིས་རིང་ག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་རྒྱབ་གཉེར་བྱས་བྱས་ཨ་ནི་ཨ་རིའི་རོགས་ཚོགས་ཀྱི་བརྒྱུད་ནས་ཌོ་ལར་འབུམ་ལྔ་ལྔ་བྱས་ནས་ལོ་གཉིས་ལ་ཌོ་ལར་ས་ཡ་1་ང་ཚོ་མཐུན་རྐྱེན་འདུག་བྱས་ནས་སྦྱར་ཡོད་བྱས་ནས་ཞུ་ཡ་དང་། ད་ད་ལྟའི་ཆ་ལ་འདྲ་བོ་ཕྱིན་པ་ཡིན་ན། ཡང་ཚོང་གི་གནས་སྟངས་ཡར་རྒྱས་ཕྱིན་བྱས། ཨ་ནི་ད་ལྟ་ལྟ་ལ་བཟོ་ཐུབ་མ་ཐུབ་པའི་གནས་སྟངས་འདྲ་བོ་ཅིག་དེ་འདྲའི་ཅིག་སྒང་ལ་ཡང་སླེབས་བསྡད་ཤག་ད་ཉེ་ཆར་རང་མ་གིར་ཕྱིན་བྱས་སྡེ་ཚན་རེ་རེ་རེ་ལྟ་ག་ཕྱིན་པ་ཡིན། ཚོང་གི་གནས་བབ་ཚོ་ཆ་ཚང་ཅིག་ཞིབ་འཇུག་བྱས་པ་ཡིན། འདུག་བྱས་བྱས་ད་ལྟའི་གནས་སྟངས་ད་སློབ་འཇུག་བྱེད་ཡ་དེའི་ནང་ལོགས་ལ་ཡ་ད་བོད་པ་ཡོང་ཐུབ་ཀྱི་ཡོད་དང་མེད་ཟེར་ཡ་དཀའ་ངལ་དེ་རང་བཞིན་གྱིས་འཕྲད་བསྡད་ཀྱི་འདུག་ད་དེ་ནོར་བུ་གླིང་ག་གཅིག་པོ་མ་རེད། ནམ་ས་ཆེན་མོ་ལ་ལས་དཀའ་ངལ་འཕྲད་ཀྱི་ཡོད་རེད་ཞེས་ངས་དེ་ཞུ་བསྡད་ཡོད། ཡིན་ནའི་བོད་པ་འཛུལ་མཁན་མེད་པ་ཡིན་ནའི་ཧི་མ་ལ་ཡའི་རི་རྒྱུད་ནས་སུ་ཡོང་གི་ཡོད་པ་ཡིན་ནའི་དེ་ཚོ་སློབ་སྦྱོང་སྤྲད་བྱས་ང་ཚོ་གཅིག་གྱུར་འདྲ་བོ་རང་བྱས་བྱས་འགྲོ་བསྡད་ཀྱི་འདུག་བྱས་ནས། ཨ་ནི་དེང་སང་ནོར་བུ་གླིང་ག་ལ་ཡིན་པ་ཡིན་ནའི་རྒྱ་གར་མི་རིགས་དེ་འདྲས་ཀྱི་ལྷ་བྲིས་བྲིས་ཡ་དང་དེ་འདྲའི་སྒང་ལ་དོ་སྣང་སྤྲད་བྱས་ཡང་ཡོང་བསྡད་མཁན་དེ་འདྲས་ཡོང་གི་འདུག་བྱས་ནས། དེ་གཅིག་ཞུས་ན་བསམ་སོང་། ནོར་བུ་གླིང་ག་འགན་འཛིན་ལྷན་ཚོགས་ནང་ལོགས་ལ་སྲིད་སྐྱོང་ཡོད་རེད་ཡོད་མ་རེད་གསུང་གི་འདུག་ནོར་བུ་གླིང་ག་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཆོས་རིག་དྲུང་ཆེ་ཡོད་རེད། སྲིད་སྐྱོང་ཡོད་མ་རེད། ད་ཆོས་རིག་བཀའ་བློན་གྱིས་ ངོ་བོ་ཐོག་ནས་ཡོད་མ་རེད་ཟེར་ནས། སྲིད་སྐྱོང་ནོར་བུ་གླིང་གའི་འགན་འཛིན་ལྷན་ཚོགས་ནང་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དགེ་བཤེས་མ་ཕྱག་འཁྱེར་དང་དེ་ཚོ་སྐོར་ལ་ད་ལྟ་ལྡེ་ར་ལྡུན་ལ་ཡང་ཅིག་བསླབ་པ་མཐར་སོན་གྱི་དེ་ཚོ་ང་ཚོ་ཤེས་རྟོགས་བྱུང་ཡོད་ན་མེད་ན་གསུང་གི་འདུག་ད་དེ་ཚོ་ད་ལྟ་བར་དུ་ཆོས་རིག་ལས་ཁུངས་ཀྱིས་ག་རེ་གནང་གི་ཡོད་པ་འདི་ག་འདི་དགོན་སྡེ་ཁག་ལ་འབྲེལ་བ་བྱས་པའི་ཐོག་ནས་ཡོང་གི་ཡོད་རེད། ད་ད་རིང་བཀའ་མོལ་གསར་པ་གཅིག་འདི་དགོན་སྡེ་ཁག་སོ་སོ་སོར་གནང་གི་ཡོད་པ་བྱས། ཡང་ཆོས་རིག་ལས་ཁུངས་ཀྱི་བརྒྱུད་ཡོད་མེད་དེ་འདྲའི་གནས་སྟངས་ཡིན་ན་ཡང་དགོན་སྡེ་ཁག་སོ་སོ་སོ་ནས་ཡར་བཀའ་གནང་བ་ཡིན་ན་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཤེས་ཡ་གནས་སྟངས་ཆགས་ཀྱི་རེད། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་ང་ཚོ་གཅིག་གྱུར་བཟོ་ཡ་ད་གིན་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་འདུག་ཟེར་རེད། ཨ་ནི་ཕྱག་དཔེ་པར་སྐྲུན་བྱེད་ཡ་ཚོ་ཡག་པོ་བྱུང་ཤག་དེ་སོང་གསུང་ཡ་དེ་གང་ལྟར་ཆོས་རིག་ལས་ཁུངས་ཀྱི་ལས་དོན་བྱེད་སྒོ་གཅིག་དེ་ཆོས་ཚོགས་ག་དུས་ནམ་ཚོགས་ལ་ཡ་ཆོས་ཚོགས་ནས་ཐག་གཅོད་གནང་བཞག་པ་འདི་གས་འདི་ད་སྒྲུབ་དགོས་ཡ་དེ་རེད། དེ་ནང་ནས་ཁག་གཅིག་ད་སྒྲུབ་ཐུབ་མ་ཐུབ་གནས་སྟངས་འདྲ་པོ་དེ་འདྲ་ཡོང་གི་ཡོད་པ་ཡིན་ན་ང་ཚོ་ཆོས་ཚོགས་རྗེས་མ་དེ་ལ་སྙན་སེང་ཞུ་དགོས་ཀྱི་ཡོད་རེད། དེ་མ་ཡིན་པའི་གི་གྲོས་ཆོད་བཞག་བཞག་པ་འདི་གས་ཚང་མ་ལོ་གཅིག་གཉིས་ཆོས་རིག་ལས་ཁུངས་མར་བང་སྒྲིག་བྱས་བལྟས་བྱས་ཨ་ནི་འདིའི་ནང་མཇུག་སྐྱོང་བྱེད་དགོས་ཡ་ག་རེ་ཡོད་མེད་ཆ་ཚང་ཅིག་བྱེད་བསྡད་ཀྱི་ཡོད་ཟེར་ནས། ཆོས་ཚོགས་ཐེངས་མཐའ་མ་དེ་ཡང་ད་ཚུགས་ནས་དགའ་ཆེན་ཕྱིན་པ་རེད། མ་འོངས་པ་ང་ཚོ་ཚོགས་བཅར་ཡོད་ཟེར་ནས། དེ་བྱས་དེ་ནས་དེ་ཅིག་མ་འོངས་པ་ལ་ཡ་དགོན་སྡེ་གྲྭ་ཚང་ལ་ཡ་འབྲེལ་བ་བྱེད་དགོས་ཡ་དང་ཨ་ནི་ཡིག་ཆ་རྙིང་པ་བསྡུ་རུབ་བྱས་ལོ་རྒྱུས་ཀྱི་ཁ་གསབ་ཡོང་ཡ་ཚོ་ཕན་ཐོགས་པོ་ཞེ་དྲག་རེད་ཤག་ཟེར་གསུང་ཡ་དེ། ད་ད་ལྟའི་ཕལ་ཆེར་ང་ཚོ་ཡོངས་ཁྱབ་གསལ་བསྒྲགས་དེ་འདྲ་གལ་ཆེ་ཡོད་མ་རེད། ཡིན་ནའི་ད་ལོའི་གི་ལས་གཞི་ནང་ལ་ད་ད་ལོ་ཕྱི་ཟླ་10པའི་ཚེས་1ནས་མར་འགོ་བཙུགས་དགོས་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་མི་གླ་ཡ་ཚོ་ཆོས་རིག་ལས་ཁུངས་འོག་གླ་ཚར་བ་ཡིན། ལས་གཞི་རྒྱ་ཆེ་ཡ་གཅིག་དེ་ཨ་རིའི་རོགས་དངུལ་གྱི་འོག་ནས་ལོ་རེ་རེ་ས་ཡ་གཉིས་གཉིས་རེད། ལོ་གསུམ་རིང་ག་ལ་ས་ཡ་6། དེའི་ནང་ལོགས་ནས་ས་ཡ་ཕྱེད་ཀ་ཕྱེད་ཀ་གཅིག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ངོས་ནས་ད་ལྟ་ཡོད་བསྡད་པའི་གི་དཔེ་མཛོད་ཁང་དེ་ཚོའི་ནང་ལོགས་ལ་ཡ་ང་ཚོའི་གི་ཨ་ནི་དཔེ་ཆ་རྙིང་པ་ད་ལྟ་བར་དུ་བཤེར་པར་ནང་ལ་ཡ་གཟུགས་སུ་བཏོན་མེད་པ་དེ་འདྲས་ཡོད་པ་ཆ་ཚང་ཅིག་ཨ་ནི་ང་ཚོའི་གྲངས་རྩིས་ཀྱི་ངོ་བོ་ཐོག་ནས་བསྒྱུར་ཐུབ་ཡ་དང་བདག་ཉར་བྱེད་ཐུབ་ཡ། བདག་ཉར་བྱེད་ཐུབ་པ་ཙམ་དུ་མ་ཡིན་པའི་གི་ཨ་ནི་དེ་གས་དེ་ཚུལ་མཐུན་གྱི་བེད་སྤྱོད་བྱེད་དགོས་ངེས་ཚང་མ་ལོགས་ལ་ཡ་སྙོབ་ཐུབ་ཡ་གི་ལས་གཞི་གཞི་རྒྱ་ཆེན་པོ་ཅིག་འགོ་བཙུགས་ཀྱི་ཡོད་རེད། འདི་ཆོས་རིག་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་སླེབས་ཀྱི་རེད། ས་ཡ་གཅིག་དང་ཕྱེད་ཀ་དེ་ཨ་ནི་འཕྲུལ་རིག་དང་འབྲེལ་བའི་ཐོག་ནས་དེ་ཨ་མི་རི་ཀ་གཞུང་རང་གི་ཁོ་རང་ཚོ་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་གསལ་བསྒྲགས་བཏང་བྱས། ད་ལྟ་ལྡི་ལི་གི་ཝ་དྷ་ཝ་ནི་AI་ཟེར་ཡ་གཅིག་ཁེ་མེད་ཀྱི་ཚོགས་པ་གཅིག་ལ་ཡ་འདུག་སེ་ཐོབ་ཤག་ད་དེ་དང་ང་ཚོ་ཆོས་རིག་ལས་ཁུངས་ཨ་ནི་དཔེ་མཛོད་ཁང་ཚང་མ་ལོ་འདུག་སེ་ཐུན་མོང་བྱས་བྱས་ལོ་གསུམ་གྱི་ལས་གཞི་གཅིག་འདུག་སེ་འགྲོ་བསྡད་ཀྱི་ཡོད། དེའི་ནང་ལོགས་ལ་ཡ་ད་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་ད་ལྟ་བཞུགས་ཡོད་པ་དང་། དེ་འདྲའི་ཐོག་ནས་ཡང་སོ་སོ་སོའི་གི་ཆོས་བརྒྱུད་དང་དགོན་སྡེ་ཁག་དང་། ཨ་ནི་ཡང་དཔེ་ཆ་དགེ་རྒན་ཁོང་རྣམ་པ་ཚོ་ལས་སྔས་མ་གི་བོད་ནས་ཚུར་བསྣམས་ཕེབས་པའི་དཔེ་ཆ་རྙིང་པ་ཡོད་པ་དང་། ཨ་ནི་བཤེར་པར་ནང་ལོགས་ལ་ཡ་སི་ཀེན་བྱས་ཚར་མེད་པ་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོར་འབྲེལ་བ་གནང་བ་ཡིན་ན། ཨ་ནི་དེ་གའི་ཚང་མ་ལོ་བཤེར་པར་ནང་བཅུག་ཡས་ཀྱི་མཐུན་འགྱུར་དེ་ག་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱིས་སྦྱར་གྱི་ཡིན། ཨ་ནི་ལས་འབོར་གྱི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་ཤེས་དགོས་ཀྱི་ཡོད་རེད། ད་ལྟ་བར་དུ་བཤེར་པར་ནང་བཅུག་བཞག་པ་མང་པོ་ཡོད་རེད། གྲངས་རྩིས་ནང་བཅུག་བཞག་པ་ལྷག་པར་དུ་ཨ་རི་གི་BDRC་ཟེར་ཡ་ད་Buddhist Digital Resource Center་ཟེར་ཡ་དེ་རེད། དེ་Jean Smith་གིས་སྔས་མ་ས་སྐྱའི་གི་བདེ་གཞུང་རིན་པོ་ཆེ་གི་སློབ་མ་ཡིན་པ་གཅིག་ད་དངོས་གནས་དྲང་གནས་ཁོ་རང་གི་གཅིག་བོད་ཀྱི་ནང་ཆོས་ཀྱི་དཔེ་ཆ་རྙིང་པ་མཁོ་སྒྲུབ་བྱེད་ཡ་དང་བདག་པོ་རྒྱག་ཡ་ལ་དངོས་གནས་དྲང་གནས་ཀྱི་ཁོས་ཀྱི་རླབས་ཆེན་གྱི་བྱ་གཞག་ཆེན་པོ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་གིས་ལས་ཀ་བྱས་བཞག་པ་དེ་ཚོ་ཡང་སྒྲིག་འཛུགས་དང་ཨ་ནི་ད་ལྟ་སྨོན་ལམ་AI་རེད། ད་ནང་བཞིན་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་དང་ཚང་མ་མཉམ་དུ་འབྲེལ་བ་བྱས། ཁ་སང་ཁོང་ཚོ་འགན་འཛིན་ཚོ་དེ་ཕེབས་བྱས་ཁོང་ཚོའི་གི་ད་ལྟ་བཤེར་པར་ནང་བཅུག་བཞག་པའི་གི་ཡིག་ཆ་ཚོ་གི་མ་འོངས་པ་ང་ཚོ་བེད་སྤྱོད་བཏང་ཡ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་བྱུང་བ་ཡིན་ན་མ་འོངས་པ་ཨ་ནི་བོད་པའི་གི་དཔེ་ཆ་རྙིང་པ་ག་ཚོད་ཡོད་པ་ཡིན་ན་དེ་གའི་ཚང་མ་ལོ་གྲངས་རྩིས་ནང་བཅུག་བྱས་འཇིག་རྟེན་འདི་མ་སྟོང་བར་དུ་ཅིག་གི་ཉར་ཚགས་ཐུབ་ཡ་གི་གནས་བབ་ཅིག་སྒང་ལ་ང་ཚོ་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་འདི་ཅིག་ཞུ་ཡ་ཡིན། དེ་ནས་རེད། ད་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པ་ལ་ཨ་ནི་བོད་ཀྱི་སྐད་ཡིག་རྒྱུན་འཛིན་བྱེད་དགོས་ཡ་དང་དགོན་སྡེ་དང་གྲྭ་ཚང་དེ་ཚོ་ནང་ལ་གང་ལྟར་ད་གིན་འདི་བཀའ་གནང་ཡ་དེ་ད་ག་རང་རེད། དེ་སྒང་ལ་དམིགས་བསལ་འཐད་པ་གང་ཡང་ཞུ་དགོས་ཀྱི་མི་འདུག་ཨ་ནི་ངའི་ད་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ད་ང་སྐྱ་བོ་ཅིག་ཡིན་པའི་ཆ་ནས་དགེ་འདུན་པ་ལ་བསླབ་བྱ་རྒྱབ་ཆོག་གི་མེད་ན་ནི་ད་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་ངའི་གི་གང་ཟག་བྱེ་བྲག་པ་ལ་ཡ་བལྟས་ནས་ཁྱོན་ནས་ལབ་ཀྱི་མེད། གཅིག་གིས་གཅིག་གིས་དེ་འདྲ་བྱེད་ཀྱི་འདུག་གཉིས་ཀྱིས་དེ་འདྲ་བྱེད་ཀྱི་འདུག་ལབ་ཀྱི་མེད། སྤྱི་ཡོངས་ཀྱི་ཐོག་ནས་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཉམས་ལེན་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་དེ་ལབ་བསྡད་ཀྱི་ཡོད། དེ་ལབ་པ་ལ་ཡ་ནོར་འཁྲུལ་ཡིན་པ་ཅིག་ངོས་འཛིན་ཞུ་གི་མེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་སྐུར་འདེབས་ནི་རྩ་བ་ཉིད་ནས་ཞུ་མེད་ཟེར་ནས་དེ་ཞུ་གི་ཡོད། དེ་སྐུར་འདེབས་ལ་སྤྱི་ཡོངས་ཀྱི་ད་ལྟ་ གནས་ཚུལ་ཞུས་བཞག་པ་འདི་སྐུར་འདེབས་ལ་བརྩིས་ན་ཏག་ཏག་བསྡད་ཀྱི་མ་རེད་ཟེར་ནས་འདི་གཅིག་ཡིན། ཨ་ནི་སྤྱི་མཐུན་བསོད་ནམས་གོང་འཕེལ་དགོས་ཡ་འདི་ད་བཀའ་ཤག་སྐབས་12་ནས་བྱས་ནས་གསུངས་བྱས་ད་ལྟ་བར་དུ་ང་ཚོ་མཆོད་འབུལ་རབ་དང་རིམ་པ་བྱས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་སྤྱི་མཐུན་བསོད་ནམས་ཡར་རྒྱས་བཏང་ཡག་གི་ཆེད་དུ། དབྱར་གསོལ་དང་དགུན་གསོལ་བྱས་བྱས་ལྷ་ཆོས་སྐྱོང་སྲུང་མ་གདན་ཞུ་བྱེད་དགོས་ཡ་དང་ཞབས་རིམ་གྱི་ག་རེ་བབས་པ་ཡིན་ནའི་དེ་ཚོ་སྤྱི་མཐུན་བསོད་ནམས་ཀྱི་ཆེད་དུ་རེད་མ་གཏོགས་ཅིག་གིས་སྤྱི་མཐུན་བསོད་ནམས་མ་ཡིན་པའི་གི་ང་ཚོ་ཞབས་རིམ་སྒྲུབ་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཨ་ནི་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཡིན་པའི་སོང་ཙང་སྤྱི་མཐུན་བསོད་ནམས་ཡར་རྒྱས་གཏང་དགོས་ཡ་དེ་དངོས་གནས་ནང་ཆོས་ལ་མཁས་པའི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སོ་ར་སྐབས་ཀྱི་ནས་འགོ་ཚུགས་པ་རེད། དེ་ཚོ་ཕྲན་ཁ་དེ་ད་ལྟའི་ང་ཚོ་ད་མིང་བཏགས་མ་བཏང་དང་ཐ་སྙད་དེ་བེད་སྤྱོད་བཏང་མ་བཏང་རེད་མ་གཏོགས་ཅིག་གི་ཞབས་རིམ་སྒྲུབ་དགོས་ཡ་ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད། དེ་གའི་ཚང་མ་ལོ་སྤྱི་མཐུན་བསོད་ནམས་ཀྱི་ཆེད་དུ་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ས་གནས་སོ་སོ་སོ་ལ་ད་ཆོས་རིག་ལས་ཁུངས་ད་ལྟ་བར་དུ་འབྲེལ་བ་བྱས་ཏེ་མང་ཆེ་ཅིག་ཞབས་རིམ་གྱི་གསལ་བསྒྲགས་དེ་རང་རེད། ཁོ་ལས་འགན་གྱི་ངོ་བོ་ཐོག་ནས་དེ་འདྲའི་ར་བ་ཆགས་འགྲོ་གི་འདུག་ས་གནས་ལ་ཕར་འབྲེལ་བ་བྱེད་དུས་ཆོས་རིག་ལས་ཁུངས་ག་དུས་ཡིན་ནའི་ཞབས་རིམ་འདི་འགྲོ་ཞུ་དུས་ཨ་ནི་མི་མང་ཚོ་དངོས་གནས་ཡིན་པ་ཡིན་ནའི་རྒྱལ་བའི་སྐུ་ཕྱྭ་དང་བོད་བསྟན་སྲིད་ཀྱི་ཆེད་དུ་ཡིན་པ་ཡིན་ན་ཞབས་རིམ་སྒྲུབ་ཡས་ལ་ཐེ་ཚོམ་མེད་པ་དང་ད་ལྟ་བར་དུ་མཐུན་འགྱུར་གནང་དང་གནང་བཞིན་པ་རེད། ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་གིན་ངས་ཆོས་རྒྱགས་འདི་ཚོ་ད་ཁ་ཐོར་དང་དེ་ཚོ་བསྙེན་བཀུར་ཞུ་ཡ་དང་ཞབས་ཞུ་བྱེད་ཐུབ་ན་ཡིན་དང་ཡིན། ཡིན་ནའི་དེ་ཚོ་དང་ཨ་ནི་ད་ལྟ་རིན་མེད་ཀྱི་བགྲོ་གླེང་ཚོ་ཤུགས་ཆེར་བཏང་དགོས་ཀྱི་འདུག་གསུང་ཡ་དེ་ཡང་དེ་ངོ་བོ་ག་འདྲ་ཅིག་ལ་བཏང་དགོས་ཀྱི་འདུག་ཡང་མིན་ན་ལོ་གཅིག་ནང་ཐེངས་གཉིས་བྱེད་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ང་ཚོ་ཞིབ་བསྡུར་བྱས་བྱས་ཨ་ནི་མ་འོངས་པ་སྔོན་རྩིས་ནང་ལོགས་ལ་འཁྱེར་ཡ་གི་སྐོར་ལ་གོ་བསྡུར་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་གིན་ད་སློབ་དེབ་འདི་ཚོ་སྐོར་གསུངས་སོང་། ངས་ད་གིན་དེ་སྙིང་བསྡུས་ཀྱིས་ཞུ་བ་ཡིན། ད་རེ་རེ་རེ་བྱས་ནས་མར་བསྐྱར་ཟློས་བྱེད་མ་དགོས་པ་བྱས་བྱས། དེ་ཚོ་ཕྲན་ཁ་འདི་ལ་ཤེས་རིག་ལས་ཁུངས་ཀྱི་ངོས་ནས་མཐུན་འགྱུར་གང་ཐུབ་ཐུབ་རྒྱག་གི་ཡོད་རེད། ད་ཡིན་ནའི་སློབ་གྲྭའི་གི་སློབ་དེབ་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ཙམ་པ་ལ། ད་ནི་སློབ་གྲྭ་རང་གི་སློབ་དེབ་ཅིག་ཡོད་པ་བྱས། དེའི་སྒང་ལ་སློབ་དེབ་ཆ་ཚང་ཅིག་དེ་ཚོ་ད་ཟུར་དེབ་ཀྱི་ངོ་བོ་ཐོག་ནས་སློབ་གྲྭ་ཚོ་ལ་བེད་སྤྱོད་བྱེད་ཡ་ལ་ག་ཚོད་ཐུབ་ཐུབ་ཅིག་འདི་བྱེད་ཀྱི་ཡོད་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེའི་ངོས་ནས་ཡིན་པ་ཡིན་ནའི་དགོན་པ་རང་ནས་གྲྭ་པ་བཏང་བྱས་ཨ་ནི་དཔེ་ཆ་བཏང་བཞག་ས་གི་ད་ལྟ་བར་དུ་སློབ་དེབ་བཏང་བཞག་ས་དགོན་སྡེ་ཁག་ཚོའི་ནང་ལོགས་ལ་བེད་སྤྱོད་ག་ཚོད་བཏང་གི་འདུག་མ་འོངས་པ་བེད་སྤྱོད་ཡག་ག་བཏང་ཡག་གི་ཆེད་དུ་ག་རེ་བྱེད་དགོས་ཀྱི་ཡོད་མེད་ཁོ་རང་ཚོ་གི་འགན་བཞེས་ནས་དགོན་པ་ནང་ལོགས་སྐོར་ར་བརྒྱབ་བྱས་ཨ་ནི་ཡར་ཡོང་བྱས་ཡང་གནས་ཚུལ་གསུང་བ་དེ་འདྲའི་གི་བྱུང་སོང་ཞེས་ཞུ་ཡ་ཡིན། དེ་ཚོ་ཕྲན་ཁ་འདི་ད་བོད་ཡིག་ཡར་རྒྱས་བཏང་དགོས་དུས་ང་ཚོ་འཛིན་གྲྭ་ནང་བསླབ་ཡག་གི་བསླབ་གཞི་དེ་གཅིག་པོ་མ་ཡིན་པའི་གི་ཟུར་དེབ་ཀྱི་དཔེ་ཆ་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཕྲན་ཁ་དེ་གང་མང་མང་ཅིག་བསྐྲུན་ཐུབ་པ་ཡིན་ན་ཨ་ནི་བོད་ཡིག་སློབ་གསོའི་གི་ཐོག་ལ་ཏན་ཏན་ཕན་ངེས་རེད་ཟེར་ནས་ཞུ་ཡས་གཅིག་དེ་ཡིན། ཨ་ནི་དེ་ནས་ད་གིན་གནས་ཚུལ་གཞན་པ་ཅིག་སྐོར་དེ་ཁོ་རང་ཚ་སྐོར་ཅིག་གསུངས་སོང་། ད་དེ་ད་ལྟ་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ད་ག་རང་རེད། འདོད་པ་ཁེངས་པ་ཅིག་ཡོང་གི་མི་འདུག་གསུང་ཡ་དེ། ད་འདོད་པ་ཁེངས་པ་ཅིག་ཡོང་དགོས་ཀྱི་ཡོད་ན་ང་ཚོའི་གནས་བབ་མ་འདྲ་ཅིག་འོག་ནས་བྱེད་དགོས་ཀྱི་ཡོད། གནས་བབ་མ་འདྲ་ད་ལྟ་ང་ཚོ་ཡོད་མ་རེད། ད་ལྟའི་གནས་སྟངས་འདི་གི་འོག་ནས་གང་ཐུབ་ཐུབ་ཅི་ཐུབ་ཅིག་ང་ཚོ་བྱེད་ཀྱི་ཡོད་ཟེར་ནས་དེ་ཞུས་ནས་མ་གཏོགས་གཞན་པ་འདོད་པ་ཁེངས་པ་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་མེད་ཡང་ལམ་ཁ་འདྲ་པོ་ཅིག་སྟོན་ཡ་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ང་ཚོ་འདོད་པ་ཁེངས་པ་བྱེད་ཡ་གི་བཟོ་ལྟ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་གནང་ཐུབ་པ་འདྲ་བྱས་ན། བྱས་པ་དེ་དཔེ་ཚབས་ཆེན་རེད། ད་ཞུ་བ་ད་རང་ཞོགས་ཀས་ཞུ་བ་ཡིན། གང་ལྟར་མི་ཁོ་རང་གི་གནས་སྟངས་ག་འདྲ་རེ་ཅིག་ཡོད་ན་བསམ་བསམ་འདྲ་བོ་ཅིག་གི་དོགས་པ་ཤུགས་ཆེན་པོ་ཅིག་ད་སྙིང་རྗེ་སྐྱེ་ས་གི་ཡུལ་འདྲ་བོ་ཅིག་རེད་ཤག་མ་གཏོགས་ཅིག་གི་ཨ་ནི་གྲྭ་པ་བྱས་མྱོང་མཁན་སྤྲུལ་སྐུ་མིང་འཁྱེར་མཁན་ཅིག་གིས་ད་ལྟ་བཏང་འདུག་བཏང་བསྡད་ཡ་དེ་ཁོ་གནས་སྟངས་གཅིག་པ་ད་ཚང་མ་ལ་གཅིག་པ་གཅིག་རྐྱང་ཅིག་ཡོང་བསྡད་ཀྱི་མ་རེད་པ། འོ་དེ་འདྲ་རེད། འོ་ད་ག་རང་ཡིན་པ་འདྲ། ག་འདི་སོགས་ཞུ། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་དང་པོ་དེ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཀྱི་ནང་ལོགས་ལ་དེ་ནས་བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་ཟེར་ཡ་ཞིག་འདུག་དེ་སྒང་ལ་བསམ་ཚུལ་ཐུང་ཐུང་ཞིག་ཞུས་ན་བསམ་སོང་། ད་དེ་ནང་ལོགས་ལ་བོད་ཀྱི་རིག་གཞུང་ཐོག་ལོ་མང་ཞབས་ཕྱི་བསྒྲུབས་མྱོང་མཁན་མཁས་མྱོང་ལྡན་པའི་མི་སྣ་ཁག་ཅིག་གདན་ཞུས་ཀྱིས་བོད་ཀྱི་རིག་གཞུང་ཐོག་མཁས་པའི་བགྲོ་གླེང་ལྷན་ཚོགས་ཤིག་ཚོགས་ཡོད་ཟེར་དེ་འདྲ་ཞིག་བཀོད་བཞག་ཨ་ནི་སྤྱིར་བཏང་ང་རང་གིས་ཤེས་རྟོགས་བྱུང་བ་བྱས་པ་ཡིན་ན། རིག་གནས་ལ་དོ་སྣང་ཡོད་མཁན་མང་པོ་ཞིག་གི་བསམ་ཚུལ་ག་རེ་འདུག་ཟེར་བ་ཡིན་ན། མཁས་པའི་བགྲོ་གླེང་ཟེར་ཡ་དེ་གི་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་མཁན་དེ་ཚོ་ག་དུས་ཡིན་ན་ཅིག་ད་མཛུབ་གུ་སྒང་བརྩིས་བཞག་པ་ཡིན་ན་ཡང་ཕལ་ཆེར་ངོས་ཟིན་ཐུབ་ཡ། ཁོར་ཡུག་ཆུང་ཆུང་ཁོར་ཡུག་ཆུང་ཆུང་ནང་ཡོད་མཁན་དེ་རིགས་གང་ཟག་ཁ་ཤས་ག་དུས་ཡིན་ན་དེ་ཆགས་བསྡད་ཀྱི་འདུག་ཟེར་གྱི་དེ་འདྲའི་གི་བསམ་ཚུལ་ཞུ་མཁན་འདུག་སྤྱིར་བཏང་ད་ དངོས་འབྲེལ་བྱས་པ་ཡིན་ན། ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པ་གི་གདན་ས་ཁག་གི་ནང་ལོགས་ལ་ནི་ཆེ་ས་ནས་གཞུང་ཆེན་པོ་ཏི་ལྔ་ལ་ནི་སློབ་པ་སློབ་གཉེར་ཚད་ལྡན་བཟོ་མཁན་དང་། དེ་ག་ནང་བཞིན་གྱི་ཆུང་ས་ནས་ནི་སུམ་རྟགས་དག་གསུམ་གཙོ་བོ་བྱས་པའི་གི་ཐ་སྙད་རིག་གནས་ལ་ནི་ཧ་ཅང་གི་མཁས་པ་ཡིན་མཁན། མཁས་པའི་དབང་པོ་གནམ་གྱིས་ས་བཀབ་པ་ནང་བཞིན་གྱི་དེ་རིགས་ཀྱི་དགེ་འདུན་པ་མང་པོ་ཅིག་ཡོད་རེད། བྱས་ཙང་ད་མ་འོངས་པ་ནི་ང་རང་ཚོ་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་ངོས་ནས་མུ་མཐུད་ནས་དེ་འདྲའི་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་མིང་དོན་མཚུངས་པའི་གི་མཁས་པའི་བགྲོ་གླེང་ཟེར་ཡ་འདྲ་བོ་དེ་འདྲའི་ཚོགས་པ་ཡིན་ན། ཨ་ནི་ཁོར་ཡུག་དེ་འདྲའི་ནང་ལོགས་ལ་དེ་ཚེ་གཉེར་ཨེ་ཐུབ་ལྟ་དགོས་ཡ་དེ་གནད་འགག་ཅིག་རེད་འདུག་ཟེར་ནས། གནད་དོན་དང་པོ་དེ་ཞུ་ཆོག་པ་གཅིག་དེ་ནས་གནད་དོན་གཉིས་པ་དེ། ཁ་སང་ང་ཚོ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྒང་ལ་བསམ་ཚུལ་ཕེབས་དུས་ཙམ་པ། ཨ་ནི་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་ཉེ་ཆར་རྒྱལ་ས་ལྡི་ལི་ལ་ཚོགས་བཞིན་གྱི་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ། ད་དེ་བརྗོད་གཞི་འདི་དང་འབྲེལ་བ་མི་འདུག་བརྗོད་གཞི་དང་འབྲེལ་བ་ཡོད། འབྲེལ་བ་མི་འདུག་དེ་མ་གསུང་རོགས་གནང་། ད་དེ་ལེའུ་དེ་རྫོགས་ཚར་བ་རེད། ད་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་རང་དང་རང་ དོ་བདག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་པ་དམ་ཚིག་ཡོད་དང་མེད་སྒང་དེ་བཤད་དུས་ཙམ་པ་དེ་ཆོས་རིག་དང་འབྲེལ་བ་ཡོད་ཟེར་ནས་ཞུ་བ་ཡིན། ད་གང་ལྟར་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བཏང་པ་དེ་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཆ་གི་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་དང་འགལ་བའི་གི་ཐག་གཅོད་བྱས་འདུག་ཟེར་ནས། ད་རྒྱུན་ལས་ལ་ཨ་ནི་གཞི་མེད་གི་སྙོན་འཛུགས་བྱེད་ཡ་གི་གནད་དོན་དང་འཁྲིལ་ནས་ད་ཞུ་གི་ཡོད། སྤྱིར་བཏང་རྩ་བའི་དེ་སྒང་ལ་ངས་མི་ཞུ་དགོས་བསམ་སོང་། རྒྱུ་མཚན་གང་ཡིན་ཞུས་པ་ཡིན་ན། སྐབས་ཐོག་དེ་ལ་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ལ་ཆེ་མཐོང་དང་གུས་བཀུར་དང་བརྩི་འཇོག་བྱེད་ཡག་ཆེད་དུ་སྐབས་ཐོག་དེ་ལ་ཞུས་མེད། ཡིན་ན་ཡང་ད་ལྟའི་དེ་ལ་ཞུས་ན་དེ་ག་རང་སྐབས་སུ་བབ་པ་ཞིག་རེད་འདུག་བསམ་གྱི་འདུག་དེ་ནས་ད་ཉེ་ཆར་སྤྱི་ཟླ་8པའི་གི་ཚེས་པ་16ནས་19བར། ད་འདི་ཐོག་མ་གསུང་རོགས་གནང་། ད་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རང་དང་འབྲེལ་བ་ཐོག་ནས་གསུང་རོགས་གནང་། དེ་འབྲེལ་བ་ཡོད་གོ། འབྲེལ་བ་ག་འདྲ་བྱས་ནས་ད་ཏོག་ཙམ་དང་འབྲེལ་བ་ཡོང་སྲིད་ཀྱི་རེད་བ། ད་ཐད་ཀར་ག་རེ་བྱས་ནས་འབྲེལ་བ་འདུག་དེ། ཉེ་ཆར་ད་གང་ལྟར་ངས་མདོར་བསྡུས་ནས་དེ་དུས་ཀྱི་ཞུ་ཆོག་ཅིག་ལྡི་ལི་ལ་ད་ང་ཚོ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཚོགས་པ་རེད། དེ་ནང་ལོགས་ལ་ཨ་ནི་རྒྱལ་ཁབ་ག་ས་ག་ནས་ཡིན་པའི་གི་ཚོགས་བཅར་བ་མི་80ཙམ་ཞིག་སླེབས་ཡོད་རེད། དེ་ནང་ལོགས་ལ་ཨ་ནི་ཁ་སང་དོ་བདག་སྤྱི་འཐུས་ཀྱིས་ག་རེ་ལབ་སོང་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱལ་བཙོང་པ་རེད་ཟེར་མཁན་དེ་ནས་སླེབས་ཀྱི་ཡོད་རེད་ད་ཟེར་ནས་ད་དེ་འདྲ་ཅིག་ལབ་སོང་། ཡིན་ན་ཡང་སྤོབས་པ་ཆེན་པོ་གི་ཐོག་ནས་ཞུ་ཐུབ་པ་ཅིག་ལ་ག་རེ་ཡོད་ཟེར་བ་ཡིན་ན། ཁ་སང་ང་ཚོ་ཚོགས་འདུ་ནང་ལོགས་ལ་འཛུལ་ཞུགས་བྱེད་མཁན་མི་80ཙམ་ཅིག་གི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྒྱལ་ཚོང་བ་ཟེར་ད་ཞུ་མཁན་སུ་གང་ཞིག་མེད་ཟེར། དེ་དོ་བདག་གི་ཡིན་གཅིག་མིན་གཉིས་ཁུངས་སྐྱེལ་བྱེད་དགོས་མ་གཏོགས་མ་རྩ་བ་ཉིད་ནས་འགྲིག་གི་མེད། ང་ཚོ་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ནི་ཁྲིམས་གཏུག་བྱེད་ཆོག་གི་མ་རེད། བྱས་ཙང་སྨྲ་བརྗོད་རང་དབང་རེད་བསམ་ནས་ད་ཅིག་ཧམ་པ་འདྲ་བོ་བཤད་དགོས་རེད། དེ་ཡིན་ན་ཡང་དེ་མཐའ་གཅིག་ཏུ་ཁུངས་སྐྱེལ་བྱེད་དགོས་ཡོད་མ་དེ་རྩ་བ་ཉིད་ནས་ལས་སླ་བོ་མེད་ཟེར་ནས་ཞུ་བ་གཅིག་དང་། ནི་གནད་དོན་གཉིས་པ་དེ། ཁ་སང་དོ་བདག་སྤྱི་འཐུས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཉེ་བའི་ཆར་ནི་སྐུ་ཚབ་བཏང་པ་དེ་ཚོགས་གཙོ་ཚོགས་གཞོན་གྱི་ནོར་འཁྲུལ་རེད་ཟེར། ཐ་ན་ཡིད་ཆེས་ཡང་བརླག་བཅུག་གི་འདུག་འགྲོ་ཕྱོགས་སླེབས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གྱིས་བཀག་དགོས་རེད་ཟེར་ནས་ད་དེ་འདྲའི་སྐད་ཆ་བཤད་སོང་། དངོས་གནས་བྱས་པ་ཡིན་ན་དོ་བདག་ཁོ་རང་སྤྱི་འཐུས་རྒྱུན་ལས་ལོ་གཅིག་བྱས་པ་རེད། སྤྱི་འཐུས་རྒྱུན་ལས་ཀྱི་ནང་ལོགས་ལ་འགྲོ་ཕྱོགས་སླེབས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་གཉིས་ཆ་གི་བཀག་ཡག་གི་ལམ་ཀ་ཡོད་དམ་མེད། བཀག་ཡག་གི་སྐུ་དབང་ཡོད་དམ་མེད། དངོས་གནས་བྱས་ན་སྤྱི་འཐུས་རྒྱུན་ལས་ཁོ་རང་གི་ཅིག་ཤེས་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ཤེས་ཀྱི་ཤེས་ཀྱི་ཤེས་ཀྱི་མེད་མདོག་མདོག་བྱས་ནས་ད་དེ་འདྲའི་ལབ་སོང་ཨ་སི། བྱས་ཙང་དེ་དཀྲུག་ཤིང་རང་རེད་མ་གཏོགས་དེ་དོགས་སློང་བྱས་ནས་ད་དཀྲུག་ཤིང་བྱེད་ཡ་རང་རེད་ཟེར་ནས་ད་ཡོད་ཅིང་། གནད་དོན་གསུམ་པ་དེ། ག་རེ་ལབ་སོང་ཟེར་ན། ཚོགས་འདུ་དེ་འདྲ་ཅིག་ལ་ཨ་ནི་གཞོན་ནུ་གིས་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་ཟེར་ནས་ཧ་ལམ་མ་སོང་ན་ཀྱི་ཚོགས་འདུ་ཞུ་སྡུག་པོ་ཡིན་པའི་བཟོ་འདྲ་བོ་ཞིག་བཤད་སོང་། ཡིན་ན་ཡང་ཚོགས་འདུ་སྡུག་ཅག་ཡིན་དང་མིན་དེ་ལ་ཨ་ནི་དཔྱད་བརྗོད་བྱེད་ཡ་ལ་ལྗིད་ཁོག་བཅག་ཡ་ལ་གང་ཟག་དེ་འདྲ་བོ་ཞིག་གི་ཀྱི་དེ་འདྲ་བྱེད་ཡ་ལ་འོས་བབ་དང་ཨ་ནི་གནས་བབ་མི་འདུག་ཟེར། གནས་བབ་མེད་པའི་རྒྱུ་མཚན་གང་ཡིན་ཟེར་ན་ངས་ཁ་ཤས་ཞུ་ཡ་ཡིན། ལགས། ད་དེ་གང་ཡིན་ཟེར་བ་ཡིན་ན། འབྲེལ་བ་མི་འདུག་ལས་རིམ། སྐར་མ་གཅིག་འདུག་ལགས། ཆོས་རིག་གང་ཡིན་ཟེར་བ་ཡིན་ན་དོ་བདག་ཁོ་རང་ཨ་ནི་བོད་གཞུང་མགོ་སྐོར་གཏོང་མཁན་ཆགས་བསྡད་ཡོད་རེད། སྤྱི་རྒྱུ་སྒེར་བདག་བཟོ་མཁན་ཆགས་བསྡད་ཡོད་རེད། དད་པ་འགྱུར་ཆོག་ཆོག་གང་ཟག་ཆགས་བསྡད་ཡོད་རེད། ལྟ་བ་འགྱུར་ཆོག་ཆོག་གང་ཟག་ཆགས་བསྡད་ཡོད་རེད། སྤྱི་འཐུས་རྒྱ་སྟོང་ཕུན་བྱས་ཙང་དེ་ཡང་གཞི་རྩ་མེད་པའི་སྐད་ཆ་རྩ་བ་ཉིད་ནས་མེད། སྤྱི་འཐུས་རྒྱ་སྟོང་ཕུན་ཚོགས་རྡོ་རྗེ་ལགས་ཏོག་ཙམ་བཞུགས་གནང་རོགས་གནང་། ལས་རིམ་རྣམ་གཞག་སླེབས་ཀྱི་འདུག་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དགོངས་མ་ཚོམས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་རང་བཙན་ཚོགས་ཆེན་ལ་སྤྱི་འཐུས་སྐུ་ཚབ་བཏང་མ་བཏང་གི་གནས་ཚུལ་འདི་དང་ཆོས་རིག་ལས་ཁུངས་གཉིས་བར་དུ་ལ་ང་མཐུད་རྒྱབ་ཐུབ་མི་འདུག་རེད་བ། དེ་ཡིན་དུས་ཙམ་པ་འདི་གི་ཐོག་ནས་ངས་ལན་མི་འདྲ་བཏོན་པ་ཡིན། ཨ་ནི་དེ་མིན་བཀའ་མོལ་མང་ཆེ་ཁ་སང་གསུང་རྒྱུ་དེ་བཅའ་ལོག་རེད་བཞག་ཞུ་ཡ་ཡིན། ཨ་ནི་གསུང་དུས་ཙམ་པ་ཉན་ཐུབ་ན་ཡག་པོ་འདུག་དཔལ་ལྡན་ཚོགས་གཙོ་མཆོག་གང་གསུངས་པ་དེ། འདི་ད་ག་རང་སྟངས་འཛིན་ཞུ་བསྡད་ཡོད། དེ་ནང་བཞིན་ཕེབས་ཐུབ་པ་གནང་རོགས་གནང་། འཕྲོས་གསུང་ཡས་པས། སྤྱི་འཐུས་རྒྱ་སྟོང་ཕུན་པ་རྡོ་རྗེ་ལགས་འདི་ དཔལ་ལྡན་ཚོགས་གཙོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནི་དད་པ་དམ་ཚིག་ཡོད་དང་མེད་ཀྱི་ཐོག་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་གཅིག་དེ་ཆོས་རིག་ལས་ཁུངས་དང་འབྲེལ་བ་ཡོད་ཟེར། ཆོས་དང་རིག་གཞུང་ཁྱབ་ཁོངས་ནང་ནས་བཤད་གི་ཡོད་ངེས། བྱས་ཙང་ངས་ད་གིན་གང་ཟག་དོ་བདག་ག་འདྲ་ཞིག་རེད་ཡིན་མིན་སྒང་ལ་ངས་སྐད་ཆ་བཤད་ཡོད་རེད། ད་དེ་ཁུངས་སྐྱེལ་དགོས་ཟེར་གི་ཡོད་རེད། ངས་ཧ་གོ་གི་ཡོད། ཡིན་ན་ཁུངས་སྐྱེལ་ཆོག་ཆོག་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་ཨ་ནི་ང་ཚོ་སྲ་ཐག་ཐག་བཟོ་བཞག་སྒྲིག་འཛུགས་འདི་མགོ་སྐོར་ག་འདྲ་གཏོང་རེད། སྣེ་ལེན་ཁང་ནང་ཐེངས་མ་གཉིས་འཛུལ་རེད་པ། དོ་བདག་དེ། དང་པོ་ཤེས་རབ་དབང་ཕྱུག་ཟེར་ནས་འཛུལ། གཉིས་པ་དེ་གངས་རི་ཟེར་ནས་འཛུལ་ཡིན་པ། བྱས་ཙང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་མགོ་སྐོར་གཏོང་གི་རེད་ད་ཟེར། གཉིས་པ་དེ་སྤྱི་རྒྱུ་སྒེར་བདག་ག་རེ་བྱས་ཡོད་རེད་ཟེར་ན། དེ་སྔོན་ལྷོ་ཕྱོགས་ལ་ནི་ཚོང་ཁང་བཟུང་རེད། དགོན་པ་གི་ཚོང་ཁང་བཟུང་། སྐབས་དེ་དུས་ཡོངས་གྲགས་ལ་ནི་དགོན་པ་གི་ནང་ལོགས་ལ་ག་རེ་བྱས་ཡོད་མེད། ག་རེ་ག་རེ་ཟ་ཡོད་མེད་དེ་ཡོངས་གྲགས་རེད། དེ་ག་ནང་བཞིན་མདོ་སྨད་རྒྱུན་ལས་ཀྱི་ནང་ལོགས་ལ་ཁོ་རང་ཚོ་འབུམ་མང་པོ་གི་རྩིས་རྙོག་དེ་འདྲ་ཐེབས་བསྡད་ཡོད་གང་ཟག་རེད། དད་པ་འགྱུར་ཆོག་ཆོག་རེད་ཟེར་ཡ་དེ་ག་རེ་རེད། དང་པོ་བོན་པོ་ནང་ལ་འཛུལ་རེད། བོན་པོ་ནང་འཛུལ་བོན་གོ་མ་ཆོད། བན་དེ་ནང་འཛུལ་རེད། བན་དེ་ནང་འཛུལ་བན་གོ་བ་མ་ཆོད། དངོས་གནས་བྱས་ན་གདན་ས་ཁག་ལ་སློབ་སྦྱོང་བྱས་པ་ཡིན་ན་ཉུང་མཐའ་ཡང་ཐ་སྙད་རིག་གནས་ཤེས་དགོས་རེད་དེ། ཐ་སྙད་རིག་གནས་ཡང་མ་ཤེས། དཔེ་ཆ་ཡང་མ་ཤེས། ལྟ་བ་འགྱུར་ཆོག་ཆོག་ག་རེ་རེད་ཟེར་ན། ཐོག་མར་རང་བཙན་ཡིན་ཟེར་ཁུ་ཚུར་རིལ་རིལ་བྱས་ནས་ང་ཚོ་རང་བཙན་ལྟ་བ་ཡོད་མཁན་གྱི་གང་ཟག་དེ་ཚོ་འཛོམས་ས་གི་ཨ་ཤི་ར་མ་ནང་ཁུ་ཚུར་རིལ་རིལ་ཟེར་ཡོང་མཁན་ཞིག་རེད། ཡིན་ན་ཡང་འུ་སྡུག་སྐད་མཚམས་དེ་ལ་ག་རེ་ལབ་རེད། ལགས། ད་དབུ་མའི་ཡིན་ད་ཟེར་ནས། ལགས། ད་གང་ཟག་འགྱུར་ཆོག་ཆོག་ཅིག་བྱས་ཙང་ད་ངས་རྡོག་རྡོག་མདོར་བསྡུས་ནས་ཞུས་པ་ཡིན་ན། མི་འདི་ཚོ་གྲས་ལ་ཨ་ནི་ཁེ་ཕན་གྱི་ཆེད་དུ་རྩ་དོན་བློས་གཏོང་བྱེད་ཐབས་མཁན་གྱི་ཧར་བརྩོན་པ་རེད་འདུག་ད་ཟེར། དེ་རིགས་ཀྱིས་ནི་ངས་སྡོམ་རྒྱབ་ཆོག་པ་བྱེད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐབས་སུ་བབ་པ་ཆོས་རིག་ལས་ཁུངས་ཀྱི་ནི་ལས་བསྡོམས་ཐོག་ལ་འགྲོ་གི་ཡོད་པ་སོང་ཙང་། འདིའི་ཐོག་ནས་ད་ལྟ་ཡར་ལངས་བསྡད་མཁན་གང་ཟག་དེ་རྩ་བའི་གི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་རྒྱས་པ་ཆ་ཚང་མཇལ་ཡ་བྱུང་སོང་། དེའི་ཐོག་ནས་སྤྱི་ཡོངས་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་འདིའི་གི་ལས་བསྡོམས་མགོ་མཇུག་བར་གསུམ་གྱི་ཐོག་ལ་ཧ་ཅང་གི་ཡག་པོ་ཚགས་ཚུད་པོ་འདྲ་བོ་བྱུང་འདུག་བསམ་པའི་སོ་སོ་ཚོར་སྣང་བྱུང་སོང་། དེ་ཡིན་དུས་ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་བཀའ་བློན་རེད། དྲུང་ཆེ་གཙོས་པའི་གི་ཨ་ནི་ལས་བྱེད་ཡོངས་ལ་ཨ་ནི་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་མར་ཐད་ཀར་ཚིག་ཁ་ཤས་ཞུ་ཡ་ཡོད། ད་ལྟ་འདིའི་ནང་ལ་དྲི་བ་ནང་ལ་ད་དྲི་བ་ལྔ་དེའི་གི་ནང་ལ་ལན་རྩ་བའི་གི་ཡིག་ཐོག་ལ་ཕེབས་ཆོག་རེད། དེ་ནང་ཡང་བསྐྱར་དྲི་བ་ཅིག་གསལ་པོ་ཆགས་ཀྱི་མི་འདུག་འདི་ཞུ་ཡ་ལ། ད་ལྟ་དྲི་བ་དང་པོ་དེ་གི་ལན་གྱི་ནང་ལོགས་ལ་ལས་གཞི་གྲུབ་མཚམས་ནས་ལས་བསྡོམས་ཕྱོགས་བསྡོམས་དང་རྩིས་ཁྲ། ཨ་ནི་དཔེ་དེབ་པར་ཕུག་སོགས་བསྡུས་ཏེ་ཞིབ་འཇུག་བརྗེ་རེས་ཀྱི་གཙོ་གཉེར་གྱིས་འབུལ་བཞིན་ཡོད་ཟེར་ཡ་དེ་རེད་ད། དེའི་གི་དྲི་བ་དེ་ག་རེ་འབུལ་དགོས་ཟེར་ན། ལས་གཞི་གྲུབ་མཚམས་ཟེར་དུས་ས་མཚམས་འདྲ་བོ་དེ་ག་འདྲས་ཅིག་ལ་བརྩི་དགོས་རེད་ཟེར། དཔེར་ན་ལོ་གཅིག་འདྲ་བོ་ལས་གཞི་ལོ་གཅིག་རང་རེད། སྐོར་ལས་གཞི་དེ་དཔེར་ན་སོ་སོ་ག་དུས་གྲུབ་ན་དེའི་མཚམས་རེད། དེ་གསལ་པོ་བྱས་ནས་གསུང་རོགས་གྱིས། དེ་ནས་འདིའི་གི་ལས་གཞི་ནི་ཧ་ཅང་གི་གལ་ཆེན་པོ། གནད་འགག་ཆེན་པོ་མཐོང་སོང་། འདིའི་ཐོག་ལ་ང་ཚོ་དམིགས་བསལ་གྱི་ད་བོད་ཀྱི་རིག་གཞུང་རེད། སྐད་ཡིག་རེད། གང་ལྟར་ལ་སོགས་པ་འདིའི་ཐོག་ལ་མང་པོ་ཅིག་ཏན་ཏན་ཁོར་ཡུག་ཆགས་ཀྱི་ཡོད་རེད། གོ་སྐབས་སྡིངས་ཆ་མང་པོ་ཅིག་ཆགས་ཀྱི་འདུག་འདི་ཧ་ཅང་གི་ཡག་པོ་འདུག་ཡིན་ན་འདི་ལས་གཞི་འདི་མར་སྤྲོད་དུས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་འདི་ང་ལྟ་བུ་ཡིན་ན་འདི་འདྲའི་གི་ཐོག་ལ་མང་པོ་སྤྱི་བཏང་གི་ཅིག་ཆོས་དང་རིག་གཞུང་འདི་འདྲའི་གི་ཐོག་ལ་མཉམ་ཞུགས་མང་པོ་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་ན་འདིའི་གི་ལས་གཞི་འདི་འདི་འདྲའི་ཡོད་པ་ད་ལོ་མ་གཏོགས་ཧ་གོ་མ་སོང་། དེ་བྱེད་དུས་འདིའི་གི་ལས་གཞི་ནི་སྤྱི་ཡོངས་ཐོག་ལ་ང་ཚོ་མར་གསལ་བསྒྲགས་དེ་ཤུགས་ཆེ་ཞིག་དགོས་ཡ། འདི་རྒྱ་ཆེ་ཞིག་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཙམ་མ་རེད། མང་པོ་ཅིག་གིས་འདིའི་ཐོག་ལ་ཨ་ནི་འདི་ག་འདྲ་ཅིག་རེད་ཟེར་ནས་ཧ་མ་གོ་བ་དེ་འདྲ་ལྷག་བསྡད་རྒྱུ་མང་པོ་འདུག་འདིའི་ནང་ལ་དོ་སྣང་ཡོད་རྒྱུ། སྡིངས་ཆ་སྤྲོད་དགོས་ཡ། དེ་འདྲའི་གི་ཐོག་ནས་མང་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་མ་འོངས་པ་ཡིན་ན་ཆོས་རིག་ལས་ཁུངས་འདིའི་གི་ལས་གཞི་འདི་ཨ་ནི་ཤུགས་ཆེ་གསལ་བསྒྲགས་རེད། གང་ལྟར་འདི་རིགས་ཀྱི་ཐོག་ལ་སྤེལ་རོགས་གྱིས། དེ་གཅིག་ཞུ་འདོད་བྱུང་། ད་ག་ནང་བཞིན་ད་དེ་ནས་མང་པོ་ཞུ་མ་དགོས་ཐོག་ནས། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལ་དམིགས་བསལ་ཁྱབ་ཁོངས་ཀྱི་ནང་ལ་བོད་ཀྱི་དཔེ་མཛོད་ཁང་ཡིན་པ་ཡིན་ན་དངོས་གནས་ཕྱག་ལས་རླབས་ཆེན་པོ་ད་ལྟ་བར་དུ་མང་པོ་གནང་ཡོད་རེད་ལ། སྤྱིར་བཏང་ཁ་སང་ལས་བསྡོམས་རྒྱས་པ་ནང་ལ་མཇལ་འོང་དུས་ཧ་ཅང་གི་ཡག་པོ་གནང་ཤག་དམིགས་བསལ་དུ་ཅིག་སྡིངས་ཆ་རེད། ཁོར་ཡུག་གོ་སྐབས་མང་པོ་ཅིག་སྤྲོད་ཀྱི་འདུག་དེ་རིང་ཁ་སང་ཡིན་ན་ཚང་མས་ཀྱི་ད་ང་ཚོ་རྩོམ་པ་པོ་འདྲ་བོ་ཡིན་ན་ཅིག་སོ་སོ་མང་པོ་ཅིག་གི་རྩོམ་མང་པོ་ཅིག་འབྲི་དགོས་རེད། དེ་ཡིན་ན་དེའི་གི་རྩོམ་གྱི་ཅིག་དཔེ་སྐྲུན་རེད། ཁུངས་རེད། དེ་སོགས་ཐོག་ལ་ཡིན་ན་ད་ལྟ་བོད་ཀྱི་དཔེ་མཛོད་ཁང་ཡིན་ན་དེ་ལ་རིམ་པ་མང་པོ་གི་ཐོག་ནས་གོ་སྐབས་མང་པོ་འཛུལ་ཞུགས་བྱེད་ས་ཡོད་པ། སྡིངས་ཆ་མང་པོ་ཅིག་སྤྲོད་བཞག་དེ་ནང་ལ་དཔེ་དེབ་མང་པོ་ཅིག་པར་སྐྲུན་གནང་གི་འདུག་དམིགས་བསལ་དུ་ང་ཚོ་གི་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་ཐད་ཀར་གྱི་དངོས་གནས་དེ་འདྲའི་གི་ཐོག་ལ་རླབས་ཆེན་གྱི་གང་ལྟར་ལས་དོན་སྒྲུབ་དགོས་དུས་ཨ་ནི་དེ་ལ་དམིགས་བསལ་ཐུགས་རྗེ་ཆེ་ཟེར། མ་འོངས་པ་ཡིན་ན་དེ་ལ་རྒྱ་ཆེ་ཟེར། དངོས་གནས་དེ་འདྲའི་གི་ཐོག་ལ་གོ་སྐབས་རྒྱ་ཆེ་ཟེར། ང་རང་ཚོ་ད་ཅིག་གཞུང་འབྲེལ་གྱི་དངོས་གནས་དཔེ་མཛོད་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་ཀྱི་དཔེ་མཛོད་ཁང་ཟེར་དུས་དེ་ཚང་མ་ལ་དངོས་གནས་ཁོར་ཡུག་སྤྲོད་དགོས་ཡ། དེའི་ཐོག་ལ་ཅིག་འཛུལ་ཞུགས་བྱེད་དགོས་ཡ། ཆ་ཚང་གི་དེ་འདྲའི་གི་ཐོག་ལ་གནད་འགག་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་དེའི་ཐོག་ལ་མ་འོངས་པ་ཡིན་ན་དེ་ལ་ཤུགས་ཆེ་ཟེར་གཏོང་ཡ་ལ་ཨ་ནི་དེ་རིང་འདི་ནས་འབོད་སྐུལ་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་རེས་གོང་དུ་ཕྱག་སྦྲེལ་སྤྱི་འཐུས་བཅས་ཀྱིས་གསུངས་སོང་། ཁ་སང་སྔོན་མའི་གྲོས་ཚོགས་སྐབས་སུ་ངས་ཞུས་པ་ཡིན། ད་ལྟ་ང་ཚོ་འདི་རིགས་རྒྱུད་རྐང་འཛིན་ཟེར་ཡ་དེ་གནད་འགག་ཆེན་པོ་ཅིག་ད་ཕལ་ཆེར་ངས་ཐེངས་མ་མང་པོ་ཞུས་ཚར་བ་རེད། སྤྱིར་བཏང་འདི་གནད་འགག་ཆེན་པོ་ག་ཚོད་ཡིན་མིན་དེ་ད་ཞུ་དགོས་མ། འདི་བརྒྱུད་རིམ་དང་ཆ་ཚང་འདི་ནང་ལ་གསལ་གསལ་ཐིང་ཐིང་རྣམ་པ་ཚོ་ཚང་མས་མཁྱེན་བསྡད་དགོས་རེད། འདི་ནང་ལ་ན་ནིང་ད་ལྟ་བུ་ཆ་མཚོན་པ་ན་རིགས་རྒྱུད་རྐང་འཛིན་གྱི་སྔོན་མ་ལས་དཔེ་དེ་ཁོར་ཡུག་འདྲ་བོ་དེ་དཔེ་དེ་རྒྱ་ཆུང་ཆུང་བཟོས་ནས། ད་དཔེར་ན་ང་ཚོ་ཆོས་ལུགས་རེ་རེ་གི་མི་གཉིས་མ་གཏོགས་འཛུལ་ས་མི་ཆོག་གི། དེ་འདྲའི་གི་ད་སྤྱིར་བཏང་གི་རིགས་རྒྱུད་རྐང་འཛིན་གྱི་སྒྲིག་གཞི་དེ་འདྲའི་བསྐྱར་བཅོས་བྱས་བཞག་ཡིན་ན་འདིའི་ཐོག་ནས་ཞུ་ཡ་ལ་ཨ་ནི་དེ་མང་ཙམ་བྱེད་དགོས། འདི་ལ་བྱས་པ་ཡིན་ན་ཧ་ཅང་གི་འདི་འགྲོ་སོང་ཆེན་པོ་དང་ཅིག་བོད་མིའི་སྒྲིག་འཛུགས་གང་ལྟར་ཆོས་རིག་ལས་ཁུངས་ཐོག་ལ་ཡིན་ན་འདི་ཧ་ཅང་གི་ཅིག་འགྲོ་སོང་ཆེན་པོ་གཏོང་དགོས་དེ་འདྲའི་གནད་དོན་གང་ཡང་མ་རེད། དེ་ང་ཚོ་ཚང་མས་ཧ་གོ་དགོས་རེད། ད་དཔེར་ན་ཚོགས་འདུ་འདྲ་བོ་དེ་འདྲའི་ཚོགས་དགོས་དུས་ཕར་ཚུར་ལམ་གྲོན་འདྲ་བོ་རེད། དེ་ནས་ཁྲ་ལ་ཕྲན་བུ་དེ་འདྲའི་རེད་མ་གཏོགས་འདིའི་གི་ཅིག་དེབ་ཚང་མ་པར་སྐྲུན་བྱེད་ཡ་དང་རྗེས་མ་གཅིག་བྱེད་རེད། ད་ག་ནང་བཞིན་གྱི་འདིའི་འགྲོ་སོང་ཚང་མ་གཏོང་དགོས་ཡོད་མ་རེད། དེ་ཚང་མས་མཁྱེན་གྱི་རེད། བྱས་ཙང་དེ་ཡིན་དུས་འདི་འགྲོ་སོང་དེ་ཙམ་མེད་ཆོག་ཅིག་ལ་དེ་ལ་གོ་སྐབས་དེ་སྔོན་མ་དང་པོ་ཐོག་མར་བཙུགས་དུས་ཡིན་ན་ཁོ་མི་ག་ཚོད་འཛུལ་འཛུལ་དེ་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་འཛུལ་བ་ཡིན་ན་ཨ་ནི་མ་འོངས་པ་ཁོ་དེའི་གི་ནང་ལོགས་ལ་མར་རིམ་པ་བཞིན་དུ་ཁོ་སླེབས་འོང་དུས་མཐའ་མ་དེ་ལ་ཅིག་ང་ཚོ་མང་པོ་ཅིག་སྤྱིར་བཏང་མཐོང་ཡག་གི་ཨ་ནི་གོ་སྐབས་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་འདིའི་གི་ཐོག་ནས་དགོངས་པ་རྒྱ་ཆེ་ཞིག་བཞེས་རོགས་གྱིས། ཨ་ནི་རིགས་རྒྱུད་རྐང་འཛིན་གྱི་ད་མཁས་པའི་ཚོགས་ཆུང་ཡིན་ན་འདྲ། གང་ལྟར་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཙོས་པའི་གི་དྲུང་ཆེ་ལ་སོགས་པ་ཨ་ནི་དེ་རིགས་ཀྱི་ཐོག་ལ་ཡིན་ན་འདྲ། མ་འོངས་པ་ཡིན་ན་འདིའི་གི་ཁོར་ཡུག་འདི་སྔར་ནང་བཞིན་གྱི་ཁོར་ཡུག་དེ་བསྐྲུན་ཐུབ་པ་ཅིག་ལ་ཨ་ནི་དགོངས་པ་བཞེས་རོགས་གྱིས། དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་འདི་གལ་ཆེན་པོ་ཅིག་ལ། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་གང་ལྟར་ང་ཚོ་ཆོས་ཚོགས་ཁག་དེ་ཚོ་མིང་ཐོ་དེ་འདྲའི་གང་ལྟར་ཆོས་རིག་ལས་ཁུངས་ཀྱི་ཐོག་ནས་བསྡུ་རུབ་བྱེད་དགོས་ས་རེད། ཕལ་ཆེར་དེ་སྔ་མང་པོ་གནང་ཡོད་ས་རེད། ད་ལྟ་གང་ཟག་ལངས་བསྡད་མཁན་ལྟ་བུ་ཆ་མཚོན་པ་ན་འདི་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་། ད་ལྟ་དེ་འདྲའི་ཕལ་ཆེར་དེའི་གི་བསྡུ་རུབ་བྱེད་ཡག་གི་ཐོག་ལ་འགྲོ་གི་ཡོད་ས་རེད། ང་ལ་དེ་འདྲའི་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་མཁན་དེ་འདྲའི་གི་ཆོས་ཚོགས་ཀྱི་དེ་འདྲའི་སྐད་ཆ་དྲི་མཁན་བྱུང་སོང་། དེ་ཡིན་དུས་ངས་དེ་ད་ལྟ་ཞུ་ཡ་ལ། འདིའི་ནང་ལ་འཛུལ་ཞུགས་བྱེད་དགོས་ཡ། ཆོས་རིག་ལས་ཁུངས་ཀྱི་དེའི་ནང་ལ་དངོས་གནས་འདི་ང་ཚོའི་གི་སྒྲིག་འཛུགས་ཅིག་དང་ང་ཚོའི་གི་ཆོས་རིག་གི་ད་སྒྲིག་འཛུགས་ལས་ཁུངས་ཆོས་རིག་ལ་ཆོས་ཚོགས་ལ་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་ཅེས་དུས་རྣམ་པ་ཚོ་འདིའི་ནང་ལ་འཛུལ་ཞུགས་བྱེད་དགོས་ཡ། ཆོས་རིག་ལས་ཁུངས་ཀྱི་ཐོག་ལ་ཡིན་ན་འདི་གསལ་བསྒྲགས་ཡིན་ན་འདྲ་ག་རེ་ཡིན་ན་ཅིག་ཡག་པོ་ཅིག་ཨ་ནི་ཅིག་འདིའི་ཐོག་ལ་ཁ་གསལ་སུ་བཟོ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་ཟེར། ད་དཔེར་ན་དེའི་ཐོག་ལ་ཡང་གསལ་བོ་མ་ཆགས་པ་དེ་འདྲའི་གནས་སྟངས་མང་པོ་ཆགས་བསྡད་ཀྱི་འདུག་དེ་ག་འདྲ་ཡིན་ན་ཟེར་ཡ་དང་དེ་རྒྱབ་ལྗོངས་ཅིག་མང་པོ་ཅིག་ཡོང་གི་འདུག་བ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཡིན་ན་མ་འོངས་པ་ཡིན་ན་ཅིག་ཆོས་ཚོགས་ཁག་ལ་ཁོ་ག་རེ་ཅིག་གྲངས་ཐོ་བསྡུ་རུབ་བྱེད་དགོས་ན་འདྲ་གང་ལྟར་ག་རེ་གནང་དགོས་ཡོད་ན་དེ་ཚོ་ལ་ཡང་ཁ་གསལ་བྱེད་དགོས་ཡ་དང་འདིའི་གསལ་བསྒྲགས་དེ་ཚོ་ཕར་ཨ་ནི་དེ་ཚོ་གི་ཐོག་ནས་གནང་ཐུབ་ན་དེ་ཡག་པོ་འདུག་དེ་ཅིག་ཞུ་ཡ་གྱིས། ཨ་ནི་ད་ལྟ་རྩ་བའི་གི་ང་ཚོ་ད་ཆོས་དང་རིག་གཞུང་ཟེར་ཡ་དེ་གལ་ཆེན་པོ་རེད། སོ་སོ་ཡིན་ན་ད་ལྟ་འདི་གི་ཐོག་ལ་རྣམ་པ་ཚོ་གི་མང་པོ་གསུངས་སོང་། བསྔགས་བརྗོད་གནང་སོང་། ད་ག་ནང་བཞིན་སྐད་ཡིག་ཐོག་ལ་མང་པོ་གསུངས་སོང་། ཐད་ཀར་གྱི་འབྲེལ་བ་བྱས་ཏེ་སྐད་ཡིག་ཐོག་ནས་སོང་ཆོས་ཤེས་རིག་ལས་ཁུངས་ཐོག་ནས་ཞུ་གི་ཡིན། ད་ལྟ་ཆོས་རིག་གི་ཐོག་ནས་ན་ང་ཚོ་ཆོས་ཐོག་ནས་དངོས་གནས་ཅིག་གཞུང་ལུགས་དང་གང་ལྟར་ལྟ་གྲུབ། ཨ་ནི་གཞུང་ཆེན་ ནང་དོན་རིག་པ་དེའི་ཐོག་ལ་ཡིན་ན་དངོས་གནས་ཅིག་དགོན་སྡེ་ཁག་ཡིན་ན་འདྲ། གང་ལྟར་དབུ་ཁྲིད་བླ་ཆེན་རྣམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དེ་ཧ་ཅང་གི་མཛད་རྗེས་ཆེན་པོ་བཞེས་ཡོད་རེད་ལ། ད་ལྟ་བོད་ནང་ལ་དངོས་གནས་འདི་གི་ཕར་ཆོས་ཀྱི་ཐོག་ལ་ནི་ཧ་ཅང་གི་རླབས་ཆེན་པོ་ཆགས་ཡོད་རེད། དེ་ངས་མྱོང་བ་ཐོག་ལ་ཞུ་ཆོག་གི། སོ་སོ་མངོན་གསལ་དོད་པའི་ཐོག་ཅིག་གི་བརྒྱུད་ནས་མ་ཡིན་པ། སོ་སོ་ཡིན་ན་ཕ་ཡར་ཡོང་དུས་དང་པོ་དེ་ལ་དངོས་གནས་འདི་ནས་ཕར་ཅིག་སོ་སོ་བསླབ་པ་སློབ་གཉེར་ཐོན་བྱས་ནས་ཕ་ཡར་སླེབས་བྱས་ནས་དེ་ཚོ་ལ་ཅིག་ཡིད་སྨོན་སྐྱེས་བྱས་ནས། འདི་འདྲ་ཅིག་བྱེད་དགོས་འདུག་བསམ་ནས་སོ་སོ་འདི་འདྲ་བྱས་ནས་སློབ་སྦྱོང་ཡིན། རང་ཉིད་གང་ཟག་ལྟ་བུ་ཆ་མཚོན་པ་ཡིན་ན། བྱས་ཙང་དེ་ཡིན་དུས་འདིའི་གི་ཐོག་ད་ལྟ་ཕ་ཡུལ་བོད་ལ་ཡིན་ན་ཅིག་གང་ལྟར་བཤད་སྒྲུབ་སྒོམ་གསུམ་གང་འདྲ་ཅིག་ལ་བསྟན་པ་སྤེལ་དགོས་ན་དེའི་གི་ཅིག་དགེ་རྒན་རེད། གང་ལྟར་སློབ་དཔོན་རེད། ཚང་མ་འདི་ནས་ཕར་ཐོན་དེ་ཅིག་མང་ཆེ་ཤོས་དེ་འདྲ་གནང་དགོས་ཡོད་རེད། བྱས་ཙང་དེ་ཚོ་གི་རླབས་ཆེན་གྱི་མཛད་པ་བཞེས་ཡོད་རེད་ལ། འདིའི་ཐོག་ལ་ཨ་ནི་ཅིག་ཕྱོགས་སུ་རིས་སུ་མ་ཆད་པ་ཚང་མ་ལ་ཨ་ནི་འདི་ནས་བསྔགས་བརྗོད་དང་གུས་བཀུར་ཐུགས་རྗེ་ཆེ་ཞུ་ཡ་དང་། དུས་ཚོད་རྫོགས་ཚར་བ་རེད། ཨ་ནི་འདི་ད་སྐར་མ་ཁ་ཤས་ཤིག་ཞུ་ཡ་ཡོད་དེ་ལ། ད་ལྟ་སྐར་མ་ད་གིན་ཕལ་ཆེར་སྐར་མ་3་ཙམ་ཞིག་ལྷག་བསྡད་པ་འདྲ། ལགས་སོ། ཨ་ནི་ད་ལྟ་འདི་ན་གནད་འགག་ཅིག་ཞུ་ཡ་ཡོད། རྩ་བའི་གི་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་གསུངས་སོང་ལ། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་གི་ལན་འདེབས་དང་འབྲེལ་བྱས་ནས་གསུངས་སོང་། ད་ལྟ་དེ་ད་ལྟ་ཀིརྟི་བྱེས་པ་གྲྭ་ཚང་ནས་དཔེ་དེབ་མང་པོ་ཅིག་པར་སྐྲུན་གནང་ཤག་དེ་ཚོ་ཆ་ཚང་ཅིག་ལ་ཨ་ནི་ལྟ་ཀློག་བྱུང་མ་སོང་། དེ་ནས་གང་ལ་གང་འཚམ་ཅིག་ལྟ་ཀློག་བྱུང་སོང་། ཧ་ཅང་གི་ད་རྩ་བའི་གི་ཀིརྟི་རིན་པོ་ཆེ་གི་དངོས་གནས་བརྩམས་བཞག་ཕྱོགས་ཀྱི་ཕྱག་དེབ་རེད་ཤག་དེ་ལ་ཀིརྟི་བྱེས་པ་གྲྭ་ཚང་གིས་ཨ་ནི་ཕྱག་ལས་མང་པོ་ཅིག་གནང་ནས་དངོས་གནས་འདི་རླབས་ཆེན་པོའི་གི་མཛད་པ་ཟེར་གི་སོ་སོ་ངོས་འཛིན་ཞུ་གི་ཡོད། འདི་ཚོ་ཡིན་ན་མ་འོངས་པ་ང་ཚོ་གི་དེ་སྔ་ཡིན་ན་བཀའ་ཤག་རིམ་པས་རྒྱབ་སྐྱོར་དང་ཐུགས་ཁུར་མང་པོ་གནང་ཤག་མ་འོངས་པ་ཡིན་ན་འདི་ཚོ་གི་ཅིག་རྒྱབ་སྐྱོར་དང་ཐུགས་ཁུར་གནང་དགོས་དེ་གལ་ཆེན་པོ་ཆགས་འདུག་ཡིན་ན་འདི་ན་ང་ཞུ་ཡ་ཅིག་ཡོད། འདི་ནང་ལ་གནད་དོན་རྩ་བའི་གི་ད་ལྟ་ཐད་ཀར་སྐྱབས་རྗེ་ཀིརྟི་རིན་པོ་ཆེ་རེད། ད་ག་ནང་བཞིན་ཀིརྟི་བྱེས་པ་གྲྭ་ཚང་ལ་སོ་སོ་ཐད་ཀར་འབྲེལ་བ་ཆགས་བསྡད་དུས་ཨ་ནི་བཅར་བྱས་ནས་ཞུ་ཡ་ཡོད་ལ། དེ་ཐད་ཀར་དེ་ལ་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདི་ལ་གནད་དོན་ཁ་ཤས་ཅིག་ཡོད། ད་ནང་བཞིན་གྱི་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐོག་ནས་འདི་ཚོ་ལ་རྒྱབ་སྐྱོར་རེད། དེ་སྔོན་གནང་བཞག་ལ་མ་འོངས་པ་ཏན་ཏན་འདི་གནང་དགོས་ཡ་ཆགས་ཀྱི་འདུག་ལ། སྤྱིར་བཏང་གནང་གི་རེད་ལ། དེ་ཡིན་དུས་འདི་གི་ནང་ལོགས་ལ་སྤྱི་རྩ་བའི་གི་ཁོ་ཕ་ཡུལ་ལུང་འདྲེན་ཚོར་གནང་བཞག་རྒྱུ་འདྲ་བོ་རེད། ད་ང་ཚོ་གཡུང་དྲུང་བོན་གྱི་ཅིག་བསྟན་པ་བྱུང་རབས་རྒྱལ་རབས་ལོ་རྒྱུས་ག་འདྲའི་ཅིག་གི་ནང་ལ་བལྟས་པ་ཡིན་ན་མ་ཚར་རྒྱུ། གཞི་མེད་སྐྱོན་འཛུགས་བྱེད་ཡ་དེ་ད་སྔོན་མ་ང་ཚོའི་གི་ཅིག་གྲུབ་མཐའ་ཕན་ཚུན་བར་དུ་མང་པོ་ཅིག་བཤད་རེས་བྱས་ཡོད་རེད། གཞི་མེད་སྐྱོན་འཛུགས་མང་པོ་བྱེད་རེས་བྱས་ཡོད་རེད། ད་ང་ཚོ་ཧ་གོ་གི་རེད། ད་ལྟ་གོང་ས་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་མཛད་པ་འཕྲིན་ལས་ནང་མཛད་རྗེས་རླབས་ཆེ་ཤོས་ཅིག་འདི་ང་རང་ཚོར་བསྡད་དགོས། ང་ཚོ་ཆོས་ལུགས་མཐུན་འབྲེལ་ཟེར་ན་འདྲ། གང་ལྟར་འདིའི་ཐོག་ལ་དངོས་གནས་འཆམ་མཐུན་མཛད་པ་རླབས་ཆེ་ཤོས་ཅིག་འདི་དང་ཐད་ཀར་འབྲེལ་བ་ཆགས་བསྡད་དུས་འདིའི་ཐོག་ལ་ཅིག་ཚིག་བེད་སྤྱོད་གཏོང་སྟངས། ཨ་ནི་དེའི་ནང་ལ་ད་ལྟ་དེ་བཀོད་ཤོག་ང་ཚོ་བསྡུར་དབང་འཆར་དབང་བསྒྱུར་དབང་ཟེར་ཡ་དེ་ཚོ་ཚང་མ་བཀོད་འདུག་བྱས་ཙང་དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་ན་མ་འོངས་པ་འདི་ནས་ང་ཚོ་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་དེ་ཚོ་དགོངས་པ་བཞེས་རོགས་གྱིས། ཨ་ནི་ཐད་ཀར་རྩ་བའི་གི་ཡ་སྐྱབས་རྗེ་ཀིརྟི་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་བྱེས་པ་གྲྭ་ཚང་ཐོག་ལ་ཏན་ཏན་ངས་100%ཡིད་ཆེས་ཡོད། དེ་ཚོ་ལ་འགྱུར་བ་གཏོང་རོགས་གཏོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་ཚོ་ཐོག་ལ་ང་ཚོ་འཁྲུག་ཐུབ་ཡ་ཅིག་དང་རེད་མ་གཏོགས་པའི་དེ་ཕན་ཐོགས་གང་ཡང་ཡོད་མ་རེད། ང་ཚོ་ད་ལྟ་དངོས་གནས་ཅིག་ང་ཚོ་ཚང་མ་གདན་གཅིག་ཐོག་ལ་གདན་བྱས་ནས་ནི་ཕར་ཚུར་སྐད་ཆ་བཤད་ཡ་ཡོད་རྒྱུ་ཚང་མ་ཅིག་གཅིག་གཅིག་ལ་ད་དེ་ད་ལ་སོགས་པ་མང་པོ་ཡོད་རེད། དེ་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་དགོངས་གཞི་དགོངས་པ་རླབས་ཆེན་མཛད་པ་འཕྲིན་ལས་གནང་གི་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོའི་ཐོག་ལ་མ་འོངས་པ་ནི་ཅིག་ང་ཚོ་སྒྲིག་འཛུགས་ཡིན་ན་འདྲ། གང་ལྟར་མི་སྒེར་ཡིན་ན་འདྲ། ཚོགས་པ་ག་འདྲས་ཅིག་ཡིན་ན་འདི་ཚོའི་ཐོག་ལ་ཨ་ནི་ང་ཚོ་ཕར་ཚུར་ཅིག་ཚང་མས་ཀྱི་བསམ་བློ་སྐོར་དགོས་ཡ་དེ་རིགས་གནད་དོན་ད་དངོས་མེད་ཀྱི་གནད་དོན་དེ་འདྲས་ཁོ་བྱུང་གི་རེད། ཕར་ཚིག་ངན་ཅིག་ལབ་ཡ་ན་ཚུར་ཚིག་ངན་ཅིག་ཡོད་རེད། དེ་འདྲས་ཚིག་ངན་མང་པོ་གཏོང་ཡ་ཡོད་རེད། དེ་གཏོང་རེས་བྱས་ཏེ་ང་ཚོ་ཕན་ཐོགས་གང་ཡང་མེད་པ་དེ་ཚང་མས་གསལ་གསལ་ཐིང་ཐིང་རེད། དེ་ཚོའི་ཐོག་ལ་ཨ་ནི་དགོངས་པ་བཞེས་རོགས་གྱིས། འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་ལོ་2022-23ལོའི་གི་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་དགོས་ཡ་གཅིག་དང་། སྤྱི་ཡོངས་ཀྱི་ཆོས་རིག་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཕུལ་ཡ་གཅིག་དང་མཇུག་སྐྱོང་ཞུ་དགོས་པའི་གནས་ཚུལ་དེ་འདྲ་ཁ་ཤས་ཅིག་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟའི་ཆ་ལ་ང་འདི་བཀའ་འདྲི་ཞུ་ཡས་འདི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་གཞི་ཞེས་བྱས་དེ་འདྲའི་ལས་གཞི་ཞིག་ཆགས་བསྡད་ཀྱི་འདུག་ལས་གཞི་གསར་པའི་ངོ་བོ་ཐོག་ནས་སོ་སོའི་ངོས་ནས་དོ་སྣང་བྱུང་སོང་། ངའི་བསམ་པ་ལ་ཡང་ཆོས་རིག་ལས་ཁུངས་ངོས་ནས་ཡང་ལས་གཞི་དེ་འདྲ་བསྣམས་ཕེབས་ཡས་འདི་གནད་འགག་ཅིག་མཐོང་ཡོང་གི་འདུག་བྱས་ཙང་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། བཀའ་འདྲི་ཞུ་ཡས་འདི་ད་ལྟ་འདིའི་ནང་ལ་བཀོད་བཞག་པ་ད་འདི་ལས་བསྡོམས་སྙིང་བསྡུས་གཅིག་པུ་ནང་ལོགས་ལ་བཀོད་བཞག་ཡིན་པ་ཡིན་ན་འདི་ཚོད་དཔག་ཐིག་མ་སོང་། ཡིན་པ་ཡིན་ན་འདིའི་ནང་ལོགས་ལ་བཀོད་གནང་ཡ་འདི། རྒྱ་གར་ནང་གི་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་རིག་གཞུང་ཉམས་ཞིབ་པ་དང་། རིག་གཞུང་ཉམས་ཞིབ་པ་བཅས་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་གི་ལས་འཆར་ཆེད་དེ་འདྲས་ཡིན་ཞེས་བཀོད་གནང་ཤག་ ང་དེ་བཀའ་འདྲི་ཞུ་དགོས་ཡ་དེ་ལས་འཆར་དེ་གི་ནང་ལོགས་ལ་ཚུད་ཡ་དང་དེའི་གི་རྒྱབ་སྐྱོར་བྱུང་ཡ་ལ་ཡ་རྒྱ་གར་ནང་གཅིག་པུ་ལ་བཞུགས་བསྡད་མཁན་གྱི་བོད་རིགས་ཅིག་ཞུ་དུས། ད་ལྟ་ང་ཚོ་ཧི་མ་ལ་ཡ་བཞུགས་བསྡད་མཁན་ཧི་མ་ལ་ཡ་ཁུལ་ནས་ཡིན་བསྡད་མཁན་གྱི་ང་ཚོ་བོད་བརྒྱུད་ནང་བསྟན་ནས་ཡིན་པ་ཁོ་རང་ཚོས་ཁྱབ་ཀྱི་ཡོད་རེད་མ་རེད་ཅེས་བཀའ་འདྲི་ཞུ་འདོད་བྱུང་སོང་། དེ་བཀའ་འདྲི་ཞུ་དགོས་རྒྱུ་རྐྱེན་དེ། ནམ་རྒྱུན་ང་རང་ཚོ་བོད་རིགས་ཅིག་ཅེས་བྲིས་ཡོང་དུས་འདི་ནང་ལོགས་ལ་ཁོ་རང་ཚོ་ལ་ངོས་འཛིན་ཅིག་དང་ཁོ་རང་ཚོ་ལ་བོད་རིགས་ཡིན་པ་གི་ག་ཞུ་དགོས་རེད། ཚིག་སྦྱོར་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཡང་འདི་མ་ཡིན་པ་བྱས་གལ་ཏེ་ང་རང་ཚོ་རྒྱ་གར་ལུང་པ་ན་ཡོད་བསྡད་མཁན་གྱི་བོད་མི་ཚོ་སྐོར་ལ་བཀའ་མོལ་གནང་གི་ཡོད་པ་ཡིན་ན། ད་དེ་ཚིག་དེ་ག་འདྲས་ར་ཆགས་བསྡད་ཀྱི་ཡོད་ན། ང་ཚོ་ཕྱི་སྡོད་ཀྱི་བོད་རིགས་ཅིག་ཅེས་དེ་འདྲས་རྒྱ་ནག་གུང་ཁྲན་ཏང་གི་ཚིག་སྦྱོར་ཅིག་ཆགས་བསྡད་ཀྱི་ཡོད་རེད། ཚིག་བེད་སྤྱོད་བཏང་ཡ་ཆབ་སྲིད་ཀྱི་གནད་འགག་གི་ཚིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཡང་དེ་འདྲའི་ཐོག་ལ་ཡང་ཐུགས་སྣང་ཅིག་གནང་པ་ཡིན་ན་ཏག་ཏག་ཅིག་འགྲིག་གི་མེད་འགྲོ། ག་རེ་ཟེར་དགོས་རེད། ཏག་ཏག་ཅིག་ཆགས་ཀྱི་མི་འདུག་བསམ་པའི་ཐོག་ནས་བསམ་འཆར་ཕུལ་ཆོག་པ་ཅིག་ང་རང་ཚོ་བཅའ་ཁྲིམས་ནང་ལོགས་ལ་ཡིན་པ་ཡིན་ན་རེད། བོད་མི་དང་ཨ་ནི་ག་རེ་ཞུ་དགོས་རེད། ང་རང་ཚོའི་གི་ག་རེ་ཞུ་དགོས་རེད། བོད་ཀྱི་ཡུལ་མི་ཅིག་བྱས་དེ་འདྲའི་ཚིག་བེད་སྤྱོད་བཏང་ཡོད། ད་འདི་ཡང་ཆབ་སྲིད་གཅིག་པུ་ཙམ་མ་ཡིན་པ་ད་སྤྱི་ཡོངས་ཀྱི་ཁ་རྒྱུན་ནས་གསུངས་པ་ཡིན་ན་ཨོ་ཙི་རེད་དེ། ཡིན་པ་ཡིན་ན་ཡང་ང་ཚོའི་གི་ལས་བསྡོམས་ནང་ལོགས་ལ་ལྷག་བསྡད་ཀྱི་ཡོད་ཙང་འདི་གི་ཡང་ཞེ་པོ་ཨ་ཡོད་ན་ཅིག་བྱས་ཅིག་བཀའ་འདྲི་ཞུ་ཆོག་པ་ཅིག་འདི་ནང་བཞིན་ངས་བཀའ་འདྲི་ཞུ་ཡ་ཅིག་ལ་གལ་ཏེ་ལས་གཞི་འདི་རྒྱ་གར་ནང་ལོགས་བཞུགས་མཁན་གྱི་སྒྱུ་རྩལ་བ་དང་ད་རིག་གཞུང་གི་ཉམས་ཞིབ་པ་ཁོ་རང་ཚོ་གཅིག་པུ་ཡིན་པ་ཡིན་ན། ག་རེ་ཞུས་ན་ཡང་ཕྱི་རྒྱལ་ལ་ཡིན་ནའི་རེད། བལ་ཡུལ་གང་ལྟར་ས་གནས་འདྲ་མིན་ལ་ཡང་དེ་ཚོའི་ཐོག་ལ་ཡང་སྙན་ཞུ་ཕུལ་མཁན་ཏན་ཏན་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདིའི་གི་ལས་གཞི་ནང་ལོགས་ལ་དེ་འདྲའི་བསྐྱོད་གནང་མ་དགོས་ཡས་ཀྱི་རྒྱུ་མཚན་འདྲ་བོ་ཅིག་ཨ་ཡོད་ན་ཅེས་བྱས་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ཨ་ནི་འདི་ནང་བཞིན་12་དེ་ནང་ལ་ཆགས་བསྡད་ཀྱི་འདུག་ཞལ་འདོན་མཉེན་ཆས་ཀྱི་ཐོག་ནས་དབུ་འབྱེད་གནང་ཡས་ཆགས་བསྡད་ཀྱི་འདུག་འདི་སོ་སོའི་ངོས་ནས་དེ་དབུ་འབྱེད་མཛད་སྒོ་ཅིག་གནང་དུས་དོ་སྣང་ཅིག་བྱུང་སོང་། ལས་གཞི་དེ་ལ་ཡང་བསྔགས་བརྗོད་ཞུ་ཡ་ཡིན། ཡག་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཤེས་འདོད་ཡོད་པ་དེ་ལས་གཞི་འདི་དང་འབྲེལ་བའི་ཐོག་ནས་མཉེན་ཆས་དེ་བེད་སྤྱོད་བཏང་གནང་མཁན་དང་དེ་ཕབ་ལེན་ཞུ་མཁན་ག་ཚོད་ཅིག་བྱུང་ཡོད་ན་ཞེས་བྱས་བཀའ་འདྲི་ཞུ་འདོད་བྱུང་སོང་། འདི་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་སྐུ་ངལ་སྤྲད་ཡ་དང་ཡང་སྐབས་རེ་དཔལ་ཚོགས་མཆོག་བཀའ་འཁྲོལ་དང་སྦྲགས་ང་རང་ཚོ་གི་ཨེབ་ཞུ་གི་རེད་བ། ཨེབ་མང་པོ་ཅིག་ལ་ཡང་བེད་སྤྱོད་བཏང་པའི་སྐབས་སུ་དཀའ་ངལ་མང་པོ་འཕྲད་ཡ་གི་གནས་སྟངས་ཆགས་བསྡད་ཀྱི་རེད། བྱས་ཙང་ཡང་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ངས་དེ་བཀའ་འདྲི་ཞུ་དགོས་གཅིག་དེ་ཡང་ད་ལྟའི་ཆ་ལ་ཡང་ཡོད་པ་དེ་ཨེན་ཌྲོ་ཡིཌ་རང་ལ་ཆགས་བསྡད་ཀྱི་འདུག་དཔལ་ཚོགས་མཆོག་ཨ་ནི་མ་འོངས་པ་ཡང་iOS་དང་འདི་ནང་ལོགས་ལ་ཡང་དེ་འདྲའི་བཟོ་ཡས་ཀྱི་འཆར་གཞི་བཏིང་གི་ཨ་ཡོད་ན་བཀའ་འདྲི་ཞུ་ཡ་ཡིན། དེ་སྔ་ངས་ཅིག་མིག་ཅིག་བལྟས་དུས་iOS་ལ་མེད་པའི་བཟོ་འདྲ་ཅིག་ཨེ་པལ་གྱི་ཅ་ལག་ལ་མེད་པའི་བཟོ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་ཡང་དེ་དུས་སྐབས་སུ་གལ་ཏེ་བཟོས་གནང་པ་ཡིན་ན། ཡང་དཀའ་ངལ་དེ་ཚོ་ལ་ཡང་ངོས་འཛིན་ཞུས་པའི་ཐོག་ནས་ཡང་བསྐྱར་ཟློས་མ་ཞུ་ཡ་ལ་ཐུགས་ཕན་གསོས་ཀྱི་མེད་འགྲོ་བསམ་ཚུལ་བྱུང་སོང་། གནས་ཚུལ་གཞན་པ་ཞུ་ཡས་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་དེ་ཤོག་གྲངས་11་ལ་ཡོད་དེ་ངས་ཀྱི་ད་ལྟ་ང་ཚོ་སློབ་ཡོན་གྱི་ལས་གཞི་རེད་ཤག་ཧི་མ་ལ་ཡ་གི་རི་རྒྱུད་དང་གྲྭ་བཙུན་གྱི་སློབ་ཡོན་ཞེས་བྱས། ད་དེ་ང་རང་ཚོའི་གི་ཚོགས་དུས་བཞི་པ་ནས་ཕྱིན་ཆད་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཆོས་རིག་བཀའ་བློན་ལ་ཡང་སྙན་སེང་ཞུ་ཡས་བྱུང་སོང་ལ། དེ་ནས་ཕར་དེའི་ཐོག་ལ་ཡང་ལས་གཞི་དེ་བཟང་པོ་རེ་ཞིག་མཐོང་བྱས་བསྔགས་བརྗོད་ཞུ་ཡས་གོ་སྐབས་བྱུང་སོང་། ད་བསྔགས་བརྗོད་དེ་སྔ་དྲགས་པ་ཡིན་ན་ཚོད་དཔག་ཐིག་མི་འདུག་ད་ཡིན་པ་ནས་དགོངས་གཞི་དེ་ཡོད་པ་ཙམ་གྱིས་ཡང་བསྔགས་བརྗོད་ཞུ་ཡས་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ནས་ངས་དེ་མཇུག་སྣོན་ཞུ་ཡས་དེ། ད་ལྟ་བར་དུ་ང་རང་ཚོའི་ཧི་མ་ལ་ཡ་གི་རི་རྒྱུད་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་ལ་ད་ང་རང་ཚོས་ཕྱག་རོགས་གནང་དགོས་ཡ་ཅིག་རེད་ཤག་ལྷག་པར་དུ་ཉེ་ཆར་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཞིག་ཐོན་ཡོང་དུས་ཁོ་རང་ཚོས་མི་ཕོན་ཆེན་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་བྱས་མར་ཐོན་ཡོང་དུས་དེ་ཚོ་དང་འབྲེལ་བའི་ཐོག་ནས་ང་རང་ཚོ་གནང་ཐུབ་ཡས་ཀྱི་ད་དེ་ཚོ་ཆུང་ཆུང་དེ་ཚོ་གནང་ཐུབ་པ་ཡིན་ན་ཏན་ཏན་གནད་འགག་ཞིག་མཐོང་གི་འདུག་ད་ཡིན་པ་ཡིན་ནའི་དཔལ་ལྡན་བཀའ་ཤག་ངོས་ནས་དགོངས་འཆར་དེ་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བའི་ཐོག་ནས་འགྲོ་སོང་མང་པོ་ཅིག་དང་ཁོ་རང་ཚོ་ཕྱག་ལས་ཕྱག་རོགས་གནང་ཡ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་རང་གི་ས་གནས་སྲིད་གཞུང་ལ་ཡ་འབྲེལ་བ་གནང་བྱས། ད་ལ་དྭགས་ཡིན་ནའི་བྱང་ཤར་ཡིན་ནའི་ཁོ་རང་ཚོ་འབྲེལ་བ་གནང་བྱས་རོགས་སྐྱོར་ཐོག་ལ་ཡ་བཀའ་མོལ་གནང་གི་ཞེས་གང་ལྟར་ང་རང་ཚོའི་གི་ཚོགས་དུས་ཐེངས་བཞི་པ་ལ་ཡ་གསུངས་སོང་། ཨ་ནི་ལྔ་པ་ལ་ཡ་དེའི་ཐོག་ལ་ཡ་དམིགས་བསལ་མཇུག་སྐྱོང་བྱུང་མེད་པ་འདྲ། ད་ལྟ་ང་བསྐྱར་དུ་ལོ་གཅིག་རྗེས་ལ་བཀའ་འདྲི་ཞུ་གི་ཡོད། འདི་དང་འབྲེལ་བའི་ཐོག་ནས་ཁྱེད་མཇུག་སྐྱོང་བྱུང་ཨ་ཡོད་ན། ཨ་ནི་ས་གནས་ས་ཐོག་ལ་ཡ་མར་ཚུར་མང་པོ་ཕེབས་པ་རེད། ཕེབས་པའི་སྐབས་སུ་དེ་འདྲའི་ཁོ་རང་ཚོ་དཔོན་རིགས་ཁག་ལ་ཡ་བཀའ་འདྲི་གནང་ཡ་གལ་བྱུང་ཡོད་ན་ཞེས་བྱས་བཀའ་འདྲི་བྱུང་ཡོད་པ་ཡིན་ན། འདི་དང་འབྲེལ་བའི་ཐོག་ནས་ཨ་ནི་ལྗགས་ལན་ག་རེ་ཕེབས་སོང་ཞེས་བྱས་བཀའ་འདྲི་ཞུ་ཡ་ཡིན། འདི་རྗེས་ལ་ཞུ་ཡ་དེ་འདི་ཡིན། ཉེ་ཆར་ཚོགས་དུས་ལྔ་པ་སྐབས་སུ་ལ་དགོངས་འཆར་ཕེབས་པ་རེད། ཆོས་རིག་ལས་ཁུངས་འདི་སྤྱིར་བཏང་བྱས་པ་ཡིན་ན་ཆོས་ཕྱོགས་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་ཡ་རེད། ང་རང་ཚོ་ཆོས་དང་རིག་གཞུང་གི་སྲུང་སྐྱོབ་ཐོག་ལ་ཕྱག་ལས་གནང་ཡ་རེད། ཕྱག་ལས་གལ་ཆེན་པོ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་འདི་གནང་བའི་ཞོར་ལ་ཡ་བོད་ནང་ལོགས་ཀྱི་ཆོས་དད་རང་དབང་དང་འབྲེལ་བའི་ཐོག་ནས་ང་རང་ཚོས་ལས་འགུལ་སྤེལ་ཐུབ་པ་ཡིན་ན་ཞེ་པོ་འདུག་ཅེས་བྱས་དཔལ་ལྡན་ཆོས་རིག་བཀའ་བློན་ངོས་ནས་དེ་འདྲ་གསུངས་པ་རེད། ངའི་ངོས་ནས་རྒྱབ་སྐྱོར་ཞུ་གི་ཡོད། ཡིན་པ་ནས་ཟླ་བ་6་ནང་ལོགས་ལ་སོ་སོའི་ངོས་ནས་དོ་སྣང་གང་དམིགས་བསལ་བྱུང་མ་སོང་། དེ་དང་འབྲེལ་བའི་ཐོག་ནས་ངས་ཤེས་རྟོགས་མེད་པ་ཡིན་ན་དགོངས་སེལ་ཞུ་ཡ་ཡིན། གལ་ཏེ་ཡོད་པ་ཡིན་ན་ག་རེ་ག་རེ་གནང་ཡིན་མིན་ཅིག་གསུངས་གནང་པ་ཡིན་ན། གསན་གཟིགས་གནང་མཁན་ཡིན་ནའི་རེད། སོ་སོ་ལ་ཕན་ཐོགས་བྱུང་བ་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ཞུ་ཡ་དེ་ལ་ང་རང་ཚོས་ད་ཆོས་རིག་ཅེས་བྱས་ཆོས་དང་རིག་གཞུང་ཞེས་བྱས་ང་རང་ཚོ་སྐད་ཆ་བཤད་ཡོང་དུས། ད་ལྟའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དར་ཁྱབ་ཆེན་པོ་ཅིག་དང་དོ་སྣང་ཆེན་པོ་ཅིག་ལྷག་པར་དུ་གཞོན་སྐྱེས་ནང་ལོགས་བྱུང་མཁན་གཅིག་དེ་ང་རང་ཚོའི་གི་རིག་གཞུང་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་སྒོར་གཞས་དང་། དེ་ཚོའི་ཐོག་ལ་ཡང་དོ་སྣང་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ཕྱི་རྒྱལ་ལུང་པ་ལ་ཡོད་བསྡད་མཁན་ང་རང་ཚོ་ནིའུ་ཡོག་ནིའུ་ཇར་སི་ནས་འགོ་བཙུགས་པའི་ཐོག་ནས་ད་ལྟའི་ཆ་ལ་ཁ་ན་ཌ་ཡིན་ནའི་རེད། ཡུ་རོབ་ཀྱི་ས་ཁུལ་གང་ལྟར་ས་གནས་མང་པོ་ཞེ་པོ་རྒྱ་གར་ནང་ལོགས་ཀྱི་ད་ས་གནས་ག་བ་ཡིན་པ་ནས་གཞིས་ཆགས་མང་པོ་ཞེ་པོ་ཅིག་ལ་སྒོར་གཞས་དང་འབྲེལ་བའི་ཐོག་ནས་དོ་སྣང་ཆེན་པོ་ཞེ་པོ་བྱས། ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་བོད་སྐད་ཤེས་ཀྱི་ཡོད་པ་ཡིན་ནའི་མེད་པ་ཡིན་ནའི་བོད་གཞས་ཤེས་མཁན་འདྲ་བོ་ཅིག་བྱས་ཙང་དེ་ཚོའི་གི་བཟང་ཕྱོགས་ཀྱི་རྣམ་པ་ཅིག་དང་དབྱིངས་གསར་བ་ཞེ་པོ་ཡག་པོ་ཆགས་བསྡད་ཀྱི་འདུག་ཡང་དེ་ཚོའི་ཐོག་ལ་ཆོས་རིག་ལས་ཁུངས་ངོས་ནས་རིག་གཞུང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ཡང་སྐབས་རེ་དེ་ནས་ཕར་ཚུར་ཕེབས་ཡོང་དུས་དེ་ཚོའི་ཐོག་ལ་ཡང་བསྔགས་བརྗོད་གནང་ཡ་དང་སེམས་ཤུགས་སྤར་ཡ། ལྷག་པར་དུ་གཞོན་སྐྱེས་ཚོ་ལ་ཡང་དེའི་ཐོག་ལ་བསྔགས་བརྗོད་དང་སེམས་ཤུགས་སྤར་གནང་ཡ་ཐོག་ལ་ཐུགས་འགན་བཞེས་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་དེའི་ཐོག་ལ་ཨ་ནི་མ་འོངས་པ་ཏན་ཏན་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་དེ་ཚོ་དང་འབྲེལ་བའི་ཐོག་ནས་ད་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་གནང་དགོས་ཡ་ཅིག་ཡོད་ཀྱི་མ་རེད་དེ། ཡིན་པ་ཡིན་ནའི་བཀའ་མོལ་བཟང་པོ་བྱུང་པ་ཡིན་ནའི་སེམས་ཤུགས་ཅིག་སྤར་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་ཡར་མར་བྱས་བྱས་ཨ་ནི་ང་རང་ཚོ་ས་ཁུལ་ཆུང་ཆུང་ཅིག་གི་འགྲོ་སྟངས་ལ་གཞི་བཞག་པའི་ཐོག་ནས་གཞས་འཁྲབ་སྟངས་ལ་གཞི་བཞག་པའི་ཐོག་ནས་ང་ཚོའི་ས་ཁུལ་ལ་དེ་འདྲའི་འཁྲབ་ཀྱི་མེད་ཙང་ཨ་ནི་ས་གནས་གཞན་པ་ལ་འགྲོ་སྟངས་འགྲོ་ལུགས་དང་གཞས་འཁྲབ་སྟངས་དང་དེ་ཚོ་ལ་ཡ་ཤེས་རྟོགས་མེད་པ་བྱས་ཡང་དེ་འདྲའི་ཐོག་ལ་ཡ་ཕོག་ཐུག་བཏང་བྱས་ང་རང་ཚོ་ནང་ལོགས་ལ་ཡོད་དེ་ངས་ཆབ་སྲིད་ཐོག་ལ་ད་ང་རང་ཚོ་བསམ་ཚུལ་འདྲ་མིན་ཡོང་གི་རེད་དེ། ཡིན་པ་ནས་རིག་གཞུང་དང་ཆོས་ཐོག་ལ་ཡ་དེ་འདྲའི་ཡོང་དུས་དངོས་གནས་བཙོག་པོ་ཞེ་པོ་ཞིག་མཐོང་གི་འདུག་བྱས་ཙང་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ནས་རེད། ཆོས་རིག་བཀའ་བློན་ཡིན་ནས་རེད། ཆོས་རིག་ལས་ཁུངས་ངོས་ནས་དེ་ཚོ་ཐོག་ལ་ཡང་ཐུགས་སྣང་གནང་བྱས་མི་མང་ལ་ཡང་བརྡ་ལན་བཟང་པོ་གནང་ཡ་ཐོག་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེའི་ཐོག་ལ་ཡང་མ་འོངས་པ་དགོངས་གཞི་གནང་ཡ་ཞིག་ཨ་ཡོད་ན་ཞེས་བྱས་བཀའ་འདྲི་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ལན་ཕུལ་ཡ་ནང་ལ་ཡ་ཏོག་ཙམ་ཁ་གསལ་པོ་མ་བྱུང་བ་གཅིག་གཉིས་དང་། ལན་ཁ་ཤས་ཅིག་ཞིབ་ཕྲ་ཕུལ་དགོས་ཡ་དེ་ག་དེ་སྔོན་ལ་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་ཐོག་ནས་གནས་ཆུང་གྲྭ་ཚང་གི་ད་ལྟ་དེ་ང་ཚོ་མཆོད་རྟེན་ལ་ཡ་དེ་ང་ཚོ་ཁྲི་ལྔ་ཅིག་དངུལ་འབོར་རྡོག་རྡོག་ཕུལ་གྱི་འདུག་དེ་ནང་ལ་ཡ་ཨ་ནི་ཚོན་རྩི་བཏང་ཡ་རེད། ཨ་ནི་མཆོད་མེ་དེ་འདྲའི་ཕུལ་ཡ་རེད། ཨ་ནི་བརྒྱ་མཆོད་ལྔ་བསྟོད་ཀྱི་ཕུལ་ཡ་རེད། སྐུ་ཡོན་ཕུལ་ཡ་རེད། མཆོད་རྟེན་གྱི་ཕྱོགས་བཞི་ལ་ཡ་དར་ཆེན་བཏང་ཡ་དང་དེ་གའི་ཚང་མ་རྩིས་བྱས་ཁྲི་ལྔ་ཞིག་འདུག་ཕྱིན་ཕུལ་གྱི་འདུག་ཕྱིན་ནས་དེ་ཅིག་ཞུ་ཡ་དང་། དེ་ནས་རྒྱུད་སྨད་གྲྭ་ཚང་གི་དེ་ལ་ཡ་དགེ་རྒན་གྱི་མཐུན་འགྱུར་དེ་དགོན་པ་རང་ནས་གནང་གི་འདུག་དེ་ཡང་དེ་དོད་འདྲ་པོ་དེ་ད་ལྟ་ང་ཚོ་ལས་གཞི་ད་ག་རང་གི་འོག་ནས་ཕུལ་གྱི་འདུག་ཕྱིན་ཅིག་ཞུ་ཡ་ཡིན། ཨ་ནི་ད་གིན་ནང་ཆོས་ཀྱི་ནང་པའི་གི་ད་ལྟ་གྲུབ་ངོ་སྤྲོད་ཀྱི་ས་ཁུལ་ག་བ་ག་བ་རེད། དེ་གས་ཅིག་གསུངས་སོང་། ད་ལྟ་97289་དེ་ས་གནས་སོ་སོ་སོ་ནས་དངུལ་འགྲོ་སོང་བཏང་བཞག་པ་དེ་ཆོས་རིག་ལས་ཁུངས་ནས་མར་ཕྱིར་སློག་བྱས་ཡོད་རེད། དེ་གས་དེ་ས་གནས་དེ་གཅིག་དེ་སྒང་ཏོག་ཆགས་ཀྱི་འདུག་འདི་ལས་འགུལ་སྤེལ་ཚད་དེ་2022ཕྱི་ཟླ་4པའི་ཚེས་1ནས་2022ཕྱི་ཟླ་4པའི་ཚེས་30བར་དུ་ཐེངས་ལྔ་སྤེལ་བཞག་ངོ་སྤྲོད་གནང་མཁན་དེ་རྒན་བྱམས་པ་ཆོས་འཕེལ་ལགས་རེད་ཤག་སྦེལ་ཀོབ་བདེ་སྐྱིད་སླར་གསོ་ལ་ཡ་2022ཟླ་བ་4པའི་ཚེས་19ནས་22བར་དུ་མཁན་པོ་ཡེ་ཤེས་ལགས་གནང་ཤག་མན་སྤར་ཕན་བདེ་གླིང་ལ་2022ཕྱི་ཟླ་5པའི་ཚེས་16ཉིན་དུ་སློབ་དཔོན་སངས་རྒྱས་ཕུན་ཚོགས་ལགས་གནང་ཤག་ཀུ་ལུ་པད་རབ་གླིང་ལ་2022ཟླ་བ་5པའི་ཚེས་17ཉིན་དགེ་བཤེས་མཁས་གྲུབ་རིན་ཆེན་དང་དགེ་བཤེས་བློ་བཟང་ཚུལ་ཁྲིམས་ལགས་རྣམ་གཉིས་ཀྱིས་གནང་ཤག་ཀུ་ལུ་པད་རབ་གླིང་ལ་2022ཟླ་བ་5པའི་ཚེས་19དང་29ལ་དགེ་བཤེས་བརྩོན་འགྲུས་རྒྱལ་མཚན་ལགས་དང་དགེ་བཤེས་བློ་བཟང་བསྟན་འཛིན་ལགས་གནང་ཤག་ཀུ་ལུ་པད་རབ་གླིང་2022ཕྱི་ཟླ་5པའི་ཏ་རིག་21དང་22སྐྱབས་རྗེ་རྟོགས་ལྡན་རིན་པོ་ཆེ་རྗེ་བཙུན་གྲགས་པ་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གིས་གནང་ཤག་སྦིར་ནང་ཆེན་ཅོན་ཏ་ར་ལ་2022ཕྱི་ཟླ་6པའི་ཚེས་9ཉིན་སློབ་དཔོན་ཚེ་དཀར་ལགས་ཀྱིས་གནང་ཤག་ཀ་སྦུག་ལ་2022ཟླ་བ་8པའི་ཚེས་1ཆོས་འཁོར་སྤྲུལ་སྐུ་རིན་པོ་ཆེ་ཆོས་འཁོར་སྤྲུལ་སྐུ་རིན་པོ་ཆེས་གནང་ཤག་ཧ་བ་པུར་2022ཟླ་བ་8པའི་ཚེས་1ལ་དགེ་བཤེས་མ་བསྟན་འཛིན་ཀུན་བཟང་ལགས་ཀྱིས་གནང་ཤག་ལྡེ་ར་ལྡུན་2022ཕྱི་ཟླ་6པའི་ཚེས་23ནས་2022ཟླ་བ་7པའི་ཚེས་5ལ་ཡང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་གནང་ཤག་ལྡེ་ར་ལྡུན་2022ཟླ་བ་7པའི་ཚེས་23ཉིན་དེ་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་གིས་གནང་ཤག་མོན་གྷོ་འདོད་རྒུ་གླིང་ལ་2022ཟླ་བ་8པའི་ཚེས་22ཉིན་སྐྱབས་རྗེ་ཟུང་རིན་པོ་ཆེ་མཆོག་གིས་གནང་ཤག་ཨོ་ཏི་ཤ་2022ཕྱི་ཟླ་8པའི་ཚེས་24ཉིན་དགེ་བཤེས་ལྷ་རམས་པ་བློ་བཟང་ཐུབ་བསྟན་ལགས་ཀྱིས་གནང་ཤག་མན་སྤར་2022ཕྱི་ཟླ་9པའི་ཚེས་2ཉིན་མོ་སློབ་དཔོན་སངས་རྒྱས་ཕུན་ཚོགས་ལགས་ཀྱིས་གནང་ཤག་བན་དྷ་ར་2022ཟླ་བ་10པའི་ཚེས་16ཉིན་དགེ་བཤེས་ལྷ་རམས་པ་ངག་དབང་ཆོས་གྲགས་ལགས་ཀྱིས་གནང་ཤག་ར་ཝང་ལ་2022ཟླ་བ་9པའི་ཚེས་14ནས་2022ཟླ་བ་9པའི་ཚེས་16བར་སྲད་རྒྱུད་དགོན་པའི་མཁན་པོ་མཆོག་གིས་གནང་ཤག་སྒང་ཏོག་ལ་ཡང་2022ཟླ་བ་5པའི་ཚེས་1ནས་2022ཟླ་བ་5པའི་ཚེས་30བར་ལ་ཡང་རྒན་བྱམས་པ་ཆོས་འཕེལ་ལགས་ཀྱིས་གནང་ཤག་ཨོ་ཏི་ཤ་2022ཟླ་བ་10པའི་ཚེས་12ནས་2022ཟླ་བ་10པའི་ཚེས་24བར་དགེ་བཤེས་ལྷ་རམས་པ་བློ་བཟང་ཐུབ་བསྟན་ལགས་གནང་ཤག་བསྟན་འཛིན་སྒང་ལ་ཡང་2022ཕྱི་ཟླ་6པའི་ཚེས་6འཇམ་མགོན་རྒྱལ་བ་གཉིས་པའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་དཔལ་བཟང་པོ་མཆོག་གིས་གནང་ཤག་ སྟེང་ཁང་2022ཟླ་བ་8པའི་ཚེས་1ལ་བྱ་དོ་རིན་པོ་ཆེ་མཆོག་གནང་ཤག་མོན་གྷོ་འདོད་རྒུ་གླིང་ལ་2022ཕྱི་ཟླ་11པའི་ཚེས་20སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་མཆོག་མཆོག་སྤྲུལ་རིན་པོ་ཆེ་གནང་ཤག་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་གནང་ཤག་གཏེར་མཛོད་2022ཕྱི་ཟླ་11པའི་ཚེས་8ཉིན་མོ་དེ་དགེ་བཤེས་ཨུ་རྒྱན་ཚེ་དབང་ལགས་གནང་ཤག་ཀ་སྦུག་ལ་2022ཕྱི་ཟླ་11པའི་ཚེས་15ཉིན་སྐྱབས་རྗེ་དར་མདོ་རིན་པོ་ཆེ་བསྟན་འཛིན་ལེགས་བཤད་དབང་འདུས་ལགས་གནང་ཤག་ཁ་སང་24ཀ་སྦུག་ས་ལུ་ག་ར་ལ་ཡ་2022ཕྱི་ཟླ་11པའི་ཚེས་15ཉིན་མོ་དེ་མཁན་པོ་བློ་བཟང་དབང་འདུས་ལགས་གནང་ཤག་25འདི་ལ་དྭགས་ལ་ཡ་2022ཟླ་བ་8པའི་ཚེས་23དགེ་བཤེས་ལྷ་རྡོར་ལགས་གནང་ཤག་26འདི་བཀྲ་ཤིས་དཔལ་སྐྱིད་2022ཟླ་བ་9པའི་ཚེས་16ལ་དགེ་བཤེས་ལྷ་རམས་པ་ཐུབ་བསྟན་ཆོས་འཕེལ་ལགས་ནས་གནང་ཤག་27འདི་བོན་གཞིས་རྡོ་ལན་ཇི་ལ་2023ཟླ་བ་དང་པོའི་ཚེས་25ལ་དགེ་བཤེས་ཤེས་རབ་ཉི་མ་ལགས་གནང་ཤག་28འདི་ཀོ་ལེ་གྷལ་ལ་2023ཟླ་བ་2པའི་ཚེས་28མཁན་པོ་སྐལ་ལྡན་རིན་པོ་ཆེ་གིས་གནང་ཤག་29ཨོ་ཏི་ཤ་ལ་ཡ་2023ཟླ་བ་3པའི་ཚེས་12ནས་2023ཟླ་བའི་16བར་དུ་དགེ་བཤེས་ལྷ་རམས་པ་བློ་བཟང་ཐུབ་བསྟན་ལགས་ནས་གནང་ཤག་ཞེས་ནས་འདི་གཅིག་ཞུ་ཡ་དང་། ཨ་ནི་ད་གིན་དགུང་ལོ་60ཡན་ལ་ཨ་ནི་སྤྲོད་ཐེངས་ད་ཐེངས་ཁ་ཤས་ཅིག་གི་ཐོག་ནས་ཨ་ནི་ཕུལ་ས་དེ་ག་དེ་ས་ཆ་ག་བ་ག་བ་རེད། དགོན་པ་ག་བ་ག་བ་རེད་གསུང་ཡ་དེ་ལ་ཡ་དགེ་འདུན་པའི་གི་མཚན་གཞུང་མི་འདུག་ཡིན་ནའི་ས་ཆ་འདི་དང་པོ་འདི་འདི་རུ་བསམ་གྲུབ་བདེ་ཆེན་ཆོས་འཁོར་གླིང་ལ་ཡ་BDS་ལ་རེད་ཤག་འདི་སྦིར་བོད་ཚོགས་ཀྱི་དེ་ལ་ཡ་གྲངས་ཀ་གཉིས་འདུག་རྫོང་སར་ཤེས་རབ་སྦིར་སྡེ་དགེ་དགུང་ལོ་60བརྒལ་བ། དེ་ན་གཉིས་འདུག་བཀྲ་ཤིས་ལྷུན་པོ་བདེ་སྐྱིད་སླར་གསོ་གཅིག་འདུག་རྣམ་གྲོལ་གླིང་ལུགས་བསམ་ལ་10འདུག་སེ་ར་སྨད་ལུགས་བསམ་ལ་21འདུག་སེ་ར་བྱེས་ལུགས་བསམ་ལ་51འདུག་གུམ་གུ་རུ་ས་སྐྱ་དགོན་པ་རྡོ་རྗེ་གླིང་ལ་གཅིག་འདུག་མི་རིགས་བོ་གར་གཉེན་སྟོན་གླིང་རྡོ་རྗེ་གླིང་ལ་ཡ་གཅིག་འདུག་གསང་སྔགས་ཆོས་གླིང་རྡོ་རྗེ་གླིང་ལ་བདུན་འདུག་སྒྲོལ་མ་གླིང་རྡ་རམ་ས་ལ་ལ་བཞི་འདུག་དགའ་ལྡན་ཆོས་གླིང་རྡ་རམ་ས་ལ་ལ་གསུམ་འདུག་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་རྡ་རམ་ས་ལ་ལ་གཅིག་འདུག་རྒྱུད་སྨད་གྲྭ་ཚང་ཧུན་སུར་ལ་19འདུག་གསང་སྔགས་དར་རྒྱས་གླིང་ཀོ་ལེ་གྷལ་ལ་གཅིག་འདུག་མཚོ་རི་བདེ་ཆེན་ཆོས་འཁོར་གླིང་མན་སྤར་ལ་བཞི་འདུག་པདྨ་ཆོས་གླིང་ལ་གསུམ་འདུག་འབྲས་སྤུངས་སྒོ་མང་ལ་ཡ་མོན་གྷོ་རུ་ལ་14འདུག་འབྲས་སྤུངས་བློ་གསལ་གླིང་མོན་གྷོ་རུ་38འདུག་དགའ་ལྡན་ཤར་རྩེ་མོན་གྷོ་རུ་ལ་ཡ་དགུ་འདུག་དགའ་ལྡན་ཤར་རྩེ་དགའ་ལྡན་བྱང་རྩེ་མོན་གྷོ་རུ་ལ་ཡ་18འདུག་བརྩེ་ཆེན་མདོ་སྔགས་ཆོས་གླིང་མོན་གྷོ་རུ་བཞི་འདུག་ར་སྟོད་གྲྭ་ཚང་མོན་གྷོ་རུ་གཅིག་འདུག་དཔལ་ཕུན་ཚོགས་ཆོས་འཁོར་གླིང་བཀྲ་ཤིས་ལྗོངས་གཉིས་འདུག་ཆུ་བཟང་བསམ་གཏན་ཡང་རྩེ་ཆོས་འབྱོར་ལ་ཡ་གཅིག་ཆོས་འབྱོར་ལ་འདི་བལ་ཡུལ་ཆོས་འབྱོར་རེད་ཤག་གཅིག་འདུག་འོད་ཟེར་ཀརྨ་ཐེག་ཆེན་ཐེག་མཆོག་གླིང་ཆོས་འབྱོར་ལ་གཉིས་འདུག་ཤྲཱི་སེང་བྲག་དོན་གྲུབ་གླིང་རྒྱལ་འཕགས་ལ་དྲུག་འདུག་ཡང་ལེ་ཤོད་ཕར་ཕིང་རྒྱལ་འཕགས་ལ་དགུ་འདུག་ཁ་རི་གྲོ་མོ་དགའ་ལྡན་བསྟན་པའི་གླིང་ཤ་བ་ར་གསུམ་གཅིག་འདུག་གཞིས་དགོན་བཀྲ་ཤིས་ཆོས་འཕེལ་ཤ་བ་ར་ལ་ཡ་གཅིག་འདུག་ཤ་བ་ར་ལ་ཤ་གསུམ་རེད་མི་འདུག་དགོངས་དག་ཨ་ནི་འདི་རུ་བསམ་གྲུབ་བདེ་ཆེན་ཆོས་འཁོར་གླིང་BDS་གཉིས་དེ་དེ་ཐང་གི་རང་འཇགས་འདྲ་རྫོང་སར་བཤད་གྲྭ་བཀྲ་ཤིས་ལྷུན་པོ། འོ་དེ་ག་དེ་བསྐྱར་ཟློས་འདྲ་བོ་ཆགས་བསྡད་ཤག་མི་རིགས་གསང་སྔགས་སྒྲོལ་མ་དགའ་ལྡན་ཆེ་གསང་སྔགས་འདི་ཚོ་རེ་ཆེ། དེ་ཆེ་དཔལ་ཕུན་ཚོགས་གླིང་ཆུ་བཟང་བསམ་གཏན་ཡང་རྩེ། ད་འདིའི་ནང་ལ་ཡང་གྲངས་ཀ་འཕར་མ་གཉིས་ཡོད་པ་དང་གསུམ་ཡོད་པ་དང་གཅིག་ཡོད་པ་དེ་འདྲའི་དཔལ་ཕུན་ཚོགས་གླིང་ཆོས་འཁོར་གླིང་བཀྲ་ཤིས་གླིང་ར་སྟོད་གྲྭ་ཚང་ལ་ཡང་གསུམ་བྱས། ཨ་ནི་གུམ་གུ་རུ་ས་སྐྱ་དགོན་པ་ལ་རྡོ་རྗེ་གླིང་ལ་ཡང་གསུམ་གཉིས་བྱས་ཡར་སྤར་བྱས་གང་ལྟར་གྲངས་འདི། 243། མི་རེ་རེ་ལ་སྒོར་375། ཆུ་ཆའི་གནས་སྟངས་འདུག་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་གིན་གཅིག་ནས་ད་ལྟ་ཆོས་ཚོགས་ཀྱི་གྲངས་ཀ་བསྡུ་བཞག་ཡ་འདི་ད་ལྟ་བར་དུ་ཆོས་རིག་ལས་ཁུངས་ཀྱིས་བསྡུས་བཞག་པ་འདི་རྒྱལ་ཁབ་33གྱི་ནང་ལོགས་ལ་ཨ་ནི་ཆོས་ཚོགས་549གི་ཆ་ཚང་ཅིག་ཡར་བསྡུས་བཞག་འདི་གའི་ཆ་ཚང་ལོ་ད་ལྟ་ཆོས་རིག་ལས་ཁུངས་ཀྱི་དྲ་རྒྱ་ནང་ལོགས་ལ་ཡར་གཟིགས་ཡ་ཡོད་པ་བྱས་ནས་བཞག་ཡོད་བྱས་ནས། བཞག་ཡོད་རེད་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་ནས་ད་གིན་དེ་ད་ད་ལྟ་འདིའི་སྐོར་ལ་དྲི་བ་མང་པོ་ཞིག་ཕེབས་སོང་། བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་བསམ་ཚུལ་བསྡུ་སྟངས་ཚོ་རིམ་པ་གསུམ་འདྲ་བོ་ཞིག་བསྡུས་པ་རེད། གཅིག་དེ་བསམ་ཚུལ་བསྡུ་ཡ་དེ་ཨ་ནི་སྒྱུ་རྩལ་དང་འབྲེལ་བ་ཡོད་པའི་གི་ལས་ཀ་བྱེད་མཁན་ཚོ་མཉམ་བསྡུས་པ་རེད། གཉིས་པ་དེ་མཁས་པའི་ཚོགས་ཆེན་གྱིས་ཚོགས་པ་རེད། གསུམ་པ་དེ་ཨ་ནི་ལག་ཤེས་རང་བྱེད་མཁན་དང་རྩོམ་པ་པོ་དེ་ཚོའི་ཚོགས་འདུ་རིམ་པ་གསུམ་ཚོགས་བྱས། ཨ་ནི་ལས་བསྡོམས་ནང་ལོགས་ལ་དེ་གསལ་པོ་བྱས་ནས་བཀོད་བཞག་ཡོད། དེ་ཆ་ཚང་ཅིག་གི་ཕྱོགས་བསྡོམས་ཅིག་བྱས་བྱས་ཨ་ནི་བསམ་ཚུལ་ག་རེ་སླེབས་ཡོད་པ་དེ་གའི་ཆ་ཚང་ཅིག་བཀོད་ཡོད་ཟེར་ཞུ་ཡ་ཡིན། ཡིན་ནའི་ཞིབ་འཇུག་བྱེད་སྟངས་འདི་དང་དྲི་བ་བཏང་སྟངས་ཚོ་ག་འདྲས་བཏང་ཡོད་རེད་ཟེར་ནས་ཞུས་པ་ཡིན་ན། བཙན་བྱོལ་ནང་ལ་ད་ལྟ་བོད་ཀྱི་རིག་གཞུང་གནས་བབ་ཞིབ་འཇུག་འགེངས་ཤོག་འདི་ནང་ལ་ཨ་ནི་མིང་དང་ལོ་ས་གནས་ཕོ་མོ་སྐྱེས་ཡུལ་འདི་ག་བྱས། དང་པོ་འདི་ལ་བོད་ཀྱི་རིག་གཞུང་ཞེས་པ་འདི་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ཡ་ཅིག་དྲི་བ་ཞིག་འདུག་ གཉིས་པ་དེ་ཁྱེད་ཀྱི་མི་རབས་དེའི་སྐབས་སུ་བོད་ཀྱི་ཐུན་མིན་སྒྱུ་རྩལ་དང་བཟོ་རིག་རིག་གནས་གོམས་སྲོལ་སོགས་དེང་སང་ཉམས་ཆག་ཆེན་པོ་སོང་བ་འདུག་གམ། དེ་དག་སླར་གསོ་དགོས་པ་གལ་ཆེ་ཡིན་ནམ་ཟེར། གསུམ་པ་དེ་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དག་ས་གནས་སོ་སོའི་ནང་ལག་བསྟར་བྱེད་འདྲ་འདུག་གམ། བཞི་པ་མི་རབས་གོང་མ་དང་མི་རབས་གསར་པའི་དབར་བོད་ཀྱི་རིག་གཞུང་གི་ཐོག་འབྲེལ་བ་ཆད་པའམ་མཐུད་མཚམས་ཡག་པོ་མེད་པ་ཚོར་གྱི་འདུག་གམ་ཟེར། དྲུག་པ་དེ། ལྔ་པ་དེ་འདི་གར་གཞིས་ཆགས་ནང་བོད་ཀྱི་རིག་གཞུང་ཐོག་དང་བླངས་ངང་ལས་འགུལ་སྤེལ་མཁན་གྱི་ཚོགས་པ་དང་སྒེར་པ་འདུག་གམ། དྲུག་པ། བོད་ཀྱི་རིག་གཞུང་སྤྱི་དང་ལྷག་པར་དུ་ལས་རིགས་འདིའི་རིགས་སྲ་བརྟན་གནས་ཐབས་སུ་གཤམ་འཁོད་འབྲེལ་ཡོད་ཁག་ནས་གང་གནང་གི་ཡོད། གང་གནང་དགོས་ཀྱི་འདུག་གམ། གཅིག་དེ་བོད་མིའི་སྒྲིག་འཛུགས་ནས་གནང་དགོས་པ་ཇི་ཡོད། རིག་གཞུང་བསྟི་གནས་ཁང་ནས་གནང་དགོས་པ་ཇི་ཡོད། ས་གནས་སོ་སོ་ནས་གནང་དགོས་པ་ཇི་ཡོད། སྒེར་སོ་སོ་ནས་གནང་དགོས་པ་ཇི་ཡོད། ཨ་ནི་དམིགས་བསལ་དགོངས་འཆར་གང་ཡང་ཡོད་མེད་ཟེར་ཡག་དེ་འདྲས་ཀྱི་འགེངས་ཤོག་ཅིག་བརྒྱུད་ནས་འདུག་བྱས་ནས་བཏང་ཡོད་རེད་བྱས་ནས། དེ་ཚོ་ཞུས་པའི་ཐོག་ནས་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་དྲི་བ་འདི་ག་འདི་ལ་ཡ་ལན་ཕུལ་ཆོག་པ་བྱེད། ཨ་ནི་ད་གིན་དེ་རིག་གཞུང་ཐོག་ལ་ཡ་མཁས་པའི་བགྲོ་གླེང་ཟེར་ཡ་དེ་ད་མཉམ་ཞུགས་བྱེད་མཁན་དེ་ནང་ལོགས་ལ་ཡ་ཅིག་ནམ་རྒྱུན་གྱི་ད་མཛུབ་མོ་བཙུགས་ས་ཡོད་པའི་མི་དེ་འདྲས་མ་གཏོགས་ཅིག་གི་ཆོས་བརྒྱུད་ཀྱི་མཁས་པ་དེ་འདྲ་མི་འདུག་ད་ད་རིང་དེ་ལ་ཡ་སྤྱི་བཏང་གི་རིག་གཞུང་ཞེས་ཆོས་དང་རིག་གཞུང་ཞེས་ནི་སྐད་ཆ་བཤད་ཀྱི་ཡོད་རེད། དེའི་ནང་ནས་ད་ནང་ཆོས་འདི་གཙོ་བོ་རེད། ད་དེ་ཚོ་ནང་ཆོས་སློབ་སྦྱོང་བྱེད་ས་དང་ཉམས་ལེན་བྱེད་ས་དེ་ག་དེ་ད་དགོན་སྡེ་ཁག་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་རྐྱང་རྐྱང་གཅིག་གིས་གཅིག་པུ་གཅིག་གིས་དགོན་སྡེ་ཁག་292་ད་ལྟའི་གནས་སྐབས་ལ་འདུག་ཕྱིན་ཆགས་ཀྱི་འདུག་དགེ་འདུན་པ་གྲངས་ཁྲི་4་ལྷག་ཅིག་ཆགས་ཀྱི་ཡོད་རེད། དགོན་པ་སོ་སོ་སོའི་གི་ཕྱག་ལས་གནང་སྟངས། བསླབ་གཞི། རྒྱུགས་སྤྲོད། ཆ་ཚང་གཅིག་དགོན་པ་སོ་སོ་སོས་གི་གནང་གི་ཡོད་རེད་མ་གཏོགས་གཅིག་དེ་ལ་ཡ་ཆོས་རིག་ལས་ཁུངས་ནས་སྟངས་འཛིན་བྱེད་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ད་ལོ་བརྒྱ་ཕྲག་མང་པོའི་སྔོན་བོད་ནང་ལོགས་ལ་ཡ་འགྲོ་ལུགས་དང་ལྡན་པའི་གི་ཐོག་ནས་འགྲོ་སྲོལ་ཅིག་ཡོད་པའི་སོང་ཙང་དེའི་ཐོག་ལ་ང་ཚོས་གི་ཐེ་ཇུས་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། ད་ད་ལྟ་དེ་ལ་ཡ་ལས་གཞི་འདི་མང་ཆེ་བ་ཅིག་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་རེད། ནང་ཆོས་ཀྱི་དེ་ནང་ཡོད་རེད་དེ། ནང་ཆོས་ཀྱི་ཆ་ཤས་ག་ཚོད་ཅིག་དེ་ནང་བཞག་དགོས་ཀྱི་ཡོད་མེད་རྒྱ་དེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་རེད་པ། དེ་ཚོ་ཐད་ཀ་དེ་སྒྱུ་རྩལ་དང་འབྲེལ་བ་ཡོད་པའི་གི་ད་རིག་གཞུང་། ད་ལྟ་ད་གིན་འདི་སྐོར་ལ་བཀའ་མོལ་བྱུང་སོང་། བཀུར་འོས་སྤྱི་འཐུས་གཅིག་གིས་དེ་གསུངས་སོང་། ང་ཚོ་ཐོ་གཞུང་བསྡུ་དགོས་ཡ་ད་དེ་ག་ཚང་མ་ལོ་དེ་ཆོས་རིག་ལས་ཁུངས་ལ་ནན་པོ་ཞེ་དྲག་མངགས་ཡོད། བཀའ་ཤག་འདི་གི་སྤྱི་སྙོམས་དྲང་བདེན་ཟེར་ཡ་སྲིད་བྱུས་འདིའི་འོག་ནས་བཞུགས་མཁན་གཅིག་པོ་ལ་ཐོབ་ཡ་མ་ཡིན་པ། ཡོད་མཁན་ག་ཚོད་ཡོད་པ་ཡིན་ནའི་ཐོ་གཞུང་ཅིག་ཡར་བླངས་པ་ཡིན་ན་ཨ་ནི་སྔ་རྗེས་སུ་སུ་ལ་ཐོབ་ཀྱི་འདུག་སུ་ལ་ཐོབ་དགོས་ས་རེད། དེ་ཚོ་ཕྲན་ཁ་དེ་ཆ་ཚང་ཅིག་ཁྱབ་ཐུབ་ཡས་ཀྱི་སྲིད་བྱུས་ཅིག་གི་འོག་ནས་ཨ་ནི་ད་ལྟ་འདུག་ཕྱིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་རིག་པའི་གཞུང་ལུགས་ཁུངས་གཏུགས་ས་ཡོད་པ་ཅིག་ལ་ཨ་ནི་རིག་གནས་ཟེར་ནས་མིང་བཏགས་བྱས་ད་ལྟ་ད་དེ་འདྲ་བྱས་ནས་འགྲོ་གི་ཡོད་དུས་ཙམ་པ་ལ་ཨ་ནི་ད་ལྟའི་གི་ལས་གཞི་འབུམ་གཅིག་ནས་གསུམ་སྤྲད་ཚོ་མང་ཆེ་ཅིག་རིག་རྩལ་དང་སྒྱུ་རྩལ་སྒང་ལ་ག་ས་ད་སྒྱུ་རྩལ་གྱི་སྒང་ལ་ཡ་ཕུལ་བསྡད་ཀྱི་ཡོད་པ་དང་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྱུ་རྩལ་གྱི་ཉམས་ཆག་འགྲོ་གི་ཡོད་པ་དེ་གསལ་པོ་རེད། དེ་ཡིན་དུས། འདི་སྐོར་དེ་ལ་ཡ་ད་ཆོས་རིག་ལས་ཁུངས་ཀྱིས་ད་ལྟ་བར་དུ་ནང་ཆོས་རང་སྒང་ལ་ཡ་ད་ག་ཚོད་འགན་འཁྱེར་ཐུབ་ཐུབ་ཅིག་འཁྱེར་བསྡད་པ་མ་གཏོགས་ཅིག་གི་སྒྱུ་རྩལ་དང་དེ་ཚོ་སྒང་ལ་ཆོས་རིག་ལས་ཁུངས་ནས་དམིགས་བསལ་གྱི་རོགས་པ་བྱེད་ཐུབ་པ་དེ་འདྲ་བྱུང་མེད་དུས་ཙམ་པ་ཨ་ནི་ལས་གཞི་འདི་ད་ལྟ་སྒྱུ་རྩལ་བ་ཚང་མ་ལ་རོགས་པ་བྱེད་ཡ་གི་ཆེད་དུ་ད་གཙོ་བོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། དེ་བཞིན་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་དྲི་བ་དང་པོའི་ནང་ལོགས་ལ་ཡང་ལན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་དེ་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་གསུངས་ནས་གསུང་ཡ་དེ་རེད། དེ་ཡང་ད་ལྟ་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་རེད། ད་ང་ཚོ་ཐོ་གཞུང་ཆ་ཚང་ཅིག་ཡ་ཡག་པོ་བྱས་ནས་བསྡུ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ཨ་ནི་གསལ་བསྒྲགས་བཏང་བ་ཡིན་ནའི་བཏང་སའི་གི་ཁུངས་དེ་ང་ཚོ་གསལ་པོ་ཞེ་པོ་ཆགས་བྱས་སྟབས་བདེ་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ད་ང་ཚོའི་གསལ་བསྒྲགས་བཏང་ཡ་དེ། བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་ཡོད་པ་དེ་ཚོ་ནང་ནས་བཏང་གི་ཡོད་རེད་དེ། ཡིན་ནའི་ད་ཁྱབ་དང་མ་ཁྱབ་དང་སོ་སོ་སོ་དོ་སྣང་སླེབས་དང་མ་སླེབས་དང་དེ་འདྲའི་གི་གནས་སྟངས་ཡོང་སྲིད་པ་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་རིག་གཞུང་གི་ནང་ནས་སྒྱུ་རྩལ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ལས་དོན་བྱེད་མཁན་ག་ཚོད་ཡོད་པ་ཡིན་ནའི་དེ་གས་ཀྱི་ཐོ་གཞུང་ཆ་ཚང་ཞིག་ཉར་བ་ཡིན་ན་ཨ་ནི་ང་ཚོ་མ་འོངས་པ་ས་གནས་འགོ་འཛིན་ཚོ་བརྒྱུད་ནས་འབྲེལ་བ་བྱས་པ་ཡིན་ནའི་བྱེད་བདེ་པོ་ཆགས་འགྲོ་གི་རེད། ཆོས་རིག་ལས་ཁུངས་རང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་མི་རེ་རེ་རེ་ངོས་འཛིན་བྱས་བྱས་དེ་ཐག་གཅོད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ། ཞུས་བཞག་ཡོད་ཟེར་ནས་དེ་ཅིག་ཞུ་ཡ་དང་། ཨ་ནི་དཔེ་མཛོད་ཀྱི་ལས་བསྡོམས་ནང་ལོགས་ལ་དཔེ་མཛོད་ཀྱི་ཕྱག་ལས་གནང་ཡ་དེ་ཧང་སང་དགོས་ཡ་ཅིག་འདུག་ཟེར་ནས་བཀའ་གནང་བ་ནང་བཞིན་བྱས་ནས་དཔེ་མཛོད་ཀྱི་ད་ལྟ་བར་དུ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་ད་བོད་པའི་གི་ཆོས་དང་རིག་གཞུང་གཉིས་ཀ་གི་ཐོག་ལ་ཨ་ནི་ལས་བྱེད་ག་ཚོད་རེད་མཛད་རྗེས་རྒྱ་ཆེན་པོ་བཞག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ང་རང་ཚོའི་གི་གནའ་བོའི་གི་རིག་གཞུང་དང་ཨ་ནི་དེང་དུས་ཀྱི་རྩོམ་དང་བོད་ནང་ལོགས་ཀྱི་གནས་སྟངས་དང་ལོ་རྒྱུས་དང་གང་ཅི་གི་ཐོག་ལ་ཡ་ཨ་ནི་དཔེ་མཛོད་ནས་པར་སྐྲུན་བྱེད་ཡ་གི་ག་ཚོད་ཐུབ་ཐུབ་ཀྱི་མཐུན་འགྱུར་འདྲ་བོ་དེ་ཞུ་བསྡད་ཀྱི་ཡོད་རེད། ཨ་ནི་བཀའ་ཤག་ངོས་ནས་དེ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། ད་ནང་བཞིན་ད་ལྟ་རིགས་གཅིག་རྐང་འཛིན་སྐོར་དེ་ད་སྐད་ཆ་བཀའ་མོལ་མང་པོ་བྱུང་སོང་། རྒྱ་ཆེ་རུ་བཏང་ཡ་དེ་སྐོར་ད་ལྟ་ཡིན་པ་ཡིན་ན་ཆོས་བརྒྱུད་རེ་རེ་ནས་སྐུ་ཚབ་གཉིས་གཉིས་མ་གཏོགས་ཕེབས་ཐུབ་ཀྱི་མེད་པའི་གནས་སྟངས་ཤིག་གསུང་གི་འདུག་ད་འདི་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་རིགས་གཅིག་རྐང་འཛིན་འདི་ཡང་ང་ཚོ་རིམ་པ་མང་རུ་བཏང་དགོས་ཀྱི་འདུག་ཡང་མིན་ན་ཨ་ནི་ཡང་མི་གྲངས་ཀ་སྤར་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་ད་ལྟ་ཆོས་རིག་ལས་ཁུངས་ཀྱི་བསམ་བློའི་ནང་ལོགས་ལ། སྦེང་ལོར་ལ་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ལ་ཡོད་པའི་གི་མཐོ་སློབ་དེ་དང་འབྲེལ་ནས་ཉེ་བའི་ཆར་ཟེར་དགོས་རེད། ད་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་ལ་ཨ་ནི་དགེ་བཤེས་ཐོན་བཞག་པའི་གི་དགེ་འདུན་པ་ཁག་ཅིག་གིས་ཨ་ནི་PhD་གི་ད་གཙུག་ལག་ག་རེ་ཟེར་དགོས་རེད། ད་ནི་ད་དགེ་བཤེས་ལབ་དགོས་རེད་པ། ང་ཚོ་འདི་PhD་གི་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཅིག་ཡོང་བསྡད་ཀྱི་འདུག་འདི་ང་ཚོ་གྲྭ་བཙུན་ནས་ཏོག་ཙམ་ཅིག་ད་ལྟ་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱས་ཚར་མཁན་ཚོ་ལ་ཡ་དེ་འདྲའི་ཅིག་གོ་སྐབས་ཅིག་ཕུལ་ཐུབ་ཡ་ཡོད་ན་མེད་ན། དེ་འདྲའི་ཅིག་ཡོད་པ་ཡིན་ན་ང་ཚོ་དེ་འདྲའི་ཅིག་ཕུལ་བྱས་ཨ་ནི་མ་འོངས་པ་ད་དགེ་བཤེས་ཡིན་པ་བྱས་ཡང་མིན་ན་མཁན་པོ་ག་རེ་མིང་བཏགས་ཀྱི་ཡོད་ན་ཆོས་བརྒྱུད་སོ་སོས་འདི་སྒང་ལ་PhD་ཐོན་པ་ཡིན་པ་ཡིན་ན་ཨ་ནི་སློབ་གྲྭ་གཙུག་ལག་སློབ་གྲྭ་ཆེན་མོ་འདི་ཚོ་ནང་ལོགས་ལ་ཡ་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་བའི་དགེ་རྒན་དེ་འདྲ་དགོས་ཀྱི་ཡོད་པ་ཡིན་ནའི་བོད་པ་རང་བཏང་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་འདྲ་པོ་དེ་འདྲ་བྱུང་ཐུབ་པ་འདྲ་པོ་བྱས་ན་ཨ་ནི་གོ་སྐབས་ཡག་པོ་བྱུང་ཡོང་ས་རེད་བསམ། འདི་མ་ཆོས་རིག་ལས་ཁུངས་ཀྱི་ད་ལྟ་བང་སྒྲིག་དང་སྒྲིག་བཞིན་པ་འདྲ་པོ་བྱས་ཡིན། དེ་འདྲའི་གི་བསམ་ཚུལ་ཅིག་ཡོད་བྱས་ནས། ད་འགྲོ་སོང་ཆེན་པོ་མ་རེད། ཨ་ནི་རྒྱ་ཆེ་རུ་བཏང་ཐུབ་ཡ་གི་ཐབས་ཤེས་བྱེད་རོགས་བྱེད་ཟེར་ང་ཚོ་འདི་གྲོས་བསྡུར་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཆོས་ཚོགས་ཁག་གི་ཐོ་གཞུང་བསྡུ་རུབ་བྱེད་ཡ་དེ་ངས་ད་ལྟ་ཞུས་ཚར་བ་བྱས། རྒྱལ་ཁབ་33་ནས་ད་ལྟ་བར་དུ་བསྡུ་རུབ་ཟིན་པ་དེ་549། དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་བཞག་ཡོད་པ། ཨ་ནི་ཆོས་ཚོགས་ཁག་ལ་གསལ་བསྒྲགས་ཡག་པོ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ད། དང་པོ་ཉིད་ནས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་དང་དེ་ཚོ་ལ་ཞེ་དྲག་འདི་ལྟ་གི་མེད་པ་ཡིན་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་གི་བརྒྱུད་ནས་ཁྱབ་བསྒྲགས་ག་ཚོད་བྱས་པ་ཡིན་ནའི་སྙོབ་ཡ་བྱེད་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱུན་ལྡན་ནས་དེ་ཚོ་ལ་དོ་སྣང་དགོས་ཡ་དེ་ཚོ་ང་ཚོ་ཞུས་ཆོག་ས་གནས་ལ་ཕར་བཅར་བའི་སྐབས་ལ་ང་ཚོ་ཞུས་ཆོག་གི་རེད། འདི་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ཡང་དོན་གཅོད་ཁག་སོ་སོ་སོའི་གི་ཁྱབ་ཁོངས་ལ་ཡ་ཨ་ནི་ཆོས་ཚོགས་ཁག་གི་ཚོགས་འདུ་ཚོགས་ཡ་དང་དེ་ཚོའི་ད་ལྟ་ས་གནས་རེ་ཟུང་ནས་འགོ་བཙུགས་བྱས་མ་འོངས་པ་ཡོངས་ཁྱབ་ཁྱབ་ཐུབ་ཡ་གི་རེ་བ་ཞུ་གི་ཡོད་བྱས་ནས། དེ་ཞུ་ཡ་དང་། ཨ་ནི་ད་ལྟ་ཀིརྟི་རིན་པོ་ཆེ་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་རེད། ད་ནང་བཞིན་གྱི་བྱེས་པ་གྲྭ་ཚང་གི་ཚང་མ་ལོ་ལ་ཡ་ད་གིན་གསུང་ཡ་དེ་གས་དེ་ཡང་ཕ་གི་ཏན་ཏན་གསན་ཞུ་ཡོད་ཀྱི་རེད། དེ་ཚོ་གྲངས་ཀ་དེ་ང་ཚོའི་ངོས་ནས་བཀའ་ཤག་གི་ངོས་ནས་དེ་གས་དེ་ད་བཀའ་ཤག་སྐབས་སྔོན་མ་ནས་བྱས་ནས་དེ་གནང་ཞུ་ཤག་ང་ཚོ་ད་ལྟ་མུ་མཐུད་ནས་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་ཅིག་ཡིན། དེ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་རྒྱ་གར་ནང་ལ་ཡང་གནས་སྡོད་ཀྱི་ཆེད་དུ་རེ་བའི་གསུང་ཡ་ཅིག་ད་ལྟ་ཅིག་གསུངས་སོང་། ད་གིན་འདིའི་ནང་ལ་ཡང་ད་ལྟའི་ཆ་ལ་ཕལ་ཆེར་ང་ཚོ་རྒྱ་གར་ནང་ལོགས་ལ་ཡང་ད་ལྟའི་ཆ་ལ་ཡང་རྒྱ་གར་ནང་ལོགས་ལ་བྱས། ཨ་ནི་རྗེས་སུ་རྒྱ་གར་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་ལྟ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འདི་བྱས་དེ་ཡང་ད་ད་ལྟ་བལ་ཡུལ་ནང་ལོགས་ལ་བྱེད་བསྡད་ཡ་དེ་ང་ཚོ་ལས་གཞི་ཁག་ཅིག་ད་མང་པོ་ཅིག་མཁྱེན་དགོས་ཀྱི་རེད། བལ་ཡུལ་ནང་ལོགས་ལ་ལས་གཞི་ཁག་ཅིག་ང་ཚོ་དེ་ནས་ཕར་དངུལ་བཏང་ཡ་གི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བལ་ཡུལ་རང་ནང་ལོགས་ལ་རོགས་ཚོགས་གཞན་པ་གི་ཁ་ཐུག་མར་བྱེད་ཡ་དེ་བྱེད་ཀྱི་ཡོད་དུས་ཙམ་པ་ལ་ནི་ལས་གཞི་མང་པོ་ཅིག་ཤེས་ཡོན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ནའི་རེད། ནང་སྲིད་ཀྱི་འབྲེལ་བ་ཐོག་ནས་ཡིན་པ་ཡིན་ནའི་ལས་གཞི་མང་པོ་ཅིག་ང་ཚོ་བལ་ཡུལ་རང་ལ་ཡ་བྱེད་བསྡད་ཀྱི་ཡོད་རེད། ད་ལྟ་འདི་རོགས་ཚོགས་དང་མཉམ་དུ་སྐད་ཆ་བཤད་པའི་སྐབས་ལ་ད་ལྟ་རྒྱ་གར་རང་ནང་ལོགས་ཆེད་དུ་དེ་ཡིན་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་གར་བལ་ཡུལ་ནང་ལོགས་བྱེད་བསྡད་ཡ་དེ་Himalayan Buddhist Library and Culture Center ཟེར་ཡ་དེ་འདྲའི་མིང་ཐོག་ནས་ནི་གོ་སྒྲིག་ཞུ་བསྡད་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདིའི་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཚོ་ཁྱབ་ཀྱི་ཡོད་མ་རེད། ཕྱི་རྒྱལ་ནང་ལ་ཡོད་མཁན་ཚོས་ཁྱབ་ཀྱི་ཡོད་མ་རེད། ད་མ་འོངས་པ་ང་ཚོ་ད་ལྟ་འདི་རྒྱ་ཆེ་ཞིག་ལྟ་ཐུབ་པ་བྱེད། ད་ལྟ་ཡོད་པ་འདི་གའི་ཚང་མ་ལོགས་ལ་ཡ་ཅིག་འབྲེལ་བ་བྱེད། ཨ་ནི་ཅིག་ཡར་རྒྱས་བཏང་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་མ་ཚུད་པ་འདི་གའི་དེ་ལ་ཡང་ག་འདྲ་བྱེད་དགོས་ཀྱི་ཡོད་མེད། ད་ཁོ་སྡེབ་གཅིག་ལ་ང་ཚོ་ཚང་མ་བྱེད་ཐུབ་ཡ་ཡོད་མ་རེད། ཁ་སང་ལོ་གཅིག་ནང་ལོགས་ལ་སྔོན་རྩིས་ངེས་ཅན་ཅིག་བཞག་དགོས་ཀྱི་ཡོད་དུས་ཙམ་པ་ལ་དེ་ལ་དཔག་པའི་གི་ང་ཚོ་ད་ལྟ་བྱས་འགྲོ་བསྡད་ཡོད་ཕྱིན་ནས། ཞུ་ཡས་གཅིག་དང་། ཨ་ནི་ཞལ་འདོན་གྱི་དེབ་དེ་ད་ད་ལྟ་མཉེན་ཆས་བེད་སྤྱོད་བཏང་མཁན་ག་ཚོད་བྱུང་སོང་ཟེར་དེ་ངས་སང་ཉིན་ཞུ་ཆོག་པ་ཞེས་ཕྱིན་ཞུ་ཡ་ཡིན། ད་ལྟ་ལམ་སང་ལབ་ཆོག་ཆོག་ཞིག་མི་འདུག་ཨ་ནི་དེ་ཕན་ཐོགས་ཡོད་པ་དེ་སྐོར་ལ་གསུངས་སོང་། ཨ་ནི་མ་འོངས་པ་ད་ད་ལྟ་ཨེན་ཌོ་རོའིཌ་གཅིག་པོ་མིན་པའི་གི་iOS་ནང་བཟོ་ཐུབ་ཀྱི་རེད་པས་ཟེར་ཡ་དེ་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་ནས་ དེ་ཞུ་ཡ་ཡིན། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་སློབ་ཡོན་དེ་སྤྲད་དེའི་སྐོར་དེ་ད་སྔོན་མ་བསྔགས་བརྗོད་ཞུས་པ་ཡིན། སྔ་དྲགས་པ་ཡིན་ན་ཞེས་གསུང་གི་འདུག་ད་སྔ་དྲགས་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ངས་ཧ་གོ་མ་སོང་། གང་ལྟར་ང་ཚོའི་གི་ད་ལྟ་མུ་མཐུད་ནས་འདི་གལ་ཆེན་པོ་ཅིག་བརྩིས་བྱས་རྒྱལ་བ་རིན་པོ་ཆེའི་དགོངས་པ་རེད། དགོན་སྡེ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་དེ་ང་ཚོ་གཅིག་མཚུངས་བྱས་ནས་ལྟ་ཡ་དང་། སློབ་གྲྭ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་མི་མང་སློབ་ཕྲུག་དེ་གའི་ཚང་མ་ལོགས་ལ་ང་ཚོ་གཅིག་མཚུངས་བྱས་ནས་མཐུན་རྐྱེན་ད་ལྟ་སྦྱར་དང་སྦྱོར་བཞིན་པ་རེད་བྱས་ནས། འདུག་བྱས། ཨ་ནི་ད་ལྟ་འགྲོ་སོང་དང་དེ་ཚོའི་ཐོག་ནས་མངའ་སྡེ་གཞུང་ལ་སྐད་བཤད་ཀྱི་ཡིན་ལ། འདི་རྒྱ་གར་གཞུང་དབུས་ཡིན་ནའི་རེད། ས་གནས་སྲིད་གཞུང་ཡིན་པ་ཡིན་ནའི་རེད། སྐད་ཆ་བཤད་ཀྱི་ཡིན་ལ་ནི་ད་རིང་སྐད་ཆ་བཤད་བྱས་སང་ཉིན་གྲུབ་འབྲས་ཐོན་ཡ་ལ་ཡ་དེ་ག་དུས་ཡིན་ན་ཡོད་མ་རེད། ང་ཚོ་འབྲེལ་བ་འདི་ལ་དྭགས་ནས་ད་ལྟ་ཧིལ་ཀའུན་སིལ་ལ་སྐད་ཆ་བཤད་དེ་བཤད་བཞིན་པ་རེད། ཁ་སང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མ་གནང་སྔོན་ལ་ཨ་ནི་ལ་དྭགས་ཀྱི་གྲོས་ཚོགས་འཐུས་མི་འཇམ་དབྱངས་ལགས་ཀྱིས་བོད་པའི་གཞིས་ཆགས་ཁག་ཚང་མ་ལ་སྐོར་ར་རྒྱག་ཡོད་རེད། གྲོང་སྡེ་རེ་རེ་རེ་ནས་བྱས་ནས་སྐོར་ར་རྒྱག་ཡོད། ད་ནང་བཞིན་གྱི་ཕ་གིའི་གི་སྒྲིག་འཛུགས་ཀྱི་ད་ཧིལ་ཀའུན་སིལ་གྱི་འགན་འཁྱེར་མཁན་བཀྲ་ཤིས་ལགས། བཀྲ་ཤིས་རྒྱལ་མཚན་ལགས་དང་ཁོང་ཚོ་འབྲེལ་ཡོད་དེ་ཚོའི་ཀེམ་ཚང་མ་ལོགས་ལ་ཡང་སྐོར་ར། གྲོང་སྡེ་ཚང་མ་ལོགས་ལ་སྐོར་ར་བརྒྱབ་བྱས། ཨ་ནི་མ་འོངས་པ་ལས་འཆར་དང་འབྲེལ་བའི་ཐོག་ནས་མཐུན་འགྱུར་ཞུ་ཡས་དང་དེ་ཚོའི་ཐོག་ནས་མང་པོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་སློབ་གྲྭའི་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཞུ་ཡས་དང་། ཨ་ནི་དགོན་སྡེ་གི་ལ་དྭགས་ནས་ཡིན་པའི་གི་དགེ་འདུན་པ་ཚོ་ཨ་རུ་ན་ཅལ་ནང་བཞིན་ཅིག་ཡོང་ཐུབ་ཡས་འབྲེལ་བ་ཞུ་གི་ཡོད་རེད། དེ་ཡིན་ན་ལམ་སང་ཁོ་ཚོས་ཀྱི་དེ་ཡོང་གི་རེད་དང་ཡོང་གི་མ་རེད་ཟེར་ནས་ལམ་སང་ལབ་ཐུབ་ཡ་ཁག་པོ་རེད་ཤག་ཨ་ནི་ཧི་མ་ཅལ་གཞུང་འདྲ་བོ་བྱིན་པ་ཡིན་ན་ཁ་སང་ནས་གྲོས་ཚོགས་འདི་ནང་ལ་སྙན་སེང་ཞུས་པ་ཡིན་བསམ་སོང་། ད་ལྟའི་མངའ་སྡེ་སྤྱི་ཁྱབ་ཀྱིས་དངུལ་དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་གསུང་གི་འདུག་ད་ལྟ་ང་ཚོ་ཧི་མ་ཅལ་དཔལ་འབྱོར་དཀའ་ངལ་ཞེ་དྲག་འཕྲད་བསྡད་ཡོད། ཧི་མ་ཅལ་དཔལ་འབྱོར་ཡག་པོ་ཆགས་ཡ་ལ་ལོ་15་དགོས་ས་རེད་ཟེར་ནས་ད་འདི་གསུངས་པ་རེད། ད་ལོ་ཕྱི་ཟླ་5་པ་ནང་འདི་གསུངས་པ་རེད། ཨ་ནི་ཕྱི་ཟླ་7་པའི་ནང་ལོགས་ལ་ད་ཆར་ཆུ་དེ་འདྲ་ཞིག་བརྒྱབ་བྱས་ཡང་འབྱུང་བའི་གི་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་བྱུང་བྱས། ད་ད་ལྟ་ང་ཚོ་དེ་ལ་ཡ་སྤྱི་བཏང་ད་གིན་ངས་ཞུས་པ་དེ་ནང་ལོགས་ནས་ད་ལྟ་ཆར་ཞོད་ཀྱི་རྐྱེན་པས་ཡང་དེ་ནས་ཁ་སང་སྤྱི་མཐུན་མཉམ་འབྲེལ་གྱི་ཚོགས་འདུ་ཚོགས་པའི་སྐབས་ལ་མཉམ་འབྲེལ་ཁག་གིས་ད་ངས་དངུལ་འབོར་ཏག་ཏག་དྲན་གྱི་མི་འདུག་འབུམ་8་ཡིན་ན་9་ཡིན་ན་ཅིག་དེ་འདྲ་ཅིག་ཕུལ་ཤག་ཨ་ནི་དེ་ད་ལྟ་ལས་བྱེད་ཀྱི་གསོལ་ཕོགས་ནང་ནས་ཉི་མ་གཅིག་གི་གསོལ་ཕོགས་དེ་ཁ་སང་ང་ཚོ་སྔོན་མ་དེ་འདྲ་ཕུལ་བ་ནང་བཞིན་བྱས་ནས་ད་རིང་ཕུལ་ཡ་བྱས་ནས་ད་ཏ་རིག་21་ཉིན་མོ་དེ་ལ་ཡ་ཨ་ནི་ས་གནས་འགོ་འཛིན་དང་དེ་ས་གནས་ཀྱི་ཧིན་བོད་མཛའ་འབྲེལ་ཚོགས་པ། ཨ་ནི་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་འདུག་བྱས་བྱས་ཧི་མ་ཅལ་ཆིབ་མི་ནི་སི་ཊར་ཕྱག་ལ་ཡ་ཕུལ་ཡ་གི་ཆེད་དུ་འདུག་བྱས་པ་རེད། ངས་བརྒྱུད་ལམ་ནང་ལ་གོ་ཡ་བྱས་པ་ཡིན་ན་ཨ་ནི་སྦིར་གྱི་ཁུལ་ནས་བོད་རིགས་ཚོས་ཀྱི་ཧི་མ་ཅལ་གྱི་ད་རིང་གུན་སྐྱོབ་ག་རེ་ཟེར་ད་འབྱུང་བའི་གི་གནོད་སྐྱོན་བྱུང་བ་འདི་ལ་ཡ་ཨ་ནི་སྐུ་ཚབ་ཡ་ཆེད་བཅར་བྱས་བྱས་སིམ་ལ་རང་ལ་ཆེད་བཅར་བྱས་བྱས་ཆིབ་མི་ནི་སི་ཊར་རང་གི་ཕྱག་ལ་དེ་དུས་ད་འབུམ་5་ཡིན་པ་ཡོད་བསམ་སོང་། ངས་ཏག་ཏག་དྲན་གྱི་མི་འདུག་གང་ལྟར་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་གང་ལྟར་བོད་རིགས་ཚང་མ་ལོ་འགན་འཁྱེར་བྱས། ཨ་ནི་སོ་སོའི་གི་བསྡད་སའི་གི་མངའ་སྡེ་གཞུང་འདི་ལ་ཡ་ད་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་མཐུན་འགྱུར་ཅིག་ཞུ་བསྡད་ཀྱི་འདུག་ཁ་སང་དམངས་གཙོ་དུས་ཆེན་ཉིན་མོ་འདི་ལ་ད་དབྱིན་སྐད་ཐོག་ནས་ཞུས་པ་ཡིན། དེའི་སྐབས་དེ་ང་ཚོ་ལས་བྱེད་རེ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 ་གི་ཨ་ནི་གསོལ་ཕོགས་ཉི་མ་རེ་རེ་རེ་ཕུལ་ཡ་དང་ཉི་མ་རེ་རེ་གསོལ་ཕོགས་ཡ་ཕུལ་ཡ་དང་། ཨ་ནི་ད་ལྟ་བོད་པ་ལ་ཡ་བོད་པ་ཧི་མ་ཅལ་ནང་ལ་ཡོད་བསྡད་པ་ཆུའི་ཁ་ལ་གནས་བསྡད་པའི་གི་པན་དར་མལ་ཡིན་ནའི་རེད། པ་ཏི་ལི་ཀུལ་ཡིན་ནའི་རེད། རྡོ་སྦིས་ཡིན་ནའི་རེད། ཨ་ནི་གཡུ་ལོ་བཀོད་ཡིན་ནའི་རེད། ཨ་ནི་ད་ལྟ་རྡོ་ལན་ཇི་གི་ཁུལ་ལ་ལམ་ཁ་ལ་སྐྱོན་ཤུགས་ཆེན་པོ་བཏང་ཤག་ཆར་པའི་ཆར་ཆུ་གི་ཆུ་ཤུགས་ཆེན་པོ་བཏང་ཤག་དེ་གའི་ཚང་མ་ལོ་ང་ཚོའི་གི་ཧི་མ་ཅལ་མངའ་སྡེ་ནས་ཨ་ནི་རོགས་སྐྱོར་ཞུ་རྩིས་མེད་དེ་ང་ཚོ་བོད་མི་སྒྲིག་འཛུགས་རང་གི་འགན་འཁྱེར་བྱས་ད་འདི་ལ་སྒོར་མོ་འབུམ་300་400་ག་ཚོད་འགྲོ་གི་ཡོད་པ་ཡིན་ན་དེ་ཐབས་ཤེས་བྱས་བྱས་ང་རང་ཚོ་རང་བྱེད་ཀྱི་ཡིན། ག་རེ་ཟེར་ན་ཧི་མ་ཅལ་མངའ་སྡེ་གཞུང་གི་དཔལ་འབྱོར་གནས་སྟངས་ཁག་པོ་ཡོད་པ་དང་། ཨ་ནི་ད་ལྟ་རྒྱ་གར་དབུས་གཞུང་གི་ཆར་ཞོད་ཀྱི་ཉེན་ཁ་འདིས་ད་རྒྱལ་ནང་རྒྱལ་ཁབ་ཀྱི་ལ་དཀའ་ངལ་འཕྲད་པའི་གི་གནད་དོན་ཅིག་ལ་ཐག་གཅོད་མ་གཅོད་ཀྱི་གནས་སྟངས་ཅིག་གི་འོག་ནས་ལྷག་བསྡད་ནི། ཨ་ནི་ད་ལྟ་མངའ་སྡེ་རང་ལ་ཡ་དབུས་གཞུང་ནས་ག་ཚོད་ཅིག་ཐོབ་མ་ཐོབ་དེ་ཚོ་སྒང་ལ་ད་ལྟ་ཉིན་རེ་གི་གསར་ཤོག་ནང་ལ་བལྟས་པ་ཡིན་ན་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས། དཔལ་ལྡན་ཆོས་རིག་བཀའ་བློན་མཆོག་གསུང་རྒྱུ་རེད། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་ས་ཡིན།